ཡ་ད། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་US Tibet Committee ཨ་བོད་མཛའ་འབྲེལ་ཚོགས་པ་དང་། ཨ་ནི་ས་ཐུ་ཨེ་ཤི་ཡ་དཔེ་མཛོད་ཡང་མིན་ན། ཨ་ནི་ད་ལྟ་High Asia Library། ཨ་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། ཨ་ནི་གསུམ་གྱི་ཐོག་ནས་དེ་རིང་ད་ལྟ་རྒན་འཇམ་དབྱངས་ནོར་བུ་ལགས་ཀྱིས་བརྩམས་གནང་བའི་གི་དེ་ནི་ཕྱག་དེབ། ཨ་ནི་བརྗེད་ཟིན་པའི་གངས་རིའི་བྲག་ཆ། ཡང་མིན་ན་Echoes from Forgotten Mountains ལབ་ཡ་དེ་ཆེད་སྒྲིག་བྱས་རེད། ཨ་ནི་རྣམ་པ་ཚོ་དེ་ད་ང་ཚོ་དེ་གྲ་སྒྲིག་བྱེད་དེ་བྱེད་བཞིན་པ་འདྲ་བོ་ཅིག་རེད། ཨ་ནི་ནང་ཁྱུག་ཙམ་ཞིག་ངས་དེ་བསྟན་ཆོག་པ་བྱེད་ཞུ་ཡ་ཡིན། ཨོ་ལགས་སོ། ད་འདི་ས་ཆ་འདི་ཕ་གིའི་ཤར་པ་དགོན་པ་ནས་ཡོང་ཡར་ཡོང་ན་འགྲིག་གི་ཡོད་རེད། ད་ནང་བཞིན་འདི་ནི་Woodside ནས་མར་ཡོང་ན་འགྲིག་གི་ཡོད་རེད། འདི་རེད་ད་ས་ཐུ་ཨེ་ཤི་ཡ་གི་ཨ་ནི་དཔེ་མཛོད་ཁང་ལབ་ན་མི་འདུག་ས་ཐུ་ཨེ་ཤི་ཡ་གི་ཉམས་ཞིབ་ཁང་། High Asia Research Center རེད། དཔེ་མཛོད་ཁང་དེ་མིང་ལ། ད་འདུག་སེ་ང་ཚོ་འདི་ནང་དུ་འཛུལ་བ་ཡིན་ན། འདི་གྲ་སྒྲིག་ཚར་བ་ད། འདུག་སེ་ཨ་ནི་རྒན་ལགས་ཀྱི་གྲ་སྒྲིག་འདི་ད་འདུག་ཚར་བ་རེད། ཨ་ནི་གཞུག་ལ་སྤྱན་འབུལ་ཞུ་ཆོག་ཁྲག་རྒྱུན་འབབ་ཆུ་ཆད་པའི་འོག་ནས་སང་། མི་རུ་ལུང་པ་རྒྱང་པ་ནི། ཡོངས་གྲགས་ཀྱི་ལམ་ནི་ཡང་། ངས་འདི་འཇམ་དབྱངས་ལགས་ཚོ་US Tibet Committee གི་རེ་འདུན་ཞུས་བྱས། ད་ལྟ་འདི་ང་རང་ཚོ་བོད་དོན་བོད་རྒྱལ་རབས་དེ་གའི་དེ་བང་རིམ་བརྩིས་བྱས་ཏེ་ལེགས་སྦྱར་གནང་ཡ་དེ་ཕྱག་ཆེན་ཞུས། ད་ག་འགྲིག་རེད་གསུངས་ཀྱི། ད་ལྟ་US Tibet Committee གིས་ང་རང་ཚོ་ད་བོད་པ་ལ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡག་ཡོང་གི་རེ་བ་འདུག་སྟེ། གཞོན་སྐྱེས་ཚོ་སོ་སོའི་ལོ་རྒྱུས་དེ་ཤེས་དགོས་པ་མ་གཞི་གཞོན་སྐྱེས་གཙོ་བོ་མ་རེད། རྒན་པ་ཚོ་ཡིན་ནའི་སོ་སོའི་ལོ་རྒྱུས་དེ་མ་ཤེས་ན་སྐྱོ་རྒྱག་གི་རེད། དེ་ང་རང་ཚོ་མང་པོ་ཕར་དུ་ཚུར་དུ་ཡོང་བ་དེ་ཚོ་མ་རེད། བྱས་ཙང་འདི་ཡིན་ཙང་དེ་འཇམ་དབྱངས་ལགས་འདི་ཞལ་བཞེས་གནང་བྱས་འདི་བྱེད་དུས་ང་ཚོ་འདི་འགོ་ཚུགས་ཐུབ་རེད། བྱས་སོང་། འདི་འདི་ཅིག་མུ་མཐུད་དེ་བྱེད་ཡ་རེ་བ་བྱུང་། ལགས་སོ་ལགས། ངས་འགོ་མ་བཙུགས་གོང་ནས་ད་ལྟ་US Tibet Committee བོད་མཛའ་འབྲེལ་ཚོགས་པ་བོད་ཨ་རི་ས་ཨ་ནི་ང་རང་ཚོ་དེ་ཁ་སང་ངའི་དེབ་ཀྱི་ང་ཚོ་འདི་སྒོ་འབྱེད་བྱེད་དུས་དུས་བསོད་ནམས་ལགས་ཀྱིས་བཀའ་མོལ་གནང་བྱས། ཁྱེད་རང་གི་དེབ་འདི་ད་འདི་ན་གནས་ཚུལ་མང་པོ་བྱས་མཐུག་པོ་རེ་བྱས། བོད་པ་དབྱིན་ཇི་ཀློག་མ་ཤེས་མཁན་མང་པོ་བྱུང་དུས་དེ་ཚོའི་ཆེད་དུ་དེབ་ཀྱི་སྦུག་ནས་ཨ་ནི་གནད་འགག་ཆེ་འདུག་ཅིག་ག་ཚོད་རེད། ལེགས་སྦྱར་སོགས་གསུང་བཤད་སོགས་གནང་ན་ཡག་པོ་འདུག་གང་ལྟར་ཕན་ཐོགས་ས་རེད་ཟེར་བཀའ་གནང་ཡིན། འདི་ཡིན་དང་ཡིན་ཞུས་པ་ཡིན། ཞུ་ཡ་ཏོག་ཙམ་མགྱོགས་དྲགས་སོང་། ག་རེ་ཟེར་དེབ་དཔེ་མཐུག་པོ་བྱས་གནས་ཚུལ་མང་པོ་ཡོད་དུས་ལེགས་སྦྱར་ནང་བསྐུར་ཡག་དེ་པྲོབ་ལེམ་ཏོག་ཙམ་ཅིག་འདུག་ད་ཁག་པོ་ཞེ་དྲག་ཡིན། བྱས་ན་ངས་གང་ཐུབ་ཐུབ་ཅིག་ངས་ཅིག་ཞུ་དགོས། རྣམ་པ་ཚོ་ཨ་ནི་ཅིག་བར་དུ་ཆད་འགྲོ་དོགས་ཐེབས་ཡོད་ན་དགོངས་འགལ་མེད་ཅིག་ལ། འདི་ད་US Tibet Committee བསོད་ནམས་ལགས་དང་ངག་དབང་ལགས་ཐུགས་རྗེ་གནང་ཞུ་གི་ཡིན། འདི་ད་འདིའི་ནང་ནས་ད་ང་རང་ཚོའི་བོད་རྒྱ་ང་རང་ཚོའི་ས་ཐོ་ཨེ་ཤི་ཡའི་ཐོག་ནས་འདི་མཉམ་འབྲེལ་ཐོག་ནས་ང་ཚོ་གི་ལས་འགུལ་འདི་འགོ་ཅིག་བཙུགས། འདི་ད་ཡང་ཞུ་དགོས་ཡ་འདི་གཞན་དག་ཅིག་ག་ཚོད་སོང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཐོག་ནས་ཁུར་ལེན་གནང་དང་བླངས་གནང་བྱས་ཁོང་ཚོས་འདིའི་ཐོག་ལ་ཕྱག་རོགས་གནང་ཡ་དེ་ཚོ་ཁོང་ཚོས་དེ་རྐུབ་བཀྱག་སྒྲིག་བཀྱག་ད་མང་པོ་ཞིག་གནང་གི་འདུག་དེ་བྱས་ཙང་ངས་ཐུགས་རྗེ་གནང་ཞུ་དགོས་ཡ་གཅིག་དེ་ང་རང་ཚོའི་ཧ་ད་གློག་བརྙན་བཟོས་གནང་མཁན་སྐལ་བཟང་རིན་ཆེན་ལགས་ཀྱིས་ཁུར་གནང་བྱས། རྦད་དེ་བི་ཌི་ཡོ་ནང་བཅུག་ཡག་གི་ཁོ་རང་རྦད་དང་བླངས་གནང་བྱས་རྦད་དེའི་ཐོག་ལ་ག་ཚོད་རེད། དེང་དུས་ཆུ་ཚོད་དང་པོ་ནས་བྱས་ང་ཚོ་རྦད་དེ་དུས་ཚོད་བསྐྱལ་བསྡད། བྱས་ཙང་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་འདི་ན་འདི་ད་ང་རང་ཚོ་རང་གི་ད་ཡོད་ནས་མེད་ནས་གྲོགས་པོ་སྦྱིན་བདག་ག་རེ་ཟེར་ནས་པི་ར་ལ། དེ་བཞིན་དེ་འདྲ་གནང་ཐུབ་ཡ་ཡོད་མ་རེད། ཏི་བེད་རང་ཁུར་བཞེས་བྱས་ང་ས་ས་ཕེབས་བིལ་རྒྱབ་སྐྱོར་གནང་ཧ་ལས་ཙམ་གནང་། གང་ག་ཨེ་ཕེབས་མཁན་དང་གང་ག་ལ་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ་ཅིག་ག་ཚོད་རེད། ངས་འདི་ཞུས་ན་བསམ་གྱི་འདུག་ཆབ་མདོའི་སྐོར་ལ་བཀའ་མོལ་མ་ཞུས་པ་ནས་རེད་པ། ད་ངས་དེ་རིང་འདི་ཡང་ད་ང་ཚོ་ཆབ་མདོ་ཤོར་བའི་ལོ་རྒྱུས་དེ་ཆ་ཚང་ཅིག་ད་ང་རང་ཚོ་ཁ་གཏད་ག་འདྲ་བཅག་ཡོད་པའི་ལོ་རྒྱུས་ཞུ་ཡ་ཡིན། དེ་འདི་ངས་དེ་ངས་པིས་ཅིག་ང་ཚོ་དེབ་འདིའི་ནང་ལ་དངོས་གནས་ཕྱིན་ཆབ་མདོ་ནས་འགོ་བཙུགས་དགོས་ཟེར་བྱས་འདི་ངས་ནས་སྔོན་འགྲོ་ཏོག་ཙམ་ཡོད་རེད། འདི་ཅིག་ཞུས་ན་ཏོག་ཙམ་གནད་འགག་མེད་འགྲོ་བསམ་གྱི། ག་ཚོད་ངས་འདིའི་ནང་ག་རེ་བྱས་ཡོད་ཟེར་ན། ང་ཚོ་རྒྱ་མི་གིས་ཆབ་མདོ་ལ་བཅིངས་འགྲོལ་དམག་མི་བཏང་བྱས་བཟས་པ་རེད་པ། འདིའི་སྔོན་ལ་མན་ཇུ་མི་སེར་རྒྱལ་ཁབ་དེ་ཚོ་བོད་པ་བཙན་དབང་ཡག་ཐག་ཆོད་བཏང་ཡོད་རེད། དེའི་ལོ་རྒྱུས་དེ་རིང་པོ་མེད་བྱས་ཐུང་ཐུང་བྱེད་མཁན་ག་འདྲ་སུ་ཡོད་ཟེར་ན། ང་རའི་ཨ་མའི་མི་ཚང་གི་ལོ་རྒྱུས་སུ་བཤད་པོ་ཁོ་རང་ཚོ་རྒྱ་མི་ལ་ཁ་གཏད་བཅག་ཡོད་སྔས་མའི་མི་ཚོ། བྱས་ཙང་མི་ཚང་ལོ་རྒྱུས་རུ་ཏོག་ཙམ་བཤད་དུས་ཁོའི་ནང་ལ་ང་ཚོ་སྔས་མའི་རྒྱལ་རབས་དེ་ཏོག་ཙམ་ཐུག་ཡོད་རེད། བཤད་མ་ཐུབ། རྒྱལ་རབས་གཅིག་པོ་བཤད་ཀྱི་དང་མི་གང་ག་ཉོབ་ཀྱི་འདུག་ཨ། དེ་ནས་ང་རང་ཚོ་བཙན་དབང་དེ་རྒྱ་མི་གཅིག་པོ་མ་རེད། དབྱིན་ཇི་གི་རེད། ཞེ་དྲག་བཙན་དབང་བཏང་ཡོད་བོད་པ། ཐུབ་ཚོད་བཏང་ཡོད་བཙན་དབང་བཏང་ཡོད། ཅེས་བོད་པ་ཟེར་ལས་སླ་པོ་ཅིག་རྒྱུན་ཡོད་མ་རེད། ག་ཟེར་ང་ཚོ་བཙན་དབང་རྒྱལ་ཁབ་གཉིས་བཙན་རྒྱལ་རིང་ལུགས་གཉིས་ཀྱི་བར་དུ་དེ་སྔས་མ་ད་རྒྱལ་བ་སྐུ་ཕྲེང་13་འདི་སྔས་ནས་ཅེས་ང་ཚོ་གང་ག་སྡུག་བསྔལ་ཅིག་མྱངས་བསྡད་ཡོད། ཅེས་ཟེར་དབྱིན་ཇི་མཉམ་དུ་ང་ཚོ་རྙོག་དྲ་ག་རེ་བྱུང་བས་དབྱིན་ཇིས་འབྲས་ལྗོངས་ག་འདྲ་བཟས་པ། འབྲས་ལྗོངས་ཟས་རྡོ་རྗེ་གླིང་དང་འདི་ཚོ་གང་ག་བོད་པའི་ས་ཆ་རེད། འབྲས་ལྗོངས་ས་ཆ་རེད། དེ་ཚོ་གང་ག་ཟ་སྟངས་དེ་ང་རའི་པ་ཕའི་མི་ཚང་གི་ལོ་རྒྱུས་བཤད་ན་ཁོ་རང་སྔས་མ་འབྲས་ལྗོངས་ཀྱི་བློན་པོ་དེ་འདྲ་རེད། ཅེས་འདི་བཤད་པ་ཡིན་ན་མི་ཚང་ལོ་རྒྱུས་འདི་བཤད་ཀྱི་བཤད་ཀྱི་ལ་དབྱིན་ཇིས་ང་ཚོ་བཙན་དབང་འོག་ནས་ག་འདྲ་ཞིག་འདིའི་ལོ་རྒྱུས་ཅིག་ཆ་ཚང་རེ་ཞིག་དེ་ནས་ངས་དེ་གང་མགྱོགས་མགྱོགས་ཞུ་གི། ད་དེབ་འདི་ཀློག་ན་རིང་ཐག་ཆོད་ཡོད་པ། མཐའ་མ་དེ་ང་རང་སྐྱེ་ཡག་དེ་ངས་ཞུས་ཁྱེད་རང་མང་ཆེ་མཁྱེན་གྱི་མ་རེད། ངའི་ཨ་མ་དེ་བོད་ནས་ཚུར་ཁོ་རང་གི་ཨ་མདོ་སོ་སོའི་སྤུན་ཀྱག་དེ་ཚོ་སློབ་གྲྭར་སྐྱེལ་ག་ཡོང་། དབྱིན་ཇིའི་སློབ་གྲྭར་སྐྱེལ་ག་ཡོང་རྗེས་དེ་དུས་ངའི་པ་ཕ་རྡོ་རྗེ་གླིང་ལ་ཡོད་དུས་ཁོ་རང་ཚོ་འབྲས་ལྗོངས་སྔས་མ་མི་སེར་བྱས་ཁོ་རང་ཚོ་རྡོ་རྗེ་གླིང་ལ་མི་ཚང་ཆེན་པོ་རེད། བྱས་ཙང་ཁ་ཐུག་པ་རེད། ཨ་ནི་ཕྱི་ལོ་1949་སྤྱི་ཟླ་4་པ་ཚེས་14་ལ་ཨ་ནི་ང་སྐྱེས་པ་རེད། འདུག་སྐྱེས་ནས་ཨ་ནི་ང་ཚོ་ལྷ་ས་ལ་ངའི་ཨ་ད་ཨ་ཞང་ཁོང་ཚོའི་གྲས་ཀྱིས་ང་ཚོ་གྲ་སྒྲིག་གནང་བྱས་རྟ་འདི་ཚོ་བཏང་གཡོག་པོ་འདི་ཚོ་བཏང་། ང་ཚོ་རྟ་བྲག་བསྒྲིགས། ང་ད་རྟ་བྲག་ནང་ཡོད་མ་རེད། མ་མ་གིས་རྒྱ་བལ་འཁྱེར་བྱས་ཨ་ནི་ང་ཚོ་འདུག་བོད་ལ་ཕར་ཕྱིན་པ་རེད། བྱས་ཙང་ང་བོད་ལ་ལོ་གཅིག་ཕྱེད་ཀ་ལོ་གཉིས་བསྡད་པ་རེད། 49་སྐྱེས་པ་རེད། 1950་ལ་བར་དུ་བསྡད་བྱས་ད་ལྷ་ས་ལ་གཞིས་ཀ་རྩེ་དང་ལྷ་ས་ད་ཞེ་དྲག་བྱས་ད་ཡོད་མ་རེད། དྲན་གྱི་མི་འདུག་པ། སྤུ་གུ་རེད། ཨེ་ནི་50་ཐམ་པ་ལ་ཨེ་ནི་ཨོག་ཊོ་བར་སྤྱི་ཟླ་10་པ་རྒྱ་མི་ཆབ་མདོར་སླེབས་པ། འདི་དུས་ངའི་པ་ཕ་ད་ཁོང་ཚོས་ད་ད་བྱས་ད་བསྡད་ན་ཡག་པོ་མི་འདུག་བསམ་ནས་ངའི་ཨ་མ་ལགས་དང་ང་ཚོ་གང་རྡོ་རྗེ་གླིང་ཕར་སྤོས་རེད། དེ་ད་རྒྱ་མི་ཆབ་མདོ་སླེབས་ཡག་ལ་ཁོ་རའི་སྐབས་ད་ག་རང་ང་བོད་ནས་ཐོན་དགོས་ཡ་བྱས་ཙང་ང་ཡི་དེ་ཆབ་མདོ་འདིར་ཇུས་གཏོགས་ཏོག་ཙམ་ཡོད་རེད་པ། ཞུས་ན་འདི་ལོ་རྒྱུས་རུ་འདི་ཚོ་གང་ག་འདི་འདྲ་ཞིག་དེབ་འདི་ནང་ཡོད། དེ་ཚོ་ཆབ་མདོའི་ལོ་རྒྱུས་འདི་གནད་འགག་ཅིག་ག་འདྲ་ཟེར་ན། མི་ཁ་ཤས་ཡང་ག་ཉན་གནང་གི་མི་འདུག་ག་ད་འདི་ང་ཚོ་ཕམ་པའི་ལོ་རྒྱུས་ཅིག་རེད་པ། རྒྱ་མིས་ང་ཚོ་བོད་ཟས་པ། ཅེས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཕྱི་རྒྱལ་སྐད་ཆ་མ་ཟེར་ན་དབྱིན་ཇི་སྐད་ནས་pivotal ཟེར་ཡ་དེ་རེད། ད་འདི་ནས་ཨེ་ནི་ང་རང་ཚོའི་ག་ཚོད་རེད། བོད་ཀྱི་རྒྱལ་རབས་དེང་དུས་ཀྱི་རྒྱལ་རབས་ནང་ལ་གལ་ཆེ་ཤོས་དེ་རེད། འདིའི་སྔོན་ལ་རང་བཙན་དེ་འདིའི་རྗེས་རང་བཙན་ཡོད་མ་རེད། བྱས་ཙང་འདི་གནད་འགག་དེ་ག་ཞིག་ཡོད་དུས་འདིའི་སྐོར་ལ་ཡིན་གཅིག་མིན་གཅིག་གང་ག་ཏོག་ཙམ་མཁྱེན་པ་གནང་ན་ཡག་པོ་མེད་འགྲོ་བསམ་གྱི། ངས་གང་ཐུབ་ཐུབ་ཅིག་སྐུམ་གྱི་ཡིན་རེད་པ། དེ་ནས་ཅིག་རྣམ་པ་ཚོ་ཆུ་ཚོད་4་ཕྱེད་ཀ་བར་དུ་ཅིག་ངས་ཞུས་དགོས། འདི་ནས་ཡང་ཞུ་དགོས་ག་ཚོད་རེད། གནས་ཚུལ་གཞན་དག་དེ་ཚོ་ཡང་ཞུ་དགོས། ལེགས་ཆ་ཞུ་དགོས་དེ་ཚོ་ལ་ངས་ཞུ་ཐུབ་རེད་བསམ་གྱི། གང་ཡིན་ཟེར་ན་བསོད་ནམས་ལགས་ཀྱིས་གསུང་ཡག་དེ་དེ་རིང་ཕྱི་ལོགས་ཀྱི་ཨ་ད་འདི་ངས་སྐད་ཆ་བཤད་ཡག་དེ་མིན་བྱས། བྱས་ཙང་ང་རང་ཚོ་དེ་བོད་རང་བཙན་གྱི་ང་རང་ཚོ་བོད་རྒྱལ་རབས་ཀྱི་གྲོས་ར་སོ་གཅིག་ང་ཚོས་འགོ་བཙུགས་བྱས་པ། ད་ནི་ཡང་འདི་སྐད་ཆ་ཤེས་ཡོད་འདིའི་གཞུག་གུ་ལ་ད་ག་ཚོད་ཆིངས་ཡིག་དོན་ཚན་17། ང་རང་ཚོ་ག་འདྲས་བཞག་ཡོད། རྒྱ་མིས་ང་ཚོ་ག་འདྲས་མགོ་སྐོར་བཏང་ཡོད། དེ་ཚོ་གནས་ཚུལ་དེ་ཚོ་མང་པོ་ཅིག་ང་རང་ཚོ་གང་གས་རོབ་ཙམ་མཁྱེན་ཡོད་རེད་པ། གང་གས་རེད་པ། བྱས་ནས་ཞིབ་ཞིབ་ཕྲ་ཤེས་དགོས་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད། ག་རེ་ཟེར་ན། ག་ཚོད་རེད། ང་རང་ཚོ་འདི་ཧ་གོ་ན་གཞི་ནས་གཉིད་རུ་སད་ཀྱི་རེད་བསམ། ང་རེ་བ་བྱེད་ཀྱི་ཡོད། དེབ་དེ་བཏོན་ཡ་དེ་ང་རང་ཚོ་དེབ་དེ་ཀློག་པ་ཡིན་ན། ཨ་ནི་ང་སུ་ཡིན་ནའི་ཅིག་ཁ་བོད་རང་བཙན་མ་རེད་སྐད་ཅིག་ཆོ་མེད་པ་སྐད་བཤད་མཁན་ཆོག་པ། ཁམས་པ་དང་དབུས་གཙང་མི་འདྲ་རེད། དེ་ཚོ་གང་ག་ཅིག་སྐད་ཆ་གང་ག་བརླག་འགྲོ་གི་རེད། འདིར་ང་འདི་ག་སྤོབས་པ་ཡོད་རེད་པ། དཀའ་ལས་རྒྱབ་ཡོད། གནས་ཚུལ་དེ་ཚོ་གང་ག་ཧྲ་ཏག་ཏག་ཡོད། ཞིབ་ཞིབ་ཏག་ཡོད། བྱས་ཙང་འདི་གནད་འགག་ཆེན་པོ་ཞེ་དྲག་རེད། བྱས་ཙང་ད་ཆབ་མདོའི་སྐོར་ལ་སྐད་ཆ་དེ་ཚོ་རྡ་རམ་ས་ལ་སྔོན་མ་ང་དང་པོ་ཡོང་དུས་རེད་པ། ལས་བྱེད་བྱས་ཡོང་དུས། 68འདུག 69འདུག་བ་ལ་རེད། འདི་ངས་ནི་གཞིས་ཆགས་འདུག་བ་ལ་ང་ལས་ཀ་བྱེད་དུས། ང་ཚོ་ལོ་ཆུང་བ་གཅིག་པོ་མ་རེད། ད་ཕ་རུ་ཕ་གིའི་ལས་བྱེད་སུ་ཡིན་ན་སྐད་ཆ་གང་ག་དེ་རེད། ཆབ་མདོ་སྐད་དེ་རེད། ད་རྡ་རམ་ས་ལ་སོང་ནས་ང་ཚོ་ཞིབ་ནས་ཧོ་ཊེལ་ཏེ་བེར་ས་སྡོད་དུས་ཡོད་མ་བྱས་ན་ཆང་ཕོ་གསར་བ་དང་ནི་ཆང་འགྱིག་དམ་གང་ཉོས། འདི་གཅིག་མཉམ་དུ་བཏུང་། ཆ་རོགས་ཅིག་བསྐོལ། འདི་སྐད་ཆ་འདི་བཤད་དུས་ག་དུས་ནས་ཆབ་མདོ་རེད། ཆབ་མདོ་གཅིག་པོ་ད་ག་སེ་ཅིག་ལོ་རྒྱུས་གཅིག་པོ་སྐད་ཆ་མ་བཏང་། ཆབ་མདོ་འདིའི་སྐབས་དེ་ང་རང་ཚོའི་དམག་དེ་ཧྲ་ཏག་ཏག་རེད་ཡོད་ཆོག་པ་རེད་པ། ཁ་ཤས་སུ་མ་རེད། ད་འདིའི་སྐབས་དེ་ང་རང་ཚོ་གཞུང་གི་ཡིན་གཅིག་མིན་གཅིག་དམག་གི་ཉམས་མྱོང་ཡོད་མཁན་སྐུ་ངོ་འཚར་ལོངས་སུ་བྱེད་པ། ཟླ་བཟང་དགྲ་འདུལ་སུ་ཅིག་ཆབ་མདོར་བཏང་ཡོད་ན་གནས་ཚུལ་ག་འདྲ་འགྱུར་བ་འགྲོ་གི་རེད་པ། ཁ་ཤས་ཟེར་ན་ང་དམག་ཁ་ཐུག་མ་རྒྱབ་བྱས་དུས་ང་ཚོ་ཆབ་མདོར་ང་ཚོ་ཇ་དམག་ཡིན་ན་ཞིག་རྒྱབ་ཡོད་ན་ཟེར། ད་དེ་འདྲ་སོང་དེ་ཕར་ཚུར་ཅིག་ང་ཚོ་ཞེ་དྲག་ཅིག་བཤད་བྱས། དངངས་སྐྲག་རུ་བྱུང་། མི་གང་ག་ཧ་གོ་གི་རེད། ཆབ་མདོ་འདི་གནད་འགག་འདི་རེད་པ། ད་ག་རེ་བྱེད་དགོས་ཡོད་ན་ཟེར། བྱས་ཙང་ང་རང་ཚོས་དེ་དུས་སྐད་ཆ་བཤད་ཡ་འདི། ང་རང་ཚོ་མང་ཆེ་སྐད་ཆའི་བཟོ་འདྲ་རེད། ང་ཚོ་རྒྱལ་རབས་ཐོག་དེ་ག་ཞིག་མཁས་པ་གང་མ་རེད། ཀྱང་འདིའི་ཐོག་གང་གས་ཇུས་གཏོགས་རུ་བྱོས་ཡོད་རེད། ད་སྐད་དོན་གྲུབ་ལགས་ཡོད་པ། ང་རང་ཚོ་དེ་དུས་སྔོན་མ་ད་བོད་པའི་རྒྱལ་རབས་མཁན་ལོ་ཆུང་ཆུང་རེད། དཔེ་མཛོད་ཁང་ཕྱག་ལས་གནང་མཁན། ཁོ་རང་གིས་ཡང་བོད་པའི་རྒྱལ་རབས་གཉིས་བྲིས་གནང་། ཁོ་རང་གི་རི་ཝིའུ་ནང་ཨར་ཊི་ཀལ་ཞིག་ནང་ལ་བྲིས་ཡོད་རེད། ཆབ་མདོ་ལ་གཅིག་བྱས་ན་འདི་དུས་ང་ཚོ་འདིའི་སྔོན་ནས་བོད་དེ་གུང་ཁྲན་ཆགས་ཡོད་ན་ཟེར་ན། ཁོ་རང་གུང་ཁྲན་ཀོ་མུ་ནིསི་ཊི་པར་ཊི་གི་འདི་རེད་པ། བྱས་ན་གུང་ཁྲན་ཆགས་ཡོད་ན་རྒྱ་མི་གིས་ཟ་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་འདི་ངོ་ཚ་པོ་ཡོང་གི་རེད་ཟེར་བ། གུང་ཁྲན་རྒྱལ་ཁབ་གཞན་དག་ཅིག་གིས་རྒྱལ་ཁབ་ཅིག་ལ་བཙན་དབང་བཏང་ཟེར། ད་འདི་དེ་ཚོ་གྲས་གང་ག་སྐད་ཆ་དེ་ཚོ་གྲས་ཕྱི་རྒྱལ་ནང་ལ་ཕྱི་རྒྱལ་རྒྱལ་རབས་སློབ་སྦྱོང་གནང་མཁན་ཡིན་ན་འདི་ལ་counterfactual history་ཟེར་གི་རེད། དེ་ག་རེ་ཟེར་ན། counterfactual ཟེར་དེ་བོད་སྐད་ནང་ངས་ཞུ་དགོས་བྱུང་ན། དངོས་ཡོད་ཀྱི་ལྡོག་ཕྱོགས་རྒྱལ་རབས། དངོས་ཡོད་བྱུང་ཚར་བ་ཅིག་ཡོད་རེད་པ། འདི་མིན་པ་ད་ང་རང་ཚོས་ད་ག་སེ་ང་རང་ཚོས་རེ་བ་ཡིན་ནའི་སོ་སོ་བསམ་བློ་བཏང་བྱས་འདི་འདྲ་ཅིག་བྱུང་ཡོད་ན་ཟེར་ཡ་ནི་སྐད་ཆ་ཅིག་ཡོད་རེད་པ། འདི་ལ་འདི་ཡང་རྒྱལ་རབས་ཀྱི་ཁོངས་གཏོགས་འགྲོ་གི་ཡོད་རེད། ད་རྒྱལ་རབས་སློབ་སྦྱོང་གནང་མི་ནས་counterfactual ཟེར་མཁན་དེང་སང་མི་ཚོས་འདི་ཁོ་ཆ་བཞག་གི་ཡོད་རེད། ད་སྐད་ཆ་དེ་ཚོ་དེ་ཆོ་མེད་པ་དང་སྤུ་གུ་རྩེད་མོ་མ་རེད། བར་དུ་གཅིག་ལ་ཨིང་ལན་ལ་མཁས་པ་འདི་འདྲ་མང་པོ་ཅིག་Marxist historian འདི་འདྲ་ཡོད། གཡོན་ཕྱོགས་ཀྱི། འདི་ཚོ་ཟིན་རྩ་བ་ནས་ནི་མ་འདི་ཚོ་དེ་སྐད་ཆ་ཆོ་ཡོད་མ་གཅིག་ལྟར་དུ། ཨི་པི་ཐོམ་སན་ཟེར་མཁན་ཅིག་ཡོད། ཁོས་ད་དེ་counterfactual རྒྱལ་རབས་དེ་འདི་ཚོ་གང་ག་སྐྱག་པའི་རྒྱལ་རབས་རེད་ཟེར་ཁོ་ཁ་ཐུག་དམར་དམར་རྗེན་རྗེན་བཤད་ཡོད། ཁོས་དེབ་ཟེར་ན་རེད་པ། ད་བྱས་ནས་དེང་སང་འགྱུར་བ་ཞེ་དྲག་ཕྱིན་ཡོད། འདི་དེ་གནད་འགག་ཆེན་པོ་ཞེ་དྲག་ཡོད་རེད། བྱུང་ཚར་བ་དེ་ཡིན་ནའི་རེད་པ། འདི་ལ་གཞི་ནས་ལྟ་ཡ་དང་འདི་གཞན་དག་ཅིག་ཡོང་སྲིད་ཀྱི་རེད་པས། འདི་བར་དུ་དེ་གནས་ཚུལ་འདི་འདྲ་ཅིག་འགྱུར་བ་ཕྱིན་ཡོད། འདི་འདྲ་བྱེད་ཀྱི་རེད་པས་ཟེར་དུས་ད་ག་སྤུ་གུའི་རྩེད་མོ་དང་མི་མགོ་སྐོར་བཏང་ཡ་གཅིག་པོ་མ་རེད། འདི་ཚོ་ལ་རྒྱུ་མཚན་ཅིག་ཡོད་རེད། གང་ཡིན་ཟེར་ན་མཚམས་མཚམས་གནས་ཚུལ་མང་པོ་ཅིག་ཏག་ཏག་ཐག་ཆོད་པ་ནང་བཞིན་མེད་ནའི་གནས་ཚུལ་ཆུང་ཆུང་ཅིག་རྐྱེན་གྱིས་རེད་པ། འགྱུར་བ་ཆེན་པོ་འགྲོ་ཡ་ཅིག་ཡོད་རེད་པ། བྱས་འདི་ཚོ་སོ་འདི་ཐུག་གི་རེད། བྱས་དེང་སང་མི་ཡ་ཅིག་ན་ནིལ་ཧྥར་གུ་སན་ཟེར་མཁན་ད་འདི་ཨ་མི་རི་ཀའི་ནང་དུ་ཡོད་མཁན་རྒྱལ་རབས་མཁན་དང་འདི་ཚོ་ཁ་ཤས་ཤིག་གིས་དེབ་ཡང་མང་པོ་བཏོན་ཤག་བྱས་འདི་གནད་འགག་ཞེ་དྲག་ཡོད་དུས་ང་ཚོ་བོད་པ་ཚོས་ཆབ་མདོའི་གནས་ཚུལ་དེ་གཞི་ནས་ལྟ་དགོས་ཡ་ཅིག་གལ་ཆེན་པོ་ཞེ་དྲག་ཡོད་རེད། མ་གཏོགས་བྱུང་ཚར་བ་རེད་ཚར་བ་རེད་ད་འདི་སྐད་ཆ་ཆོ་ཡོད་མ་རེད་ཟེར་མཁན་དེ་བོད་པའི་ནང་ལ་བཤད་མཁན་མང་པོ་ཡོད་རེད། དཔེ་བཞག་ན། འདི་ད་གུང་ཁྲན་ཐོག་ནས་རེད། ད་རྒྱལ་རབས་བྲིས་གནང་མཁན་གོལ་སི་ཊིན་རེད། ད་གྷི་རན་ཧྥེལ་ཟེར་མཁན་དེ་ཚོ་མང་པོ་དེ་ན་ཆབ་མདོ་དེ་ཡིན་ཤག་བྱེད་དགོས། ད་ཤོར་ཡ་བོད་པ་ཚོ་ཤོར་རྒྱུ་རང་རེད་རེད་པ། གུང་ཁྲན་ཏང་འཐབ་རྒྱུ་རང་རེད། བཅིངས་འགྲོལ་དམག་མི་སུ་གང་བརླག་ཁྱེར་གྱི་མ་རེད། ད་འདི་ཡིན་ཤག་རེད་ཟེར་མཁན་དེ་ཁོང་ཚོ་ཕྱི་རྒྱལ་རྒྱལ་རབས་མཁན་དེ་ཚོ་ཁ་ཤས་ནང་ལ་བཤད་མཁན་དེ་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ་བླ་མ་དཔོན་པོའི་ནང་ལ་འདི་གསུང་མཁན་ཞེ་དྲག་ཡོད་རེད། མའོ་ཙེ་ཏུང་ཏན་ཏན་སྡུག་ཅག་རེད། ང་ཚོ་བོད་པ་ཐུགས་རྗེ་བཏང་ཡོད་རེད། ད་ཕྱིར་བརླག་ཁྱེར་ཡ་ཡོད་མ་རེད་པ་ཟེར་མཁན་འདི་རེད། བོད་པའི་ནང་སྔོན་མ་ནས་འདི་འདྲ་བྱུང་། ཧ་ལས་ལས་ཞེ་དྲག་ཅིག་གི་རྒྱབ་ཡོད་ང་ཚོ་སྔོན་མ། དེ་ས་འདིའི་ནང་ནས་བར་དུ་གཅིག་ལ་ང་རང་ཚོ་ཧམ་ཚ་བཙན་བྱོལ་ནང་སླེབས་ཚར་དུས། རྒྱ་མིའི་དངོས་གནས་གདུག་རྩུབ་དེ་ང་ཚོ་ཉམས་མྱོང་བྱུང་ཡོད་མ་རེད། ད་དམག་དང་འདི་དེ་བྱུང་བ་རེད་མ་གཏོགས། རིག་གནས་གསར་བརྗེའི་རྙོག་དྲ་དེ་བྱུང་ང་ཚོ་ཉམས་མྱོང་ཡོད་མ་རེད་པ། བོད་ལ་ཐན་པ་ཆེན་པོ་འདི་ཚོ་ཡོང་ཡ་ང་ཚོ་རྒྱུན་གཞི་ནས་རེད། ཨེ་ནི་ག་ཚོད་རེད། མི་ལ་འཐབ་འཛིང་དང་ཧ་ད་ཅིག་ཞིང་ག་ཚོད་རེད། ལེན་ཌི་ལོར་ཌི་ས་བདག་གྲལ་རིམ་འདི་ཚོ་སྡུག་པོ་བཏང་འདི་ཚོ་གང་ག་གཞི་ནས་རེད་པ། བོད་པ་མང་པོ་ཅིག་ཧ་ལས་ལས་འགྲོ་ཆོག་བྱས་ཙང་ང་རང་ཚོས་དགོངས་པ་འདི་བཞེས་པ་ཡིན་ན། བྱས་ཙང་འདི་ཨོ། འདི་ད་རྒྱལ་རབས་མཁན་གཅིག་པོ་ལྟ་བུ་ང་ཚོ་བླ་མ་དཔོན་པོ་གཅིག་པོ་མ་རེད། དཔེ་བཞག་ན་ད་ལྟ་ཟམ་གདོང་རིན་པོ་ཆེ་ཡོད་ལ། ཁོ་རང་གིས་དཔེ་གསལ་པོ་གསུངས་པ་འདི་ང་ཚོ་it's on record གཞོན་ནུའི་བཀའ་སློབ་ཞིག་ནང་གསུངས་བཞག་འདི་བོད་རྒྱ་མི་གིས་བརླག་ཁྱེར་ཡ་མེད་པའི་སྒང་ལ་ང་ཚོ་དང་པོ་རང་ནས་རྒྱ་མི་ལ་ཁ་གཏད་བཅག་པ་འདི་ཞེ་པོ་ཞིག་ནོར་ཡོད་རེད། ག་ཚད་ནོར་ཡོད་རེད་ཟེར་ན། ང་ཚོ་གང་ག་འདིའི་གཞུག་གུ་སྡུག་པོ་བཏང་ཡ་འདི་མི་གང་ག་སྡུག་བསྔལ་དེ་ག་བྱུང་ཡ་གང་ག་མི་ཤི་དགོས་ཡ་འདི་ཚོ་གང་ག་ང་ཚོ་ཁ་གཏད་བཅག་པའི་རྐྱེན་རེད་ཅེས་གསུངས་ཡོད་རེད་པ། ད་དེ་ཡིན་མིན་རྩོད་པ་རྒྱག་ཡ་ཡོད་རེད་པ། ད་བྱས་ནས་འདི་འདྲའི་གལ་ཆེན་པོ་ཅིག་གསུངས་ཡོད་རེད། དཔེ་བཞག་ན་འདི་འདྲའི་གཅིག་པོ་མ་རེད། སྤྱིར་བཏང་ནས་རེད་པ། གློག་བརྙན་དང་འདི་ཚོ་མང་པོ་ཅིག་ནང་དེབ་གཅིག་པོ་ཕར་བཞག་Seven Years in Tibet རྣམ་པ་ཚོ་གཟིགས་ཡོད་རེད་པ། དེ་བོད་གཞུང་གི་མི་རྒྱབ་སྐྱོར་ཐོག་ནས་རེད་པ། བོད་གཞུང་གཅིག་པོ་མ་རེད། སྐུ་སྒེར་ཡིག་ཚང་དང་ཡབ་གཞིས་དང་གང་ག་རྒྱབ་སྐྱོར་ཐོག་ནས་བཟོས་པའི་གློག་བརྙན་ཟེར་བ། བྱས་ན་དེབ་འདི་ནང་ག་རེ་གསལ་བའི་ཆབ་མདོའི་གནས་ཚུལ་རེད་པ། བོད་པའི་དམག་མི་གང་ག་ད་དེ་འཚེ་མེད་ཞི་བའི་ལམ་ཐོག་གཅིག་ཅན་གཅིག་འདི་ཡིན་རུང་དམག་མི་གང་ག་གཅིག་དུག་ལོག་རྩབ་རལ་སོན་འདྲ་ད་ཕྱུ་པ་སྣ་མིན་སྣ་ཚོགས་རུ་ཞིག་གོན་རེད་པ། པགས་ཤ་རུ་ཅིག་ཁ་ཤས་ཀྱི་འདི་པགས་ཤ་རུ་ཁ་ཤས་ཀྱི་ཚེ་རིང་གི་སྐབས་རུ་འདྲ་གོན། ཨེ་ནི་རྒྱ་གཉིད་ཉལ་བསྡད། ཨེ་རྒྱ་མི་ཧོབ་ཡོང་བྱས་ཁོ་ཚོ་གང་ག་ལ་ཨེ་མེ་སྒྱོགས་རྒྱབ་ཨེ་ཏག་ཏག་བཟོས་པའི་བཟོ་ཅིག་གནས་ཚུལ་འདི་འདྲ་ཞིག་ཡོད། ཨེ་བོད་པས་ཁ་གཏད་ག་འདྲ་བྱས་ན་རྫས་མདའ་འཁྱེར་ཡོད། ང་ཚོ་འདི་ཡོང་ང་རག་བྱས་པ་རེད། ངས་མས་རྫས་མདའ་རྒྱབ་རྒྱ་མི་ལ། ད་མི་ཤིན་གན་གཅིག་གཉིས་ཤི་ད་འདུག་རྫས་མདའ་རྒྱབ། ཨེ་ཁ་ཤས་ད་མདའ་རྒྱབ་ཀྱི་དཀོན་མཆོག་གསུམ་ངས་མནའ་སྐྱེལ་ཁྱེད་རང་ཚོ་གཟིགས་ཨ་རེད་པ། འདི་བེད་ང་ཚོར་སྣང་ཆུང་རང་རེད། འདི་མཐོང་བ་ཡིན་རེད་པ། རྩིག་པ་ཟ་ཡ་འདི་རེད། ད་བྱས་ན་འདི་གློག་བརྙན་འདི་ང་རང་ཚོའི་དོན་དག་བཟོས་པའི་བཟོ་བྱེད་པ། དངོས་གནས་བྱས་ན་ང་ཚོའི་དོན་དྲིལ་བསྒྲགས་དོན་དག་རེད། དེ་འདྲའི་ཞིག་གནས་ཚུལ་ཡོད་རེད། བྱས་ཙང་ད་བྱས་ན་ངས་གཅིག་བོད་པའི་དམག་མི་ད་འདི་འདྲའི་ད་ང་ཚོ་ཁ་ཤས་ཀྱིས་ཏན་ཏན་འདི་འདྲ་ཞིག་རེད་དགོངས་ཀྱི་ཡོད་རེད་པ། བྱས་ན་ཅིག་འདི་ཅིག་གཟིགས་དང་རེད་པ། འདི་ཏག་ཏག་དམག་ཁང་རེད། སྨར་ཁམས་ལ་རེད་པ། སྡེ་དགེ་སའི་སྡེ་དཔོན་རེད། དམག་མི་གང་སྒྲིག་ཆས་ཧྲ་ཏག་ཏག་ཡོད་རེད། ང་ཚོ་བོད་ཆས་རང་རེད། བྱས་ནས་ཁོ་རང་པའི་ཡུ་ནི་ཕོམ་ཡོད་རེད། ཞྭ་མོ་ཝ་ཤ་གོན་ཡ་ཡོད་རེད། བོད་རྒྱལ་དར་འཁྱེར་ཡ། མེ་མདའ་གང་ཨིན་ཇི་ཁ་ཐུམ་འཁྱེར་ཡ་ཡོད་རེད། འདི་ཆབ་མདོ་འདི་1949ལ་པར་རྒྱབ་པ་ད། 49ཡེ་ཤུ་འདི་འདྲ་ཅིག་པར་རྒྱབ། བྱས་ཙང་དེ་དུས་ཟུར་དུ་བ་ལ་སྤུ་གུ་ང་ཚོ་རྔ་རྡུང་ཅིག་བྱས་འདུག་ང་སྤུ་གུ་ཌ་ར་མ་བོ་ཡི་ཟེར་མཁན་འདི་རོང་ཨིན་ཇིའི་དམག་ཁང་ལ་ཅིག་བོད་པའི་ནང་གི་དམག་ཁང་རེད། བྱས་ཙང་འདི་འདྲའི་ཅིག་ང་ཚོས་དགོངས་པ་བཞེས་པ་ཡིན་ན། གནས་ཚུལ་མང་པོ་ཅིག་བོད་པའི་ཐོག་ལ་ཧ་ད་བར་དུ་ང་ཚོ་ཆབ་མདོའི་ཐོག་གནས་ཚུལ་ནོར་འཁྲུལ་ཆེན་པོ་ཡོད། བྱས་ཙང་འདིའི་ཐོག་ང་རས་ད་བསམ་བློ་བཏང་། ད་འདི་དང་པོ་ནས་འདི་ནས་འགོ་བཙུགས་ནས་མ་འདི་ཏོག་ཙམ་ཅིག་ད་དངོས་ཡོད་གནས་ཚུལ་ཅིག་གང་ཐུབ་ཐུབ་སྟོན་ཡག་གི་ཐབས་ཤེས་བྱས། 100%ངའི་དེ་ལས་ནོར་འཁྲུལ་ཡོང་གི་རེད་པ། རྒྱལ་རབས་ཟེར་མཁན་དེ་ངས་མང་ཆེ་100%ཡོད་མ་རེད། དེ་འདི་ཚོ་འདི་བྱུང་མི་ནས་རྣམ་པ་ཚོ་ལམ་སང་དེ་དགོངས་པ་ཚོམ་བྱས་འཕྲོད་དགོས་ཡོད་མ་རེད་པ། ཆུ་བོ་ང་གསུངས་བཞག་འདི་ནོར་འདུག་ག་ཟེར་བ། ནོར་སྲིད། གནས་ཚུལ་མང་པོ་ཅིག་ཐོག་ནས་རུག་དགོས་པ། ཙེ་ང་རས་ཡང་ན་ཅིག་ག་སོ་རེད། གཞན་དག་དང་མི་འདྲ་ཅིག་ག་རེ་མཉམ་ཅིག་ག་ཟེར། མཁས་པ་དེ་ཚོ་མང་པོ་ཅིག་གིས་འདི་ནང་ནས་གོལ་སི་ཊིན་དང་ཁོང་ཚོ་དེ་བོད་ནས་རྒྱ་མིའི་ཐོག་ནས་ཡིག་ཆ་རག་ཡོད་རེད། དེ་ཚོ་དེ་ང་ཚོ་ལ་རག་ཡ་ཡོད་མ་རེད། ཁོ་རང་གིས་མི་འགྲོ་སོང་བཏང་ཡ་ཡོད་དུས་མི་མང་པོ་ཅིག་ལ་ཨིན་ཊར་བིའུ་བྱས་གནང་ཡོད། ཙེ་ངས་འདི་ང་རས་ཧ་ད་ཞུ་དགོས་བྱུང་ན་ང་རས་ཧ་ད་ཉམས་མྱོང་ག་ཚོད་རེད། ཨིན་ཊར་བིའུ་བྱས་ལྟེ་བ་དེ་འདི་ཡིན། རོ་དཔོན་ཅིག་ད་ལྟ་ཆབ་མདོར་བསྡད་དུས་མི་ཤིན་གན་ལབ་མཁན་ཅིག་རོ་དཔོན་བསོད་བདེ་ལགས་ཟེར། ཁོ་རང་རྡ་རམ་ས་ལ་རེད། ཁོ་རང་ང་ཚོ་སྔན་མ་སྐུ་སྲུང་དམག་སྒར་རེད་ཅེས་དམིགས་བསལ་དགེ་རྒན་བྱས་ཆབ་མདོ་བཏང་གནང་། ཁོ་རང་ལོ་རྒྱུས་དེབ་དཔེ་བཏོན་ཡང་ཁོ་རང་ངའི་ཨིན་ཊར་བིའུ་བརྒྱུད་རིམ་བྱས། ཁོ་རང་གིས་ཞིབ་ཞིབ་དྲང་ནས་གསུང་ཡག་འདུག་འདི་ལྟར་གནད་འགག་ཆེ་ཤོས་གཅིག་འདི་ཡོད་རེད་དེ། ཁོ་རང་རྩ་དེ་སྐུ་པར་གཞན་དག་ཞིག་འདུག་ཨ། འདི་རྨ་བྱ་བསོད་ནམས། རྨ་བྱ་སྐུ་ངོ་རྨ་བྱ་མཚན་ག་རེ་ཟེར། རྨ་བྱ། ཨེ་རེད་དེ་ངས་བརྗེད་སོང་། སྐུ་ངོ་རྨ་བྱ། སྔན་མ་ཧ་ད་རྡ་རམ་ས་ལ་ལ་བཞུགས་རེད། ཧ་ད་རང་དབང་གསར་ཤོག་གི་ཨེ་ཌི་ཊར་གནང་རེད། ཁོ་རང་ཆབ་མདོ་ལ་བསྡད་དུས་ཕོ་ཁང་ནང་ཕྱག་ལས་གནང་གི་རེད། དང་པོ་ལྷ་ཀླུའི་དབར་རེད། གཞུག་གུ་ངག་ཀླུའི་དབར་རེད། ཁོ་རང་ནང་ཕྱག་ལས་དེ་ཉམས་མྱོང་ཞིག་དང་ཁོ་རང་མང་པོ་གསུང་ཡག་འདུག་འདི་ཚོ་གང་ལ་ངས་བཀའ་མོལ་ཞུས། འདི་ནས་གཅིག་ངས་ཡང་ད་དྲི་བ་དྲིས་ལན་བྱེད་ས་དེ། རྒྱལ་རབས་མཁན་ལོ་རྒྱུས་བྲིས་མཁན་སུ་གཅིག་ལ་ཡང་ད་མ་རག་ཅིག་ང་ལ་རག་བྱུང་བ། འདི་རེད། Robert Ford བོད་ནང་ང་ཚོ་ཏར་བཏང་མཁན་ཞིག་ཡོད་རེད། ཁོང་ལྷ་ཀླུ་དང་ངག་དབང་གཉིས་ཆའི་བར་ལྟེ་བ་བྱས་ཏར་བཏང་མཁན་ཁོ་ཚོ་དགེ་རྒན་དེ་རེད། ཁོ་རང་གི་ལོ་རྒྱུས་ཁོ་རང་བཙོན་ཁང་ནང་ལ་རྒྱ་མིས་གཞུག་གུ་བཅུག་རྗེས་ལོ་5་སྡུག་པོ་མྱངས་པ་རེད། གཞུག་གུ་གློད་རྗེས་ཨིང་ལན་ནང་ཁོ་རང་གི་ཅིག་གཞུང་གི་ལས་ཀ་རུ་ཅིག་རག་ཤག་གཞུག་གུ་སེམས་ཤུགས་རེ་བྱས་ཏེ་བོད་པའི་འདི་ཚོ་ཐོག་ལ་རྒྱབ་སྐྱོར་རེ་གང་ཐུབ་ཐུབ་བྱེད་རོགས་བྱས་ནས་རྒན་གོག་ཆགས་ཤག་ཁོ་རང་ལ་ང་ཧ་ད་འདི་ཐུབ་བསྟན་བསམ་གྲུབ་ལགས་འདི་དུས་ཨིང་ལན་གྱི་འདི་ཡིན་དོན་གཅོད། ཁོ་རང་ཞུས་རྗེས་ང་ལ་ངོ་སྤྲོད་གནང་། ངས་ཁོ་རང་ལ་དྲི་བ་ཞིག་དྲིས། དེ་དུས་ད་ལོ་གཅིག་གཉིས་ཤིག་ཁོ་རང་མ་གཤགས་ཚེ་དྲི་བ་དྲིས། ཁོ་རང་ངས་ཧ་ད་འདི་ཆབ་མདོའི་སྐོར་བྲིས་པའི་ཅེབ་ཊར་གསུམ་ཞིག་ཡོད་དེ། ཅེབ་ཊར་གསུམ་ཀྱང་ཞུ་མ་ཐག་རིང་དྲགས་རེད། གསུམ་ཡོད། འདི་ཁོ་རང་ལ་ངས་པར་བཏང་། ནོར་འདུག་པས་ཞུ་དག་ཞིག་བཏང་རོགས་གནང་ཟེར་ཁོ་རང་ལ་ཁོ་རང་དགའ་ཐག་ཆོད་སོང་། དེ་ཙང་ཁོ་རང་ཐོག་ནས་ངས་ལོ་རྒྱུས་འདི་གཅིག་རག་བྱུང་བ། འདི་དང་ཡང་ཞུ་དགོས་བྱུང་ན་འདི་ང་ཚོ་སྡེ་དཔོན་ཚོ་འདི་ཡོད་པ་རྣམ་རྒྱལ་དབང་འདུས་ལགས། ལྕགས་ར་ཐག་གི། ཁོ་རང་སྔས་མ་བོད་ལ་ཨ་ད་འདི་རྒྱང་རྩེ་དམག་ཁང་དམག་མི་དཀྱུས་མ་རེད། བྱས་ཙང་ཁོ་རང་ཡང་ད་ཆབ་མདོ་རང་ལ་མི་འདུག་བྱས་ནས་ཆབ་མདོ་དམག་རྒྱག་མཁན་མི་འདི་ཚོ་མང་པོ་དྲི་བ་དྲིས་ལན་བྱས་བྱས་མཐའ་མ་དེ་ཁོ་རང་གི་དེབ་ཅིག་བཏོན་གནང་ཡོད་རེད། བོད་དམག་གི་རྒྱལ་རབས་ཀྱི་ལེའུ་གཉིས་བྱས་པ་ཅིག་འདི་ཚོ་ཡི་རྣམ་པ་ཚོ་གཟིགས་དགོས་ཟེར་ཨིན་ཊེ་རེ་སི་ཊིང་ཤག་ཁོ་རང་ལས་ཞུ་གུ་ཁོ་རང་མ་གཤགས་གོང་ནས་ངས་དྲི་བ་དྲིས། ཁོ་རང་འདི་དུས་རཱཇ་པུར་ལ་བཞུགས་ཤག་ངས་དྲི་བ་དྲིས་ཅིག་བྱས་ནས་མཉེས་པོ་ཞེ་དྲག་གནང་གི་བྱས་ཙང་། ད་འདི་ནང་བཞིན་མི་མང་པོ་ཅིག་ལ་ངས་ང་རང་དེབ་ཁོ་རའི་དང་མི་བརྒྱ་སྐོར་མང་པོ་ཡོད། ཆབ་མདོའི་སྐོར་ལས་མང་པོ་ཅིག་བྱས་ངས་ཆ་ཚང་ཞུ་མི་དགོས་བྱས་ཅིག་རེད་པ། རོབ་ཙམ་ངས་འདུག་ཞུ་འདོད་རེད་པ། དེ་བས་པ་རྒྱ་མིས་བཏོན་པ་ཁ་སང་རྒྱུ་ཆ་དམ་གྱི་རེད་པ། དེ་ཚོ་བོད་ནས་དེའི་ནང་ལ་ནི་ཁོང་ལྷ་ཀླུ་དང་ངག་དབང་ཁོང་ཚོའི་ལོ་རྒྱུས་འདུག་རེད་པ། བྱས་ཙང་དེ་ཚོ་མང་པོ་ཞིག་ཞུ་མི་དགོས་བྱས། བྱས་ནས་ཨ་ད་དེ། བྱས་ཙང་གནས་ཚུལ་དེ་ང་ལ་ཡིན་ནའི་མང་ཙམ་ཡོད་འགྲོ་ཅིག་འདུག་བྱས་ནས། རྒྱལ་རབས་མཁན་བྲིས་གནང་མཁན་མང་པོ་ཞིག་གནས་ཚུལ་ཨོ་སོ་ཅིག་རག་ཡོད། རྙོག་དྲ་ཆེ་ཤོས་ག་རེ་ཟེར་ན་འདི་རེད། གནས་ཚུལ་འདི་ཚོ་ཐོག་ནས་ད་སོ་སོས་ཅིག་ཀོན་ཀླུ་ཞན་ཞིག་ལེན་དགོས་པ། གོ་བ་རུ་ཅིག་ལེན་དགོས་པ། འདི་རེད། ག་དུས་ཡིན་ནའི་མི་གང་གའི་བསམ་བློའི་ནང་ལ་ཨོ་ཡང་དུ་ཤོར་རྒྱུ་རང་རེད་བཟང་པོ་རང་ནས་ཐག་བཅད། བཅིངས་འགྲོལ་དམག་མི་ཚོ་ཤུགས་ཆེ་ཐག་ཆོད་རེད། ང་ཚོ་ཤོར་གི་རེད། ད་ག་རང་ཐག་བཅད་ཚར་དུས། སྐད་ཆ་དེ་ཅིག་རྒྱལ་རབས་ཁོ་ཅིག་འགྲོ་ས་རུ་བསྡད་མི་འདུག་བ། འགག་བསྡད་ཀྱི་འདུག་བ། འགག་བྱས་ཙང་ངས་འདི་ད་བོད་པ་ལ་འཆར་གཞི་གང་ཡང་ཡོད་མ། ད་ག་དམག་མི་སུ་ཅིག་ཕ་གིར་འགྲིག་Seven Years in Tibet ནང་བཞིན་གཉིད་ཉལ་རྒྱ་མི་ཧོབ་གང་ཡོང་། ད་ཕྱིན་གལ་ཆེ་ཤོས་ག་རེ་ཟེར་ན་བོད་པ་ལ་ཏན་ཏན་འདི་དུས་ནས་འཆར་གཞི་ཅིག་ཏན་ཏན་ཡོད། ད་བརྒྱ་ཆ་100་ཞུ་ཐུབ་མ་རེད། བྱས་ནས་བོད་པས་སྔས་མ་ཕྱི་ལོ་1900 འདི་ཨ་ད་འདི་རེད། 36་ལོ་ལ་དབྱིན་ཇི་འབྲས་ལྗོངས་བློན་ཆེན་བོད་ཕེབས་དུས་ང་ཚོས་རེ་འདུན་ཞུས་བྱས་དམག་གི་ཐོག་ལ་བཀའ་སློབ་གནང་མཁན་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ང་ཚོ་བོད་པ་ཚོ་ཡིན་གཅིག་མིན་གཅིག་ང་ཚོ་གཅིག་དབྱིན་ཇིའི་དམག་ཐོག་ལ་མཁས་པ་བྱས་པ་གཅིག་ང་ཚོ་བཀའ་སློབ་གནང་མཁན་དགོས་ཀྱི་འདུག་ཟེར་ནས། ཨེ་ནི་ཁོ་ཚོ་མཉམ་དུ་འདི་རེད། Brigadier Neame ཟེར་མཁན་ཞིག་ཁོ་རང་Victoria Cross དང་མི་དམག་ཅིག་སྐད་གྲགས་ཡོད་པ་འདི། དམག་ཆེན་དང་པོ་ལ་སྐད་གྲགས་བྱུང་འདི་རེད། ཁོ་རང་ཕེབས། བོད་ཕེབས་བྱས་ང་རང་ཚོ་དམག་མི་དེ་ཚོ་རུ་སྒྲིག་དེ་ཚོ་བཏང་། ཁོ་རང་པར་ཡག་པོ་ད་ཞེ་དྲག་མི་འདུག་བྱས་ནས་ཁོ་རང་གི་རུ་སྒྲིག་བཏང་དུས་ཤིག་དང་ཁོ་རང་གི་གཟིགས། ང་ཚོ་གོ་ལག་དེ་ཚོ་གཟིགས། འདི་ནང་གང་ག་ཆེག་ཆེན་དེ་དུས་ལྷ་ས་དང་མི་ཚོ་ལྟད་མོ་རང་བྱས་བྱས་ལྟད་མོ་ལྟ་ག་ཡོད། ང་ཚོ་དམག་མི་བྱེད་དགོས་པ་ཆ་ཚང་བྱས། ཨ་ད་ཁ་ཤས་པར་འདི་གཟིགས། ང་ཚོ་མི་ཤིན་ང་ཚོ་ཅི་ཡར་མར་འགྲོ་འདུག་ང་ལྷ་ས་དེ་ཚོ་གང་ག་དེ་དུས་ཁོ་རང་ཡོང་དུས་རེད། ཁོ་རང་གིས་འདི་དམག་མི་དེ་ཚོའི་ས་ལམ་དེ་ཚོ་ཞུས། དེ་ཚོ་གང་ག་བྱས་ཁོ་རང་གིས་དེ་གནང་རེད། ཁོ་རང་ལ་ཁོ་རང་གི་བཀའ་ཤག་མཉམ་དུ་བཞུགས་བྱས་ཆུ་ཚོད་3་ཚོགས་འདུ་ཚོགས། ཚོགས་འདུ་ཚོགས་དུས་དེ་དུས་ངའི་grandfather པོ་བཀྲས་མཐོང་ཞལ་པས་རེད། དེ་དུས་ཁོ་རང་བཀའ་བློན་གཅིག་རེད། བཀའ་བློན་གསུམ་ནང་ནས་ཁོ་རང་གཅིག་རེད། དེ་དུས་ཁོ་རང་དམག་གི་ཐོག་མཁྱེན་མཁན་ཁོ་རང་གཅིག་པོ་རེད། བྱས་ཙང་ཁོ་ཚོས་ཆུ་ཚོད་3་བཀའ་མོལ་གནང་དུས་ཁོས་བསླབ་བྱ་དེ་ཚོ་གང་ག་ཞུ་གོ། ངའི་སྤོ་ལགས་ད་མཇལ་མ་མྱོང་མཁན་ཁོ་རང་སྲས་ང་གསུངས་བྱུང་། འདི་གནད་འགག་ཆེན་པོ་ཞིག་ད་དེ་དུས་བོད་པ་ཚོས་བརྩིས་བཞག་ཆུ་ཚོད་3་བསྡད་བསྡད་མ་ཐོ་རྒྱབ་གྲུ་གཉིས་དེ་ཚོ་གང་གས། ཡིན་ནའང་ཁོས་ལབ་ས། བོད་པའི་ས་མཚམས་འདི་རིང་པོ་རེད་ཟེར་བ། ཁམས་ངོ་འཇོག་དང་ཨ་མདོ་ལ་ཡར་འགྲོ་དུས་ཁམས་ས་མཚམས་རིང་པོ་རེད། འདི་ཆ་ཚང་ང་ཚོ་བཀག་ཐུབ་ཡ་ཡོད་མ་རེད། ད་གང་ཚོ་མ་འདི་འདང་རྒྱུ་ཡོད་མ་རེད། བྱེད་ཐུབ་མ་རེད། བྱས་ཙང་ག་རེ་དགོས་ཀྱི་རེད་ཟེར་ན། ས་ཁུལ་ས་ཁུལ་ས་ཁུལ་ལ་ད་པ་ཊོལ་སུ་འདྲ་བཞག་དགོས་རེད། དམག་མི་ཉུང་ཤས་ཉུང་ཤས་ཉུང་ཤས་ཅིག་ས་སྲུང་ཟེར་བ་དེ་བས། ས་སྲུང་སུ་འདྲ་ཉུང་ཉུང་ཅིག་བཞག་དེ་ཚོས་རྒྱ་མིས་ག་རེ་བྱེད་ཀྱི་འདུག་དེ་ཚོ་བལྟས། ཨེ་ནི་རྒྱ་ནག་གི་དམག་རུ་བརྒྱབ་པ་ཡིན་ན་ས་ཅིག་རེད་བ། གཞི་ནས་ག་ནས་ཡོང་གི་འདུག་ཟེར་ཏེ་ང་རང་ཚོས་འདི་ནས་ང་རང་ཚོ་ཅིག་ག་ཚོད་རེད། ཕྱག་ལས་ག་རེ་གནང་དགོས་བྱུང་ནས་གནང་ཐུབ་ཀྱི་རེད། དེ་གལ་ཆེ་ཤོས་དེ་ས་མཚམས་ལ་ས་སྲུང་དེ་འདྲ་མང་པོ་ཞིག་བཀྲམ། སྦུག་ལ་ང་ཚོ་ག་ཚོད་རེད། ས་མཚམས་ནས་མའིལ་100། 150་། རྒྱབ་བཞི་ལ་དམག་སྒར་ཆེན་པོ་ཅིག་བཙུགས་དགོས་རེད། ད་དེ་སྒུག་དགོས་རེད། ས་མཚམས་རེར་རྙོག་དྲ་བྱུང་ན་ཕི་ནས་ག་ཚོད་རེད། གཞི་ནས་ཨེ་ནི་ད་ས་ཆ་དེ་ལ་ཡོང་གི་འདུག་བ་ཟེར་ནས་དམག་མི་མང་པོ་བཏང་ཐུབ་ཀྱི་རེད། མ་གཏོགས་དམག་མི་རྒྱུན་ཁ་བཀྲམ་བྱེད་རྒྱུ་ཡོད་མ་རེད་ཟེར་རང་བཀའ་གནང་ཤག་ཁོ་རང་འདིའི་ནང་ནས་དམག་སྒར་ཅིག་གནད་འགག་ཆེན་པོ་ཅིག་རྒྱབ་བཞི་ནས་བཙུགས་ཟེར་ཡ་དེ། ཁོ་རང་གིས་ཧ་ད་བཀའ་སློབ་གནང་པའི་ནང་ནས་ལེའུ་10་འདུག་ལེའུ་10་དང་པོ་དེ་རེད་ཤག་ཁོ་རང་གིས་གསུངས་ཤག་ཡིན་གཅིག་མིན་གཅིག་དམག་སྒར་དེ་ལྟེ་བ་དེ་རྒྱབ་ལ་བཙུགས་དགོས་རེད། བྱས་ཙང་ཆབ་མདོ་རང་བཙུགས་ཡ་དེ་ཡོང་གི་མ་རེད་ཟེར་ཁོ་རང་བཀའ་གནང་ཤག་ཁོ་རང་ཚོས་འདི་གསུངས་པ་ནང་བཞིན་བོད་གཞུང་གི་མཐའ་མ་དེ་ངས་བསམ་ན། ང་ཚོ་100%་ད་མི་འདུག་བྱས་ན་ལྷོ་རྫོང་ཟེར་མཁན་ཅིག་ཡོད་རེད། དེ་ཆབ་མདོ་ནས་མའིལ་150་ངས་ཞུ་གོ་ས་ཁྲ་ཤེས་ན་བསྟན་ཡོང་གོ། དེ་མི་འདུག་ཧ་ན་སི་ཡ་ཡོད་ས་མ་རེད། བྱས་ན་ཁོ་རང་གི་དེ་150་རྒྱབ་ལ་ཨེ་ནི་ཁོ་རང་ལྷོ་རྫོང་ཟེར་མཁན་དེ་བཙུགས། བཙན་པོ་ཡོད་རེད་ས་ཆ་དེ། བཙན་པོ་ཡོད་པ་མ་ཚད་འདིའི་མདུན་ལ་གཙང་པོ་རྒྱ་མ་རྔུལ་ཆུ་ཡོད་རེད། ཤུགས་ཆེན་པོ་ཞིག་ད་རེད་དེ། ཆུ་འཁྱིལ་བསྡད་མཁན་ཞིག་ཡོད་རེད། དེ་ཟམ་པ་གཅིག་མ་གཏོགས་ཡོད་མ་རེད། རྒྱ་མ་རྔུལ་ཆུ་ཆ་ཚང་ཁམས་ངོ་འབྱོར། ཞབས་པའི་ཟམ་པ་ཟེར་མཁན་གཅིག་རེད། ད་འདི་གཏོར་བ་ཡིན་ན་རྒྱ་མི་ཚུར་ཡོང་ཡ་ཁག་པོ་རེད། འདི་ནང་ལ་ལྷོ་རྫོང་ལ་མེ་སྒྱོགས་དང་མང་པོ་ཞིག་ཡོད་མཁན་ཅིག་བྱས་ཙང་ཁོ་རང་ཟེར་བསྡད་ཀྱི་ཞིག་ས་མཚམས་ཁ་བཀྲམ་བྱས་ནས་ཁོ་རང་བཀའ་སློབ་འདུག་སེ་གནང་ཡོད། བྱས་ཙང་། བྱས་ཙང་འཆར་གཞི་འདི་བོད་པའི་ལུགས་ཤིག་བཏིང་། འདི་དུས་ད་ག་ཚོད་ཕྱི་ལོ་1950་ཐམ་པ་ལོ་ལ་མའོ་ཙེ་ཏུང་གིས་དེ་ཧ་ད་ད་སི་ཨ་ཧ་ད་འདི་རེད། མའོ་གི་འདི་རེད། ཧ་ད་October 1st, 1949་རེད། དེ་སྤྱི་ཟླ་10་པ། 49་ལོ་ལ་རྒྱ་ནག་ལ་དེ་དུས་ཨ་ནི་གོ་མིན་ཏང་དང་ཁོ་ཚོ་ནང་ཁུལ་དམག་འདི་ཐག་རུ་ཅིག་ཆད་ལ་མ་ཆད་སྐབས་དེ་རེད། པེ་ཅིང་ཟིན་ཚར་བའི་རྗེས་ལ་པེ་ཅིང་ལ་ཁོ་ཚོས་འདི་གནང་རེད། མའོ་ཙེ་ཏུང་གིས་འདི་འདི། རྒྱ་ནག་ད་གུང་ཁྲན་འོག་ལ་ཡོད་པའི་རྒྱལ་ཁབ་དེ་People's Republic of China་དེ་དེ་དུས་གསལ་བསྒྲགས་དང་པོ་ཞིག་གནང་རེད་ཁོ་རང་གིས། དེ་བྱས་བྱས། འདིའི་གཞུག་གུ་དེ་ང་རང་ཚོ་བོད་པས་གནས་ཚུལ་དེ་གོ་དུས་ལན་ག་རེ་བརྒྱབ་ཡོད་རེད་བ། ང་ཚོ་ཕྱི་སྲིད་ལས་ཁུངས་ཀྱིས་ཟླ་བ་གཅིག་རྗེས་དེ་ཡི་གེ་འདི་བཏང་རེད། བོད་ཡིག་དང་ཨིན་ཇི་གཉིས་ཆ་ཡོད་རེད། བྱས་ཙང་ངས་རོབ་ཙམ་ཞུས་པ་ཡིན་ན། ད་བོད་འདི་སྔས་མ་ནས་ང་གནའ་སྔ་མོ་ནས་རྒྱལ་ཁབ་རང་བཙན་རེད། སུ་གཅིག་གི་འོག་ལ་ང་ཚོ་ཚུད་ཡོད་མ་རེད། ཟེར་རྒྱ་ནག་གཞུང་གིས་འདི་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་བྱས་གུས་ཞབས་གནང་དགོས་རེད། ང་ཚོའི་ས་མཚམས་དེ་ཁྱེད་རང་ཚོ་དམག་མི་དེ་ཚོར་བཀའ་གནང་རོགས་གནང་། ང་ཚོའི་ས་མཚམས་བཅད་ཡོང་ན་འགྲིག་གི་མ་རེད། བོད་གཞུང་གིས། བྱས་ཙང་ཁོང་ཚོས་དག་ཆ་དེ་ཨིན་ཇིའི་ནང་དེ་ནོར་ཤག་མའོ་ཙེ་ཏུང་སི་པེ་ལིང་དང་དེ་ཚོ་མང་པོ་ཅིག་བྱས་འདི་that's ག་གེ་མ་རེད་བ། དེ་གནད་འགག་ཅིག་ག་རེ་གསུངས་འདུག་ཟེར་ན། ང་ཚོ་ངས་འདི་སྔས་ནས་ས། རྒྱ་མིས་ང་རང་ཚོ་ས་ཆ་ཟས་ཡོད་པ་རེད། ད་དེ་ཁམས་ཨ་མདོ་ག་ན་ག་རེ་གསུང་གི་ཡོད་འདྲ་བ། འདི་ཚོའི་གྲས་གཞུག་གུ་རྒྱ་ནག་རང་ནང་ལ་དམག་ཐག་ཆོད་དུས་རེད་བ། Civil War ཐག་ཆོད་དུས། དེ་དུས་ང་ཚོ་གཞི་ནས་བཀའ་མོལ་གནང་། ང་ཚོ་བཀའ་མོལ་ཞུ་ག་ཡོང་གི་ཡིན་ཟེར་གསུངས་བྱས། བྱས་ཙང་ང་ཚོ་བརྗེད་མེད་ཟེར་བ་ལྟར་རེད་བ། བྱས་དེ་དུས་བོད་མི་འདི་ག་ཞིག་གནང་བས། འདི་ལྟ་གཟིགས་དང་གང་དེ། Letterhead འདུག་ག Foreign ག་བྲིས་འདུག Bureau མ་རེད་པས། Foreign Bureau ལྷ་ས་རེད་པ། མི་ཨིན་པར་བརྒྱབ་བྱས་མི་ཁ་ས་འདིར་དང་། Printing ནང་བྱས་བྱས་ང་རང་ཚོ་ཕྱི་སྲིད་ལས་ཁུངས་ཁོང་ཚོ་གང་ལ་འདི་ཡོད་རེད། བྱས་ཙང་འདི་ང་ཚོ་ག་ས་རེད། སྐད་ལ་རུ་ཆད་ཡོད་མ་རེད་དེ་དུས། བྱས་ཙང་དེ་འདི་འདིའི་ཤུལ་དེ། ཐེངས་གོ་ལོ་ན། ཨོ་འདི་ངས་རོབ་མགྱོགས་པོ་ཞིག་ཞུས་ན། མའོ་ཙེ་ཏུང་རང་རྒྱ་ནག་རང་ནང་ལ་ད་བོད་ལ་ཟ་ཡག་གི་ཁོང་ཚོས་ཐག་རེ་བཅད། ན་དུས་ཀྲང་གོ་ཧྭ་བ་ལ་དམག་སྒར་18་ཟེར། དམག་སྒར་མ་རེད། འདི་དམག་18་ཟེར། 18th Army། 18th Army ལ་ཕལ་ཆེར་དམག་མི་ཁྲི་4་ཙམ་རེད། བོད་འགྲོ་དགོས་ཡ། དེའི་ནང་ཌི་བི་ཞན་གསུམ་ཡོད། དེ་ཌི་བི་ཞན་རེ་རེ་ནང་ཆིག་སྒྲིལ་ཆིག་སྒྲིལ་ཞལ། འདི་འདྲའི་བཟོ་ཅིག་རེད། 14000་ཟེར། དེ་ཆུ་ཁྱོན་བསྡོམས་45000་འདི་འདྲའི་བཟོ་ཅིག་རེད་ཤག་ང་ནི་ཤུགས་ཆེན་པོ་བཏང་ཤག་ང་། དེ་ཚོའི་གྲས་འདི་འདི་ནས་ཡོང་བ་རེད། ག་ཚོད་དུ་ནས་ཡང་དེ་སི་ཡོད་ན་གྲངས་གོ་བ་གོ་བ་ང་ཡོང་འདི་ནས་དེ་ཕེབས་བསུ་ཞུ་མཁན་ནང་ནས་ང་ཚོ་འབའ་ཕུན་ཚོགས་དབང་རྒྱལ་ཚུར་བཅོལ་ཏེ། ཁོ་རང་གིས་ཕེབས་བསུ་ཞུས། ཁོ་ཚོ་གཞི་ནས་ད་ཚོད་དུ་ནས་ཁོ་ཚོ་འཆར་གཞི་བཏིང་ལམ་ཁ་བཙུགས་ཡ་འགོ་བཙུགས། དཀར་མཛེས་བར་དུ་ལམ་ཁ་འཐེན་ཐུབ་ལོ་གཅིག་ནང་། དེ་ནས་ཕར་ཤུགས་ཆེ་འཐེན་ཐུབ་པ་བྱས་ནས་དཀའ་ངལ་ཞེ་དྲག་བྱུང་ཁོ་ཚོ། ལམ་ཁ་འདི་བཟོ་ཁག་པོ་རེད་ཁམས་ནང་། ཨ་ནི་ཁོ་ཚོ་བོད་ནང་ཟླ་བ་བཏང་མ་ཐུབ་སེམས་ཅན་ཞིག་དང་དེ་ག་ལས་མེད་བྱས། འདི་དུས་མའོ་ཙེ་ཏུང་གིས་འདི། དུས་ཨེ་པི་རིལ་ཡིན་ན་གཅིག་ལ་ཁོ་རང་གི་འདིར་ཕྱིན་བྱས་ཁ་སང་། མོ་སི་ཀོ་ལ་ཕྱིན་སི་ཏཱ་ལིན་ཐུག་ཤག་ཨུ་རུ་སུ་གཙོ་འཛིན། དེ་ངན་པ་ཞེ་པོ་ཅིག་འདི་ལ་ཞུས་ཤག་ད་ག་སོ་རེད། ཡིན་གཅིག་མིན་གཅིག་ང་ཚོ་ཁྱེད་རང་ཚོ་གནམ་དམག་ཚོ་གནམ་གྲུ་བཏང་བྱས་ང་ཚོ་རོགས་པ་གནང་རོགས་གནང་། ང་ཚོ་ཉུང་མཐའ་ལ་ད་ག་སོ་ཟླ་གླ་བཏང་ཡག་ལ་སྒུག་གི་འདུག་རེད་པ། བྱས་ཙང་ཁོ་ཚོས། ཨུ་རུ་སུ་གནམ་གྲུ་མང་པོ་ཞིག་བཏང་བྱས་ཁམས་སྔོ་སྦྱོར་མང་པོ་ཅིག་ཁོ་ཚོ་འབྲུ་དང་འབྲས་དང་ཁོ་ཚོ་དེ་ཟ་ཡ་དེ་ཚོ་མང་པོ་ཅིག་གཡུགས། ཁ་ཤས་ད་ཁོ་ཚོ་ཉེས་རྡུང་མ་བཏང་བ་བྱས་ས་ལ་ད་ག་ཀོ་བ་ནང་བཏུམས་བྱས་གཡུགས། བསོད་ནམས་དབང་འདུས་ལགས་ཀྱིས་དྲན་གནང་གི་ཟེར་ངས་མ་དེ་འདྲ་ཞིག་གསུང་གི་ཡོད། ཁོ་རང་ཨ་བ་ཡིན་དུས་ཕ་གིར། དེ་ཚོ་ཨུ་རུ་སུ་གིས་འདི་བྱས་སི་ཏཱ་ལིན་གྱིས་ཡག་པོ་ལབ་ཞིག་ཞེ་དྲག་ཤུགས་ཆེན་པོ་ལབ་འདུག་བ། ཡིན་གཅིག་མིན་གཅིག་ས་མཚམས་འདུག་ཟེར་བོད་པ་གང་ག་ས་མཚམས་འདི་ནང་ནས་ཕུད། ཁྱེད་རང་ཚོ་རྒྱ་མི་རང་བཞག་དགོས་ད། ཤེས་མ་ཐུབ་ཞུ་བ་ཉེན་ཁ་ཡོད་ཅེས་སི་ཏཱ་ལིན་གྱིས་ལབ་ཅིག་བྱས་ཙང་བོད་པ་ང་རང་ཚོ་ཆབ་མདོར་དམག་རྒྱག་ཡ་འདི་ད་ག་ལས་ཀ་ཆུང་ཆུང་འདི་མ་རེད་ད། མའོ་ཙེ་ཏུང་རང་གིས་ཞུས་ཐུབ་ཡོད། དམག་སྒར་དམག་18་ཀྱི་ཧ་ད་འདི་འགོ་ཁྲིད་འདི་ཚོ་ནང་ལ་མི་བདུན་དམག་དཔོན་བདུན་གྱི་འཆར་གཞི་བསྒྲིགས། དེའི་ནང་ནས་ཁོ་ཚོ་ལ་བསླབ་བྱ་སྤྲད་མཁན་ལྟེ་བ་དེ་ཏེང་ཞའོ་ཕིང་ཡིན་དུས། ལས་ཀ་འདི་མའོ་ཙེ་ཏུང་གིས་ག་དུས་ནས་ལས་ཀ་ག་རེ་བྱས་པའི་ཁོ་རང་ལ་ཕུལ། ཕ་ཡལ་རུ་ཡིག་ཆ་མ་ཟིན་ནས་ཞེ་དྲག་དོ་སྣང་ཆེན་པོ་བྱས་ལས་ཀ་བྱས། བྱས་ཙང་འདི་ཚོའི་གྲས་དེ་ང་རང་ཚོ་ཅིག་ག་ཚོད་དགོངས་པ་བཞེས་པ་ཡིན་ན་རྒྱུན་ཅིག་ག་ཚོད་རེད། ལས་ཀ་ཆུང་ཆུང་མ་རེད། འཛམ་བུ་གླིང་རང་གི་རྒྱལ་རབས་ནང་ལ་ག་ཚོད་རེད་འབྲེལ་བ་ཡོད་མཁན་ཅིག་རེད། བོད་འདི་བྱས་ཙང་གནས་ཚུལ་འདི་འདྲའི་ཅིག་ནས་ང་རང་ཚོས་འགོ་བཙུགས་ན་རེད་པ། བྱས་ཙང་དེ་འདི་ནས་ས་དབང་ལྷ་ཀླུ་49་ལོ་ལ་ཆབ་མདོ་ལ་འདི་རེད། ལྷ་ཀླུ་དེ་དུས་རྡོ་རྗེ་རེད། ད་དེ་པར་དེ་36་ལོ་ལ་བརྒྱབ་ཕྱིར། བྱས་ཙང་ཁོ་རང་ལོ་ཆུང་ཆུང་དང་ལོ་20་ཅིག་གཞོན་པ་རེད། བྱས་ཙང་ད་དེ་སྤུ་གུ་སུ་ཞིག་གཏོང་བ་མ་ཞུ། བྱས་ན་ང་པར་གཞན་དག་རག་མ་སོང་རེད་པ། བོད་ནང་ནས་གཅིག་གཉིས་འདུག་བྱས་ན་གསལ་པོ་མི་འདུག་བྱས་ན་ཁོ་རང་འདི་དུས་ལྷ་ཀླུ་ཁོ་རང་གི་ང་ཚོ་ལུང་ཤར་ཟེར་ཡང་སྐད་གྲགས་ཆེན་པོ་ཞིག་འདུག་ང་འདིའི་སྲས། མིག་རིལ་སྟོན་པ་ཟེར་ཞིག་འདུག་ཁོ་རང་གི་སྲས་རེད། ཁོ་རང་འདི་དུས་མདོ་སྨད་སྤྱི་ཁྱབ་བྱས་ནས་ལོ་གསུམ། 49་ཁོ་རང་དེ་གའི་ཡོད་དུས། ཁོ་རང་གིས་དེ་དུས་འདི་རོ་བར་ཕོར་ཌི་དང་ཏར་བཏང་མཁན་མཉམ་དུ་བཀའ་མོལ་ཞུ་དུས་ཁོ་རང་གིས་གསལ་པོ་གསུངས་ཤག་ཆབ་མདོ་ཟིན་བྱས་བསྡད་ཐུབ་ཡ་ཡོད་མ་རེད། ང་ཚོ་རྒྱབ་བཤིག་རྒྱབ་དགོས་རེད། བྱས་ནས་ལམ་སང་ཅིག་ང་ཚོ་ཕྱིར་འཐེན་བྱས་ན་ཡག་པོ་ཡོང་གི་མ་རེད། མི་མང་ང་ཆབ་མདོ་མི་མང་ང་སེམས་ཤུགས་ཆག་གི་རེད། རེད་པ། བྱས་ནས་ང་ཚོ་རྒྱ་མི་སླེབས་པའི་སྐབས་མཚམས་ལ་ང་ཚོ་མར་ལྷོ་རྫོང་ང་ཚོ་རྒྱབ་བཤིག་རྒྱབ་དགོས། ཡིན་གཅིག་མིན་གཅིག་འགྲོ་དགོས་རེད། འདི་དུས་ལམ་ཁ་འདི་ནས་མར་ང་ཚོ་ཀྲིན་ཕ་གི་ལྷོ་རྫོང་ནས་འཛིང་ཡག་རང་སོ་ཅིག་གནང་བའི་བཀའ་མོལ་འདི་འདྲ་ཅིག་ཕོར་ལ་གསུངས་བཞག་བྱས་ཙང་སྐད་ཆ་འདི་ཚོ་ལས་ཁུངས་སྐྱེལ་ཡག་འདི་རོ་བར་ཕོར་གྱི་དེབ་རང་ཁོ་རང་བྲིས་ཡོད་ཞུ་དབྱིན་ཇི་དེ་དེ་ཡོད་རེད། བྱས་ཙང་ད་ད་ལྟ་ཆབ་མདོ་ཀྲུང་དབྱང་ང་ཚོ་ཁམས་འདི་ཀྲུང་དབྱང་དང་ས་སྲུང་ག་འདྲ་ཡོད་རེད། ང་ཚོ་བཀྲམ་ཡག་ཡོད་པ་ཆབ་མདོ་རང་ཁོ་རང་བཞུགས་ཡོད་རེད། ས་སྲུང་ག་འདྲ་ཡོད་རེད་ཟེར་ན། ད་ངས་ས་བཀྲ་དེ་ག་པར་ཕྱིན་པ་ད་དེ་ནི་ས་བཀྲ་དེ་དེ་ཆུང་དྲགས་མེད་རྣམ་པ་དེ་ཟེར་ཡ་ལ་གཞི་དང་འདི། ས་སྲུང་རང་བརྩིས་ན་དཀྱིལ་ལ་ཡོད་རེད་པ། སྡེ་དགེ་འཇོ་མདའ་ཟེར་མཁན་ཞིག་ཡོད་རེད་པ། ད་ང་རང་ཚོ་འདི་རེད། འབྲི་ཆུ་ཡོད་རེད་པ། འབྲི་ཆུ་ཕ་རི་ཚུ་རི་འདི་བོད་པའི་འདི་དུས་རེད་པ། ང་རང་ཚོ་རྒྱ་མི་དང་ང་ཚོ་འདི་ས་མཚམས། འབྲི་ཆུ་ཟེར་འདི་དཀྱིལ་དེ། སྡེ་དགེ་ནས་སྡེ་དགེ་འཇོ་མདའ་འདི་ལ་བོད་པའི་དམག་ད་ས་སྲུང་གཅིག་ཡོད་རེད། ད་འདི་འདི་སྐམ་ཐོག་གྲུ་ཁ་ཟེར་མཁན་རེད། གྲུ་ཁ་ཟེར་དུས་འདིར་ད་ང་རང་ཚོའི་གཙང་པོ་བཅད་ས་ཅིག་ཡོད་རེད། ཟམ་པ་ཡོད་མ་རེད་པ། གྲུ་ཆེན་པོ་འདི་མི་འདུག་ག་ཤིང་གི་གྲུ་འདི་འདྲ་འདི་མེད་ནས་ཀོ་བ་འདི་འདྲའི་ཕར་ཚུར་འགྲོ་ས་འདི་སྐམ་ཐོག་གྲུ་ཁ་ཟེར་མཁན་རེད། དེའི་དམག་མི་200་ཙམ་ཡོད་རེད། འདི་ཧ་ད་དམག་དཔོན་ལྟེ་བ་དེ་ཕ་གིར་ང་ཚོ་སུ་བཞག་ཟེར་ན་སྐར་ཆུང་མདའ་དཔོན་ཟེར་མཁན་ཅིག་ཡོད་རེད། ཁོ་རང་གི་འོག་ལ་ཕ་གི་ས་ཆ་ཕ་གིའི་དམག་མི་200་བཞག་ཡུལ་དམག་དེ་ཁམས་པའི་དམག་70 80་ཞིག་མཉམ་དུ་འདུག་བྱས་ཙང་ང་རང་ཚོས་དེ་དུས་བོད་དམག་ཟེར་དེ་ག་རེ་ཟེར་ན་ལྷ་ས་ནས་ཡོང་མཁན་དམག་མི་དེ་ཚོ་ཡོད་རེད་པ། ཁོ་རང་ཚོ་ཨ་ད་དེ་སྐར་ཆུང་མདའ་དཔོན་འོག་ལ་དམག་སྒར་དེ་ཚོ་ང་གཞིས་ཀ་རྩེ་དམག་རེད་པ། ཁོ་རང་རོགས་པ་ཕྱག་རོགས་འབུ་ཇ་ཟེར་མཁན་དེ་གཞིས་ཀ་རྩེ་དམག་རེད། ཁོ་ཚོ་གང་དམག་མི་500 500་ཡོད་རེད། དེ་ལྟར་རོགས་པ་བྱེད་མཁན་གཅིག་ལྟེ་བ་དེ་ཁམས་ནང་ལ་དེ་ཡོད་རེད། ང་རང་ཚོ་ཡུལ་དམག་ཟེར་ཞོར། ཡུལ་དམག་འདི་ལུང་པ་ད་ག་རང་གི་མི། དེ་ནང་ནས་གནད་འགག་ཆེ་ཤོས་དེ་ཤོ་སྟག་ལྷ་གསུམ་གྱི་གོ་སྡོམ་ཟེར། གོ་སྡོམ་ཟེར་དུས་དམག་སྒར་ཚིག་ག་རེད། ཤོ་སྟག་ལྷ་གསུམ་འདི་འདི་རེད། ཤོ་སྦ་རྡོ། ལྷོ་རྫོང་ཨེ་ནི། ལྷོ་རོང་དང་ཨེ་ནི། འདི་རེད། ལྕགས་ར་སྐམ་པོ་དང་དེ་ཚོ་ཐད་སྒང་ག་གི་དམག་མི་དེ་ཚོ་ཤོ་སྟག་ལྷ་གསུམ་གྱི་གོ་སྡོམ་བྱས་བྱས། དེ་ཚོ་ཐད་ཁྱོན་བསྡོམས་ནས་500་ཅིག་བྱས། ཨ་ནི་ཧ་ད་ས་ཆ་དེ་གཙང་པོ་ཚུགས་ཏེ་ཁོ་ཚོ་མི་60 70་ཅིག་ཡོད་ད། བོད་དམག་200་ཁོ་ཚོ་60 70་ཅིག་ལྟེ་བ་དང་པོ་དཀའ་ངལ་དེ་པ་གཙང་པོ་འདི་ཕར་ཕྱོགས་རེད། ས་སྲུང་བྱས་ཁོ་ཚོ་བཀག་བྱས་ཕྱིར་འཐེན་རྒྱག་ཡག་དང་རྒྱུན་འདི་ཞེ་དྲག་འདི་མ་རེད། ས་ཆ་ཟིན་ཡག་ས་མ་རེད་ད། འདི། དཀྱིལ་དེ་སེན་ཊྲལ་ཛོན་དེ། འདིའི་རྒྱབ་ལོགས་ད་ག་ལ་ད་རམ་གསུམ་ཟེར་མཁན་ཞིག་ས་ཆ་ཞིག་ཡོད། དེ་ལས་ཁོང་སྐར་ཆུང་གི་བེད་རམ་དམག་མི་སྒྲིག་བཞག་དེ་བརྟན་པོ་བྱས་བྱས་ར་གཅིག་གི་ཤུགས་གཅིག་གི་རྒྱབ་ལ་གཅིག་བྱས། དེ་གའི་སྦྱོང་བརྡར་དེ་ཁོ་རང་ཚོ་དམག་སྒར་ལྟེ་བ་དེ་ཕ་གིར་ཡོད་འདྲ། ད་སྡུག་གི་ཅིག་བོད་པའི་ང་ཚོ་དམག་སྒར་དེ་ཚོ་མང་པོ་ཞིག་ལ་དམག་མི་མཉམ་དུ་ང་རང་ཚོ་སྐྱེས་དམན་སྤུ་གུ་དེ་གང་ག་ཁྲིད་ཡོང་དགོས་པ། ཨེ་ནི་དེ་བྱ་དམ་དང་གང་ག་དེ་རེད་ད་སུ། དེ་ཚོ་གང་ག་ཁྱེད་ཀྱི་མཉམ་དུ་འགྲོ་རྒྱུ་རེད་མ་གཏོགས་གཞན་དག་གང་ཡོད་མ་རེད་པ། དེ་འདི་པོ་རོབ་ལེམ་ཅིག་ཡོད་རེད། དེ་ནས་འདི་དཀྱིལ་འདི་རེད་ད་བྱང་ལ་རེད་པ། ནུབ་བྱང་ལ་ཁྱུང་པོ་སྟེང་ཆེན་ཟེར་མཁན་དེ་ང་ཚོ་མུ་ཇ་མདའ་དཔོན་ཞུ་ཡོད། དེ་སྐད་གྲགས་ཆེན་པོ་ཞིག་རེད། མུ་ཇ་མདའ་དཔོན་དེ་དངོས་གནས་སྐད་གྲགས་ཆེ་ཤོས་ཤིག་རེད་མདའ་དཔོན་ནང་ནས། ཁོ་རང་གི་དམག་མི་500་ཙམ་བྱས་ཡུལ་དམག་བྱས། ཁོ་རང་གི་རེད་དམག་མི་དེ་གཞིས་ཀ་རྩེ་དམག་མི་རེད། 500་ཙམ་ཡོད་རེད། དེ་ནས་ཧ་ད་ཁོ་རང་མཉམ་དུ་ཕ་གིར་ཡང་མཚོ་ཁོག་དངོས་གྲུབ་རྡོ་རྗེ་ཟེར་ཁོ་རང་གིས་ཕ་གིར་མི་500་ཙམ་བྱས། དེ་ཁྱུང་པོ་སྟེང་ཆེན་གནད་འགག་ཆེན་པོ་ག་རེ་ཟེར་ན་ས་མཚམས་ཁེལ་ཙང་ཕ་ནས་རྒྱ་མི་ལམ་སང་ཡིན་བྱང་ནས་མར་ཡོང་ཡ་ཞོར་བ་དེ་ཞེད་སྣང་ཤོར་རེད། དེ་ནས་མཐའ་མ་དེ་རི་བོ་ཆེ་ཟེར་མཁན་དེ་ཆབ་མདོ་ནས་མར་ལྷོ་རྫོང་བར་དུ་ཡོང་དུས་བྱང་ལ་ས་ཆ་སྙིང་རྗེ་མོ་ཅིག་ཡོད་རེད། རི་བོ་ཆེ་ཟེར་མཁན་ཅིག་འདི་བཅད་འདི་ནས་མར་བཅད་པ་ཡིན་ན་ཆབ་མདོ་ལམ་ཁ་བཅད་ཐུབ་པ་བྱས་ཙང་རི་བོ་ཆེ་ལ་ཁོང་ཚོ་ང་ཚོས་དམག་མི་500་ཙམ་བཞག་ཡོད་རེད། སྐུ་ངོ་འདི་འདི་རེད། དེ་དུས་ཡང་ད་འདི་མདའ་དཔོན་འདི་འདི་རེད། ཕུ་ལུང་བ་ཟེར་མཁན་སྐད་གྲགས་ཆེན་པོ་དེ་རེད། ཕུ་ལུང་བ་ཟེར་མཁན་འདི་སྐད་གྲགས་ཆེན་པོ་ག་འདྲ་ཅིག་རེད། ཁོ་རང་གི་པཱ་ལགས་མདའ་དཔོན་བྱས། ཆབ་མདོ་སྔས་མ་ང་ཚོ་རྒྱ་མི་རྩ་ནས་ཚུར་ལེན་དུས་དཔེ་མདུན་མཆོངས་བྱས་ཕྱིན་བྱས་ཁོ་རང་མེ་མདའ་འཐེན་ཆགས་རེད། ཁོ་རང་གི་པ་ཕ་གཅིག་པ་མ་གཅིག་པ་ཕའི་པ་ཕ་ཡོད་ར། གྷི་རེན་ཕ་དར་འདི་འདི་སྔས་ལ་ཧ་ད་འདི་མཉམ་པོ་འཛིང་ཡོད་རེད། ང་རང་ཚོ་འདི་ཡོད་པ་ཁམས་ལ་ཧ་ད་ཁམས་ལ་སྐད་གྲགས་ཆེན་པོ་དེ་ཧ་ད་ང་ཚོ་འདི་ཉག་སྐད་པ་ཡ། ལོ། བུ་ཉག་སྐད་ར། ཁོང་ཚོ་གཉིས་པོ་འཛིང་། ཕ་གིར་ཕམ་བཅུག་རེད་བ། ཉག་རོང་མགོན་པོ་རྣམ་རྒྱལ། ཡ་འདི་མི་ཚང་འདི་དངོས་གནས་སྐད་གྲགས་ཡོད་མི་ཚང་རེད། ད་བུ་འདི་ཕུ་ལུང་བ་གི་གནས་ཚུལ་དེ་ཞུ་ངས་ཅིག་ཞུས་ཆོག་ཨེ་ན་ཡིན་ན་སྨར་ཁམས་རང་ལ་ད་ལྷོ་ཕྱོགས་ང་རང་ཚོ་ལྷོ་ལ་རེད་བ། ང་རང་ཚོ་ས་ཆ་ཟིན་པ་འདི་སྨར་ཁམས་ཟེར་ན་ཟིན་གང་། དེ་གནད་འགག་ཆེན་པོ་ཞེ་པོ་རེད། དེ་བྱས་ན་ཕ་གིའི་མདའ་དཔོན་ལ་དེ་གི་སྲས་ལ་དམག་མི་400་མ་གཏོགས་ཡོད་མ་རེད། སྨར་ཁམས་རང་ཡུལ་དམག་200 300་ཞིག་ཡོད་ད། ད་བྱས་ནས་ས་ཆ་ཆེན་པོ་ཞིག་རེད་ད། སྨར་ཁམས་རང་དེ་ཕལ་ཆེར་ས་ཆ་བྱས་པ་ཡིན་ན་སྦེལ་ཇམ་ལས་ཆེ་ཡ། ད་དེ་འདྲ་ཞིག་ལ་དམག་མི་400་གིས་བསྐྲུན། བྱས་ཙང་དེ་བོད་པ་ལ་པོ་རོབ་ལེམ་དེ་ཞེ་དྲག་རེད། བྱས་ཙང་49་ལོ་ལ་ཨེ་ན། རོ་བར་ཕོར་ད་ཅི་དབྱིན་ཇི་དེ་ཁོ་རང་གི་ཡར་འབྱོར་ཆབ་མདོར་འབྱོར། ཁོ་རང་གི་དེ་དུས་བརྟག་དཔྱད་ཐོད་པ་དེ་ཚོ་འཁྱེར། ས་སྣུམ་འཁྱེར་ཡོང་ཞེ་དྲག་བྱས་ཅིག་ཡོང་བ་ད། In March 1950་ལ་ཨེ་ན་ང་ཚོ་རོབ་དེ་ཅི་ངས་ཞུས་སོང་བསོད་ནམས་བཀྲ་ཤིས་ལགས་རོ་དཔོན། ད་དེ་ཁོ་རང་གིས་ད་ཨེ་མི་ཤིན་གན་དེ་ཚོ་འཁྱེར་ཡོང་ཕ་གིར་དེ་ད་ཅིག་དམག་གི་རོགས་པ་བྱས་མི་ཤིན་གན་ཊེ་ནིང་དེ་ཚོ་བཏང་ཞེ་དྲག་བྱས། བྱས་ཙང་མཐའ་མ་དེ་ད་རྒྱ་ནག་གི་ཧ་ད་ནང་ཁུལ་དམག་དེ་དེ་ཅི་ངས་ཞུས་པ་ནང་བཞིན་དེ་ག་ཚོད་རེད། ག་ཚོད་དེ་དམག་ཐག་ཆོད་ཆ་ཚང་བྱས་ཚར་དུས་ ཨ་ནི་དམག་ཐག་ཆོད་ཚར་བའི་རྗེས་ལ་ཨ་ནི་མའོ་ཙེ་ཏུང་གིས་རྒྱ་ནག་གི་དེ་ཚོ་People's ཁ་ས་Republic of China དེ་གསལ་བསྒྲགས་གནང་གང་ག་གནང་ཚར་བའི་རྗེས་ལ་ཨ་ནི་དེའི་རྗེས་དང་ཨ་ནི་ག་ཚོད་རེད། ད་བོད་ལ་ད་ང་ཚོ་ཁོ་རང་ཚོ་དམག་གྲ་སྒྲིག་ཡ་དང་འགོ་བཙུགས་གནང་རེད། དེ་ཙང་འདིའི་སྔོན་ལ་ད་ག་རེ་བྱུང་བ་རེད་ཟེར་ད་རྒྱ་མི་དེ་ཚོ་མང་ཆེ་ད་ག་ས་ག་ནས་ལྷོ་དང་བྱང་དང་ག་ས་ག་ནས་ཡོང་དུས། ང་ཚོ་རྙོག་དྲ་ག་རེ་བྱུང་ཟེར་ན་སྐྱེ་རྒུ་མདོ་ཡོད་པ་བོད་པའི་བྱང་གི་ད་ནང་ཆེན་ཁོང་ཚོ་བྱས་འདི་ང་ཚོ་སང་ག་ལ་འདུག་དུས་རྒྱག་དགོས་པ་རེད་པ། བྱས་ཙང་སྐྱེ་རྒུ་མདོ་ལ་ཁོང་ཚོ་རྒྱ་མི་སླེབས་ཚར་དུས་བོད་པས་ད་ཡི་གེ་གང་ཐུབ་ཐུབ་ཅིག་ང་ཚོ་བྱང་ནས་ང་ཚོ་ས་སྲུང་མ་བཞག་ན་ཉེན་ཁ་འདུག་ཟེར་བྱས་ང་ཚོས་འདི་བཏང་འདུག Robert Ford དང་། ཕོར་ཁོ་རང་གི་སློབ་ཕྲུག་དེ་འདྲས་ཏར་བཏང་མཁན་དེ་འདྲ་ཁོ་རང་གི་རྡོ་རྗེ་གླིང་ནས་མི་བཞི་ཁྲིད་ཡོད། ང་ཚོ་རྡོ་རྗེ་ཁོ་ཚོ་དེ་འདིར་ད་ས་ཀ་ཐོག་སྒང་གསུམ་ནས་བཞི། དེ་ཚོ་གང་ག་བོད་རིགས་ཡིན་པ་ཅིག་ལ་ཡི་གེ་ལོ་ཀལ་གྱི་སློབ་སྦྱོང་བྱས་པ་འདྲ་ཡོད། ག་ས་ནེ་པ་ལི་སློབ་གྲྭ་དང་འདི་ནང་སློབ་སྦྱོང་བྱས་ཨིན་ཇི་ཤེས་མཁན་དེ་འདྲ་རེད། བྱས་ཙང་ཁོ་རང་དེ་ཚོ་ཁྲིད་འདིའི་ནང་ནས་བསོད་ནམས་རྡོ་རྗེ་ཟེར་མཁན་ཡི་གེ་འདན་ཁོག་བཏང་རེད། བོད་དམག་10་ཙམ་10་ཤོག་ཅིག་མཉམ་དུ་ཁོ་རང་བཏང་། འདན་ཁོག་ནས་ཁོ་ཚོས་རྒྱ་མིས་ག་རེ་བྱེད་ཀྱི་འདུག་ཁོ་ཚོ་སོ་རྒྱུག་བལྟས་དུས། རྒྱ་མིས་ཧོབ་ཏེ་ཁ་ལ་དམག་སྒར་ཅིག་བཏང་བརྒྱ་ཤོག་ཅིག་ཡོང་བྱས་ཁོ་རང་ཟིན། བོད་པ་དམག་མི་དེ་ཚོ་བསད། ཁོ་རང་བྱས་ནས་མཐའ་མ་དེ་ཏར་བཏང་ཤག་རྒྱ་མི་སླེབས་ཤག་བྱས་ནས་ཏར་ཅིག་བཏང་ཚར་དུས་ཁོ་རང་ཏར་ཆད་འདུག་བྱས་ཙང་ལམ་སང་ལྷ་ཀླུ་གིས་ད་འདི་བྱས་ན་འགྲིག་མ་གཅིག་ཡིན་གཅིག་མིན་གཅིག་འབེ་རྒྱག་བཏང་ན་མ་ཤེས་མ་སོང་། ཁོ་རང་གིས་མུ་ཇེ་སྡེ་དཔོན་དང་ཁྱུང་པོ་སྟེང་ཆེན་ནས་འདན་ཁོག་ལམ་སང་མཆོངས། མུ་ཇེ་དམག་མི་ཁྲིད་ཅིག་ཕྱིན་འདུག་དམག་མི་120་ཁྲིད་ཀྱང་རྒྱག་འགྲོ་དུས། རྒྱ་མིས་གཙང་པོ་ཕར་བཅད་མི་འདུག་བོད་པའི་ས་ཆ་རང་བསྡད་འདུག་དེ་ཙང་ལམ་སང་དམག་བརྒྱབ་བྱས། རྒྱ་མི་མང་པོ་ཞེ་པོ་ཅིག་ཚུར་བའི་འཕྲོ་བརླག་ཕྱིན། རྒྱ་མི་མང་པོ་ཅིག་ཆེ་ཕག་སེ་བསད་བཞག་རྒྱ་མི་མང་པོ་བྲོས་ས་མེད་པ་བྱས་གཙང་པོ་ནང་ལ་མཆོངས་བྱས་མང་པོ་ཅིག་ཤི་བཞག་འདི་ཤི་ཚར་དུས། ང་རང་ཚོ་གཞི་ནས་ད་སོ་སོའི་མ་ནི་སྐྱོན་ག་རེ་ལྟ་དུས་ང་ཚོའི་ནང་ལ་སྐྱོན་མང་པོ་བྱུང་ད་ངས་ཞིབ་ཞིབ་ད་ཞུ་གི་མེད་རེད་པ། རྣམ་པ་ཚོ་ཕྱག་དེབ་ནང་གཟིགས། བྱས་ན་དཔེ་དམག་ཆེན་པོ་བརྒྱབ་འདུག་ག་ཧོར་དཔག་ཚོད་ཆེན་པོ་ཡིན། གནད་འགག་ཆེན་པོ་ཡིན་པ་ཁ་སང་མའོ་ཙེ་ཏུང་གིས་བདུན་ཕྲག་གཉིས་རྗེས་དེ་འདི་རོ་ལྷོ་ནུབ་དམག་སྤྱི་ཁང་ལ་ཁོང་ཚོ་ད་འདི་རེད། དམག་སྒར་འདི་ལྟེ་བ་འདི་ལྷོ་ནུབ་དམག་སྤྱི་ཁང་ཟེར་གི་རེད། འདི་ལ་ཏར་བཏང་ཤག་བརྟན་པོ་བྱེད་ངས་ལབ་མ་སོང་ངས་ཟེར་བ། བོད་པ་དམག་འདི་ངན་པ་ཡོད་ད། ཁྱེད་ཚོ་དེ་འདྲ་འདི་འདྲ་མ་བྱེད་ཟེར། བརྟན་པོ་ཞིག་བྱས་ན་མ་གཞི་ཁྱེད་ཚོ་གྱོང་ཆེན་པོ་རག་གི་ད། མའོ་ཙེ་ཏུང་ཊེ་ལི་གྷ་རམ་འདུག་པ། དེ་ང་ལ་འདི་ཅིག་གང་ཕྱི་རྒྱལ་གྱི་ཧ་ད་དེ་མཁས་པ་ཅིག་ང་ཚོ་ཞུ་ཅིག་Alex Raymond ཟེར་གྱི་French scholar ཅིག་རང་ཞུ། མའོ་ཙེ་ཏུང་ཏར་ཁ་ཤས་བཏང་ཤག་བྱས་ཏེ་འདི་ཡང་ཆ་འདིའི་སྐོར་ལ་འདན་ཁོག་ལ་ཡ་ལི་རྙོག་དྲ་ཆེན་པོ་ཅིག་ཡོང་དུས་ཁོ་རང་འདི་གནས་ཚུལ་འདི་འདྲ་ཞིག་བཏང་གནང་ཤག་དེ་ཙང་ད་མུ་ཇེ་དེ་གའི་འདན་ཁོག་རང་ལ་བཞག་གནང་ཤག་འདན་ཁོག་བསྡད། ཁྱུང་པོ་སྟེང་ཆེན་ལ་ད་སྡེ་དཔོན་གཞན་དག་ཞོག་རེད། བྱས་ཙང་འདི་བྱེད་དུས་ད་དེ་ནས་ཨེ་ནི་ད་དམག་རུ་འགོ་བཙུགས་ཡག་གི་འདི་རྙོག་དྲ་རེ་ཅིག་ཆགས་ཚར་དུས། དེའི་བར་དུ་དེ་ལྷ་ཀླུ་གིས་ཤུགས་བསྐྱོན་བྱས། བོད་པའི་ཧ་ད་དེ་རྒྱ་མིའི་དབང་ཕྱོགས་ཡོད་ས་ཆ་ཡོད་ས་དེ་ལ་བོད་པའི་བླ་མ་རེད་དཔོན་པོ་མང་པོ་ཅིག་ལ་ཕྱག་བྲིས་གནང་ཤག་སྟག་འཚེར་རིན་པོ་ཆེ་ལ་གནང་ཤག་ཨ་མདོ་སྟག་འཚེར་རིན་པོ་ཆེ་རང་ང་གསུངས་ཤག་ལྷ་ཀླུ་གི་ཕྱག་བྲིས་ཅིག་ཡོད་ཟེར་མ་ནས། རྒྱ་མི་ལ་ཁ་གཏད་བཅག་དགོས་ཡ་ད་གུང་ཁྲན་ཟེར་མཁན་དེ་ཡིད་ཆེས་བྱེད་ཡ་མེད་པ་དེ། ནང་ཆེན་རྒྱལ་པོ་ལ་ཁོང་ཚོས་འབྲེལ་བ་གནང་ཤག་དེ་དཀར་མཛེས་རང་གི་ཧ་ད་འདི་ཧ་ད་བི་རི་དགོན་ཧ་ད་དར་རྒྱས་དགོན་པ་གི་མཁན་པོ་དེ་ཚོ་ལ་ཕྱག་བྲིས་གནང་ཤག་དེ་ཚོས་ཅིག་ཚུགས་ཅིག་ཁུར་རུ་ཞེ་དྲག་བྱས། སྡེ་དགེ་གཙོ་མོ། དེ་དུས་ཁོ་རང་སྡེ་དགེ་སྲས་སྡེ་དགེ་རྒྱལ་པོ་གཤེགས་ཚར། སྡེ་དགེ་གཙོ་མོ་དགུང་ལོ་40། ཁོ་རང་ལ་ཅིག་ཁོ་ཚོ་མང་པོ་ཅིག་གིས་ད་རྒྱ་མིར་ཁ་གཏད་བཅག་ན་ག་འདྲ་ཡོད་ཟེར། ང་ཚོས་རང་ཅིག་བྱས་ན་ཡག་པོ་མི་འདུག་གས་ཟེར་མཁན་དེ་ཁ་མེད་ཕྱོགས་ནས་བྱུང་ཤག་རེད་བ། ལམ་སང་ལྷ་ས་ནས་སེམས་རོགས་བཀའ་ཤག་གི་རྩ་བ་རང་ནས་འགྲིག་གི་མ་རེད། ད་འདི་འདྲས་མ་བྱེད། རྒྱ་མི་ལ་ཅིག་ག་སོ་རེད། འདི་ཉེན་ཁ་ཡོད་རེད་ཟེར་བཙུགས་བཞག་ཟིན། ལྷ་ཀླུ་ཞེ་དྲག་ཞེ་དྲག་གནང་ཡ་བྱུང་མི་འདུག་རེད་བ། ད་འདི་ནས་གནས་ཚུལ་འདིའི་རྗེས་ད་ག་སེབ་ཊེམ་བར། ད་འདི་རེད། སྤྱི་ཟླ་9་པ་རེད་བ། ཕྱི་ལོ་1950་ཐམ་པ་ལོ་ལ། ད་དེ་ཐག་ཉེ་རུ་ཉེ་རུ་སླེབས་ཡོད་རེད། ད་ཆབ་མདོའི་དམག་དེ་འགོ་བཙུགས་ཡོད་རེད། ད་རྣམ་པ་ཚོ་གཉིད་ཁུག་མ་གནང་ཨ། ད་དེ་ག་འདི་ལྷ་ཀླུ་འདི་འགྱུར་བ་ཕྱིན་པ་རེད། ལྷ་ཀླུ་ མདོ་སྨད་སྤྱི་ཁྱབ་ཁྱུར། ཨེ་ང་བོད་ཕེབས་ཡ། དེ་ག་རེ་ཟེར་ན། མདོ་སྨད་སྤྱི་ཁྱབ་དེ་ལོ་གསུམ་གསུམ་རེད་ཁོང་ཚོ་ཊརམ་དེ། ཨེ་ང་ཕོད་47་48་དུ་བ་རེད། 48་49་50་ཐམ་པ་རྫོགས། ཨེ་ཁོ་རང་རྗེས་ང་ཕོད་ཕེབས། བྱས་ཙང་དེ་ང་ཕོད་དེ་ལ་མི་མང་པོ་ཅིག་གིས་ཁ་ཤས་སྣང་བ་འགྲོ་མཁན་ཡོད་རེད། ཁ་ཤས་སྣང་བ་མ་འགྲོ་མཁན་ཡོད། ཁ་ཤས་སྣང་བ་མ་འགྲོ་མཁན་དེ་རྣམ་རྟོག་རེད། ཁྱེད་མ་སྔོན་མ་འདི་32་ལོ་ལ་སྡེ་དགེ་ཤོར་ཡ་བྱོར་བ་ཡོད་མི་ལ་དམག་དེ་དུས་ང་ཕོད་རྒན་པ་ཅིག་གིས་དམག་ཕྱོགས་ཁོ་རང་རྒན་གོག་བྱས་བྱས་སྙིང་གི་པོ་རོབ་ལེམ་དང་བྱས་བྱས་ཤ་དམག་ཤོར་ས་ཆ་ཤོར་དེ་དུས། འདིའི་རྐྱེན་གྱིས་ཧ་ད་ག་སོ་རེད། མི་ཁ་ཤས་ཀྱིས་ཏེས་བོད་ལ་ཡང་རྣམ་རྟོག་ཞིག་ལ་བརྩི་དགོས་རེད་པ། དེ་ན་ད་ང་ཕོད་དེ་ཁོ་རང་ཚོ་མི་རྒྱུད་གཅིག་པ་མ་རེད་ད། དེ་ཚུར་མག་པ་ཁྲིད་ཡོང་འདྲ་རེད། ཡང་ན་རེད། ང་ཕོད་ངག་དབང་འཇིགས་མེད་དེ། ང་ཕོད་རང་དེ་ཙམ་མ་རེད། བྱས་ད་འདི་ཁོ་རང་ཡར་ཕེབས། ད་ལྷ་ཀླུ་དངོས་གནས་ཁྱོད་དེ་ལྷ་ས་ལོག་དགོས་རེད་པ། བཀའ་ཤག་ཁོ་རང་ཚོ་བཀའ་བློན་གོ་ས་ཡོད་རེད་པ། ལྷ་ས་ལོག་དགོས་རེད་པ། བྱས་ནས་གཞུང་གིས་ད་ལྷ་ས་མ་འགྲོ། མར་ལྷོ་རྫོང་ལ་ཕ་གིར་འགན་ལེན། ཕ་གིར་ལྷ་ས་རང་ནས་དམག་སྒར་གསར་པ་ཞིག་བཏང་གི། ང་ཚོ་གྲོང་དྲག་དམག་སྒར་ཟེར་མཁན་ཅིག་གསར་པ་གསར་རྐྱང་སྔོན་མ་བཙུགས། གཞུག་པ་རུ་ཅིག་བཤིག་ཡང་གསར་པ་ཅིག་ཡང་གཞི་ནས་བཟོས། གྲོང་དྲག་དམག་སྒར་དེ་དཔེ་མ་སྲིད་མོ་ཌརན་རེད། ཆས་དང་ག་ག་དབྱིན་ཇི་ཆས་གང་ག་རེད། ཅང་འདི་ཚོ་བཏང་གི་ཡིན་ཟེར་མི་སྟོང་ཕྲག་གཅིག་བཏང་ཡ་ཅིག་གི་ལྷོ་རྫོང་བཏང་། ལྷ་ཀླུ་ལ་མར་རྒྱུགས་གསུངས་རེད། ད་འདུག་གོ་ཅིག་ལ་ང་ཕོད་ཀྱི་རེ་ཌི་ཡོ་ཐོས་པ་འདི་གསུམ་ཙམ་ཁྱེར་ཡོད། ཅག་བྱས་ན་ཁོ་རང་མདོ་སྨད་སྤྱི་ཁྱབ་ལ་དགོས་ཀྱི་འདུག་ཟེར་ནས་ང་བྱས་ན་གཞུག་ན་ག་ཚོད་ས་མཚམས་བཀྲམ་དགོས་ཡ་འདི་ར་རེ་ཌི་ཡོ་དེ་ཚོ་སོ་སོ་ཡོད་ས་དོ་མ་བྱས་བྱས་ཁོ་རང་ཉར་ན་དེ་ཏེས་མགོ་ལོག་ཙེར། བྱས་ཙང་ང་ཕོད་མ་ཕེབས་སྔོན་དང་འདི་སླེབས། ཆབ་མདོ་ལ་ཧོབ་ད་སུ་གང་གི་རེ་བ་ཡོད་མ་རེད། རབ་དགའ་ཕོ་ཉ་ས། བྱས་ཙང་ང་ཕོད་བསྡད་དུས་ང་འདི་པར་དེ་ཡང་འདིར་ལྟ། ངས་རྒྱབ་ས་མ་རེད། འདི་འདི་རེད། ཧན་རི་ཁ་ར་སྐབས་ལ་རྒྱབ་ཅིག་ང་ཕོད་སྐད་ཆ་ང་བཟོ་ལྟ་འདི་ལས་ད་དྲག་ཡོད་ར། འདི་ཁོ་རང་པར་རྒྱབ་མཁན་འདི་ཁོ་རང་འདི་མེད་པ་མ་རེད། བྱས་ཙང་ད་ཏག་ཏག་དེ་དེ་དུས་ཆབ་མདོ་ལ་རབ་དགའ་དཔལ་ལྡན་ཚང་ལས་བཀའ་བློན་སྦུག་ནས། དཔལ་ལྡན་ཚང་བཀའ་བློན་སྦུག་ནས་དབྱིན་ཇིའི་པིར། རྒྱ་གར་གཞུང་པིར། གང་ཡིན་ཟེར་ན་ཁོ་རང་གོ་མིན་ཏང་སོ་པ་རེད། སོ་པ་ཡི་རེད་ཤག་ད་ལྟ་ཡིག་ཆ་ཁོ་རང་སྦུག་དེབ་འདི་ཕོ་བ་ཟ་གི་ཡོད་རེད་ཁོ་རང་། ད་བྱས་ནས་ཁོ་རང་ལ་པ་རུ་དེ་ད་གོ་མིན་ཏང་ཤོར་ཚར་རེད་པ། ཟེར་ཁོ་རང་གུང་ཁྲན་གྱི་ག་སོ་རེད། བེད་སྤྱོད་བཏང་རྗེས་ཁོ་རང་ཆབ་མདོ་བཏང་སྟེ། ཁོ་རང་གི་ལམ་སང་ལྷ་ཀླུ་ལ་དང་པོ་ལྷ་ཀླུ་ཐུག་དུས། རྒྱ་མི་མཉམ་དུ་བཀའ་མོལ་གནང་དགོས་རེད། དམག་རྒྱབ་ནས་ཡོང་གི་མ་རེད་ཟེར་ཁོ་རང་ལབ་བྱས་རྒྱབ་ཤག་ལྷ་ཀླུས་དེ་གསན་མི་འདུག་ཁོ་རང་མཉམ་དུ་གསུང་ཚོགས་གནང་མི་འདུག་འདིའི་གཞུག་གུ་ང་ཕོད་མཉམ་དུ་སྐད་ཆ་ང་ཕོད་ཏན་ཏན་ཁོ་རང་མཉམ་དུ་བཀའ་མོལ་རྒྱུན་རིང་པོ་གནང་ཤག་ཁོ་རང་ཡིན་ཟེར་ན་རྒྱ་མི་གུང་ཁྲན་མཉམ་དུ་ག་དེ་བྱ་ཡོད་མ་རེད། གང་ཡིན་ཟེར་ཁོ་རང་གི་སྤུན་ཀྱག་གཅིག་སྟོབས་རྒྱལ་སྤོ་ན་ཚང་ཟེར་མཁན་འདི་ང་ཚོ་འདི་ཡོད་རེད། འབའ་ལ་ཡོད་རེད། ཁོ་རང་གུང་ཁྲན་བ་སླེབས་ཚར་ཡོད་རེད། ཡང་ཁོ་ཚོ་ཡང་རྒྱ་མི་མཉམ་པོ་འཆམ་པོ་ཡོད་རེད། དེ་ལྟར་གནས་ཚུལ་འདི་འདྲས་ཅིག་ཆགས་ཏེ་རྙོག་དྲ་ཚ་པོ་ཅིག་ད་བྱས་ནས་འདི་ཐག་ཆོད་ལ་མ་ཆོད་བྱེད་དུས་རྒྱ་མི་དམག་དེ་འགོ་བཙུགས། འདི་རེད། ད་སྤྱི་ཟླ་10པའི་ཚེས་པ་7ལ་ཐོ་རངས་སུ་རྒྱ་མི་དམག་བརྒྱབ། ད་བྱས་ནས་འདུག་གོ་ཅིག་འདི་བོད་པའི་ནང་ལ་ང་ཚོ་འདི་དུས་ད་རྒྱ་མི་དམག་བརྒྱབ་ཐུབ་རུ་པའི་དུས་ཚོད་སྟེང་དགུན་ཁ་སླེབས་ཚར་ཡོད། དགུན་ཁ་སྔ་པོ་སླེབས་ཡོད་དེ་དུས། ཁ་ཤས་ཟེར་ན་ད་འདི་དགུན་ཁ་དེ་ག་སླེབས་དུས་རྒྱ་མི་ཡོང་། ཆུ་ཞིག་དང་ངོ་ཏག་ཏག་པ་འཁྱག་པ་དེ་ཡོང་ས། བྱས་ཙང་མི་མང་པོ་ཅིག་གིས་ད་ག་འདྲས་བྱས་ཡོང་བསམ་ཟེར་དུས། ཧོབ་ཏེ་ཁ་རྒྱ་མིས་བརྒྱབ་རེད། ད་ལྟ་འདི་བོད་པའི་རྒྱལ་རབས་མཁན་གཅིག་ག་འདི་ཝོ་རན་སི་མིཐ་ཟེར་མཁན་ཅིག་ཡོད་རེད། ད་ལྟ་ཝ་ཤིང་ཏོན་ལ། ཁོ་རང་གིས་ཟེར་ན་འདི་ཏན་ཏན་འདི་རྒྱུ་མཚན་ཞིག་ག་རེ་ཟེར་ན་རྒྱ་མིས་ད་དགུན་ཁ་སླེབས་ཀྱི་ཉེན་ཁ་ཡོད་ནའི་རེད་པ། ག་ཟེར་དམག་མི་མང་པོ་འཕྲོ་བརླག་འགྲོ་གི་རེད་པ། དམག་རྒྱབ་ཡག་དོན་རྒྱུ་མཚན་ཞིག་ག་རེ་ཡོད་ཟེར་ན། ད་ལྟ་འདི་འཛམ་གླིང་རྒྱལ་ཚོགས་དམག་ད་ཨ་མི་རི་ཀའི་དམག་ཀོ་རི་ཡ་ལ་ཡོད་རེད་པ། ཀོ་རི་ཡ་ལ་བྱང་ཀོ་རི་ཡ་མཉམ་པོ་འཛིང་གི་ཡོད་རེད། འདི་དུས་འཛིང་དུས་ཨ་མི་རི་ཀའི་འདི་ག་ཚོད་འཛམ་གླིང་རྒྱལ་ཚོགས་དམག་ཚོས་འདི་བྱང་ཀོ་རི་ཡ་ནང་འཛུལ་ཚར། འཛུལ་དུས་རྒྱ་མི་ཡིན་ན་ཡང་རྒྱ་མིའི་དམག་ནང་ཇུས་གཏོགས་ཡོད་མ་རེད། ཅེས་རྒྱབ་ཡག་ཉེན་ཁ་ཡོད་རེད། བྱས་ཙང་རྒྱ་མིའི་ཐོག་ནས་རྩིས་ག་རེ་བརྒྱབ་པ་རེད་ཟེར་ན། ཏན་ཏན་ད་མགྱོགས་པོ་བོད་ནང་དམག་མ་བརྒྱབ་ན། འདིའི་གཞུག་གུ་ད་ལམ་སང་ད་ཨ་མི་རི་ཀ་མཉམ་དུ་གཏུགས་པ་ཡིན་ན་ཨ་མི་རི་ཀ་དང་བོད་པ་རོགས་པ་བྱེད་ཀྱི་རེད་པ། བོད་པ་དང་མཉམ་དུ་ཅིག་ཆགས་འགྲོ་གི་རེད་པ། དེ་འདིའི་ཉེན་ཁ་གིས་ད་ ད་བོད་ཀྱི་གནས་ཚུལ་ཐག་ལམ་སང་གཅོད་དགོས་འདུག་ཟེར་བྱས་རྒྱ་མི་འདི་རྒྱལ་པོ་རེད་ཟེར་མཁན་འདུག་ད་འདི་འདི་ཚོ་གྲས་འདིར་ད་ཚོད་དཔག་རེད་པ། བྱས་ན་ཡང་འདི་གནས་ཚུལ་མགོ་ཚོས་མཁན་གྱི་ཚོད་དཔག་མ་གཏོགས་ད་ག་སེ་ག་ཅི་མ་ཅི་སྐད་ཆ་མ་རེད། དེ་གནས་ཚུལ་འདི་འདྲ་ཞིག་ཆགས་ཡ། ད་ངས་ཆུ་ཚོད་1་2་ཕྱིན་ཚར་ན་ཆུ་ཚོད་ཕྱེད་ཀ་ཕྱིན་མི་འདུག་བྱས་ན་ངས་ལོ། པར་དེ་ཁྱུག་སྐར་རོ། ངས་དེ་བེ་ཊི་རི་ཞིག་བྱུག་ཡོ། ཨོ་ཁེ། བྷི་རེག་ཞིག་ལེན་ན་རོ། ཨ་རེ། ཀོ་མར་ཤལ་བྷི་རེག་ཀོ་མར་ཤལ་བྷི་རེག་ཞིག་ལེན་དགོས། ད་ང་ཚོ་ག་པར་སླེབས་སོང་ལོ། ད་ཅི་ངས་ཞུ་ག་པར་བཞག་སོང་། ཀྲང་གོ་ཧ། ཨོ་ཁེ། རྒྱ་མི་ཨིན་ཝེཌ་བྱས། ཨོ་རབ་དགའ་དཔལ་མཛངས་སང་ཡར་སླེབས་རེད་པ། ཆབ་མདོ་སླེབས་ནས། ལྷ་ཀླུ་ཤུགས་རྒྱབ་མ་བྱུང་། ང་ཕོད་མཉམ་དུ་སྐད་ཆ་བཤད་བྱས་རྒྱ་མིར་མགོ་བཏགས་དགོས་ཟེར། ང་ཕོད་ཀྱིས་ཏན་ཏན་མགོ་བཏགས་ཡག་སོགས་ཀྱི་འདི་དུས་ནས་ཅན་འཆར་གཞི་རུ་ཅིག་ཡོད་པའི་རྟགས་འདུག་པ། ངས་ལ་ཧ་ད་ག་སོ་རེད། ཉམས་ཞིབ་པ་གཞན་དག་ཚོ་ལ་ལྟ་དུས་ངས་བོད་ནང་ལ་ཧ་ད་དབུས་གཙང་རང་ནང་མ་ཡོད་དུས་ལྷ་སར་ཡོད་དུས་གཞན་དག་མཉམ་དུ་བཀའ་མོལ་གནང་ཤག་ད་རྒྱ་མི་གླགས་འཁེལ་གྱི་མ་རེད། ང་ཚོ་ཧ་ད་ནས་ངས་ནས་མགོ་བཏགས་ཟེར་ཡོད་མ་རེད། ད་ཅན་རྒྱ་མིར་མཁས་པོ་བྱས་བྱས་ང་ཚོ་གཉིས་ཅིག་གྲོས་གླེང་བྱེད་དགོས་ཟེར་ཡ་འདྲ་བཀའ་མོལ་ཞེ་དྲག་ཤོར་ཤག་བྱས་ཙང་ད་གནས་ཚུལ་འདི་འདྲ་ཅིག་ཡོད་དུས། རྒྱ་མི་ཡང་ད་ཁོ་རང་གི་རབ་དགའ་དཔལ་མཛངས་སང་དང་ང་ཕོད་ཁོ་རང་གི་ལས་སྣ་ཅིག་མཉམ་དུ་གལ་ཆེན་པོ་ཅིག་བ་དར་རྩེ་མདོར་བཏང་བ་རྒྱ་མི་མཉམ་པོ་སྐད་བཤད་ལ་བཏང་ནས་ད་རྒྱ་མི་འདི་ངས་ནས་དམག་འདི་འགོ་བཙུགས་ཚར་རེད། ཏ་རིག་7་ལ་པ། སྤྱི་ཟླ་10་པའི་ཏ་རིག་7་འགོ་བཙུགས་ཚར་ནས་ད་ཁོ་ཚོ་ཕ་གི་དར་རྩེ་མདོར་ལ་ཁྱུག་སེང་ག་བཙོན་ཁང་ལ་བཅུག་བྱས་ནས་ཁྱུག་སེང་ག་གཅིག་པོར་ད་འདི་གཞུག་གུ་དེ་ལམ་སང་སྤོན་ཟླ་ཁོ་ཚོ་གྲས་ལ་རྒྱ་མིས་གོ་ས་སྤྲད་ཡག་ཆབ་མདོ་ཟས་ཚར་དུས་ང་ཚོ་ཆབ་མདོ་ལི་བྷ་རེ་ཤན་ཀོ་མི་ཊི་ཟེར་ཡག་རྒྱ་མི་དམིགས་བསལ་ཅིག་བཙུགས་ཡག་ཚོགས་པ་ཅིག་ཆབ་མདོ་བཅིངས་འགྲོལ་ག་ཟེར། བཅིངས་འགྲོལ་ཚོགས་ཆུང་ཟེར། བཅིངས་འགྲོལ་ལི་བྷ་རེ་ཤན་ཀོ་མི་ཊི། ཆབ་མདོ་ལ་ད་འདི་ལས་ཀ་བྱེད་ཡ་ལྟེ་བ་བྱས་པ་རེད་པ། འདིའི་ཚོགས་ཆུང་ཞོར། འདིའི་ནང་ལ་ཁོང་ཚོ་སྤོན་ཟླ་ཁོང་ཚོ་བཅུག་སྤོན་ཟླ་སྟོབས་རྒྱལ་དང་རབ་དགའ་བཅུག་ཡང་ཏན་ཏན་ཁོང་ཚོ་རྒྱ་མི་མཉམ་པོ་འབྲེལ་བ་ཡོད་མཁན་ཞིག་རེད་པ། བྱས་ཙང་ད་དེ་བཅུག་དུས་ཨེ་ནི། འདི་ས་མཚམས་འདི་ལ་ག་ཚོད་ད། སྐམ་ཐོག་གྲུ་ཁ་ལ་དང་པོ་དེ་རྒྱ་མིས་དམག་རྒྱག་ཡ་དེ་སྐམ་ཐོག་གྲུ་ཁ་ལ་བརྒྱབ། ཕ་གིར་དམག་བརྒྱབ་དུས། ས་ཆ་དེ་ལ་བོད་པའི་བོད་དམག་ད་ཅི་ནས་ཞུས་ང་མི་200་ཙམ་ཡོད་རེད། ཡུལ་དམག་གང་ལྟར་70 80་ཅིག་ཡོད་པ་འདྲ་ད་གསལ་པོ་མི་འདུག་ད་དེའི་ཐོག་ལ་རྙོག་དྲ་ཞིག་ག་རེ་ཡོད་རེད་ཟེར་ན། གནས་ཚུལ་ཁག་གཉིས་གསུམ་ཞིག་བྱུང་འདུག་བོད་པས་འཛིང་ཡག་གྲངས་མ་འཛིང་ཤག་ཨ་ད་རོ་བར་ཕོར་ཌི་གིས་ཧ་གོ་བ་ཁོ་རང་ཟེར་ད་བེད་ར། མཐའ་མ་དེ་བཙོན་པ་གཅིག་ཐུག་བྱུང་སོང་། ཁོ་རང་བཙོན་ཁང་ནང་ཡོད་དུས་ཁམས་པ་གཅིག་དམག་མི་གཅིག་ལྷག་པ་རེད། མི་མང་ཆེ་འཛིང་ཕར་ཚུར་མཐའ་མ་དེ་གྲི་རྒྱབ་རེས་བཏང་བྱས་རྒྱ་མི་མཉམ་པོ་འཛིང་ཤག་དེ་ནས་ཧ་ད་དེའི་རྣམ་རྒྱལ་དབང་འདུས་ལགས་ཀྱི་གནས་ཚུལ་དེ་ནང་ལ་ཁོ་རང་ག་རེ་བྲིས་འདུག་ཟེར་ན། བེད་ཕ་གིར་དང་པོ་རང་ནས་འཛིང་། རྒྱ་མི་ཆུ་ནས་ཚུར་ཡོང་དུས་སྐོར་ནང་ཡོང་འདུག་ག་རྒྱ་མི། སྐོར་ནང་ཡོང་དུས། ཁོ་ཚོས་མེ་མདའ་བརྒྱབ། ཆུའི་ནང་ལ་མང་པོ་ཟག་ཕར་འཛིང་ཚུར་འཛིང་ཉི་མ་གཉིས་གསུམ་ཅིག་འགོར་ཤག་རྒྱ་མིས་ས་ཆ་དེ་ཟིན་ཐུབ་ཡ་མི་འདུག་ལ། བྱས་ན་ཨ་ད་དེ་ཕྱི་རྒྱལ་གྱི་ཨ་ད་ཡོད་ནས་མེད་ནས་ད་མཁས་པ་དེ་ཨ་ལེགས་རེ་མོན་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་ག་རེ་ལབ་འདུག་ཟེར་ན། ཏན་ཏན་བོད་པས་འདིའི་ཐོག་ལ་འཛིང་པའི་གནས་ཚུལ་དེ་ཚོ་མང་པོ་རྒྱ་མིའི་ཡིག་ཆ་ནས་ཐོན་གྱི་འདུག་བོད་པས་འཛིང་བྱས་ཕལ་ཆེར་ཤི་ཡ་རྒྱ་མི་དང་བོད་པ་གཅིག་པ་འདྲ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 ་རུ་ཅིག་འཕྲོ་བརླག་ཕྱིན་ཤག་དེ་ནས་བོད་པས་རྒྱམ་ཤི་དེ་ག་རེ་བྱས་པ་ཟེར་ན། འདིར་གཟིགས་དེ་ངས་འདི་མགྱོགས་པོ་ཅིག་ཞུ་གི་ཡིན། ང་ཚོ་ཨིན་ཊེ་རེ་སི་ཊིང་། ད་ང་རང་ཚོ་ཕ་ནས་དམག་ཕམ་མི་མང་པོ་ཅིག་ཤི་རེད་པ། བྱས་ནས་ལམ་སང་དེ་རྒྱ་མི་མཐའ་བསྐོར་ཐུབ་མི་འདུག་པ། ཆུ་ནས་ཚོམ་བྱས་བོད་པ་ཡོད་ས་འདུག་ས། བྱས་བོད་པས་རྒྱབ་བཤིག་རྒྱབ་བྱས་ལམ་སང་མ་ཚད་དེ་རང་སྲུང་ཟེར་མཁན་ཅིག་ས་ཆ་ཞིག་རང་སྲུང་དེ་བཙན་པོ་ཞེ་དྲག་ཡོད་ག་ཟེར་ན། ཁོ་མཐའ་ལ་བྲག་བྱས་གཙང་པོ་ཡར་རྒྱུག་དགོས་རེད། བྱས་ཙང་རྒྱ་མི་ཡོང་ན་འདི་ནས་ཡར་ཡོང་དགོས་རེད་པ། བོད་པས་སྒང་དེ་སྒུག་རྒྱབ་འདུག་པ། བོད་དམག་མི་100་ཙམ་ཅིག་གིས་ཕ་གིར་སྒུག་རྒྱབ་བྱས། ཨ་ད་འདི་རེད། ཨ་ད་མཁར་ཆུང་རང་མཁར་ཆུང་སྡེ་དཔོན་ཁོ་རང་ཡང་བྱས་དམག་མི་འདི་ཚོ་ཕ་གིར་ཡོད་བྱས། རྒྱ་མི་འདི་ནས་ཡར་ཡོང་དུས་རྒྱབ་ནས་ཞེ་པོ་བསད་ཤག་བསད་པས་མ་ཚད་གཞུག་གུ་རོ་བར་ཕོར་ཌི་དབྱིན་ཇི་འདི་ཁོ་མར་རྒྱ་ནག་ཁྲིད་དུས་ས་ཆ་དེ་ནས་རྒྱ་མི་རོ་ཁོ་རང་ཞེ་པོ་ཞིག་འདུག་ཟེར་ས་ཆ་དེ། བོད་པས་དེ་འདྲ་ཅིག་གོམ་པ་ལ་གཉིས་བྱས་པ་དང་པོ་དེ་ཕ་གིར་སྐམ་ཐོག་གྲུ་ཁ་ཅིག་བཀག་དེ་ནས་རང་སྲུང་བཀག་དེ་ནས་ཁོང་ཚོ་ཡར་རྒྱབ་བཤིག་བརྒྱབ་བྱས་ཨེ་ནི་ཁོང་ཚོས་དམག་སྒར་ལྟེ་བ་བྱས་པ་འདི་ང་ཚོ་སྡེ་དགེ་འཇོ་མདའ་ཟེར་མཁན་དེ་ཕེབས་བྱས་ ད་སོ་སོའི་ད་མི་འདི་ཚོ་གང་ག་ཁྲིད་བྱས་ད་ཁོ་ཚོ་ད་མ་འཆམ་ག་ཡི་ཟེར་ན་ཁོ་ཚོ་བསྡད་ཡ་མ་རེད་པ། འཆར་གཞི་སྐོར་རྒྱབ་བཤིག་རྒྱག་ཡ་རེད་པ། ཆབ་མདོ་ཕྱིན་དེ་ནས་ལྷོ་རྫོང་འགྲོ་ཡ་རེད། ད་ཁོ་ཚོ་གྲ་སྒྲིག་བྱས་འགྲོ་དུས་ད། ངས་ད་ཅི་ཞུས་པ་ནང་བཞིན་རེད། སོ་སོ་སྐྱེ་དམན་སྤུ་གུ་དང་ཇ་དམ་དང་མདོང་མོ་གང་འཁྱེར་བྱས་འགྲོ་དུས། ཁོ་ཚོ་ཨོ་སྐྱོར་གཞུང་ཟེར་མཁན་ཞིག་ད་འདི་ཆབ་མདོ་དང་འདི་ས་མཚམས་བར་དུ་རེད། ས་མཐོ་པོ་རེད། ད་ལྟ་འདི་ཏོག་ཙམ་དམའ་གི་རེད་པ། གཙང་པོ་ཡོད་ས་རེད། འདི་ཡ་བྱང་ཐང་ཟེར་ཞིག་ཡོད་རེད། ས་ཆ་མཐོ་པོ་སླེབས་དུས་དགོང་དག་ཕྱི་པོ་ཁོ་ཚོ་སླེབས་དུས། ད་ཕལ་ཆེར་རྒྱ་མི་ང་ཚོའི་གཙང་ལ་མེད་འགྲོ་བསམ་སྒོམ་བྱས་རེད་པ། ཁོ་ཚོ་ངལ་གསོ་བསྐྱོན་བཞག་དེ་འདི་ཞེ་པོ་ཞིག་ནོར་བཞག་ངལ་གསོ་བརྒྱབ་དུས་ཨེ་ནི་རྒྱ་མི་མཐའ་བསྐོར་འདུག་རྒྱ་མི་འདི་སྔོན་ནས་ཤེས་ན་པད་རྒྱབ་ལོགས་ནས་དེད་བྱས་རེད་པ། ཨ་ནི་ཨ་ལེག་སི་རེ་མོན་ཟེར་མཁན་དེ་ཧྥ་རེན་ཆི་སི་ཀོ་ལར་དེས་བྲིས་ཡ་བྱས་ན་ཁོ་ཚོ་མང་པོ་ཅིག་ཕལ་ཆེར་ཁྲག་ཁ་ནས་དོན་ཡག་པོ་འདུག་རྒྱབ་ལོགས་ནས་དམག་དཔོན་དེ་དེད་བྱས་རེད་པ། མི་པད་མ་རིག་གི་རིག་གི་གདོང་རྒྱག་ཤུ་གོམ་པ་རྒྱབ་བཅུག་རེད་པ། ཁོ་ཚོ་དེ་ལས་བྱས་དགོང་དག་འདི་སྐར་ཆུང་སྡེ་དཔོན་ཁོ་རང་ད་དམག་ལྷག་མ་མི་200་300་ཙམ་མ་གཏོགས་མེད་པ་འདྲ། འདི་ལ་ཁོ་ཚོ་འདི་རྒྱབ་ཤག་གནམ་ལུག་རྒྱབ་ཤག་གནམ་ལུག་རྒྱབ། མེ་སྒྱོགས་རྒྱབ། ཨེ་ནི་གནམ་ལུག་འདི་རྒྱབ་ཤག་ཁ་ས། གནམ་ལ་དང་པོ་དེ་ཡང་ད་འདི་ཡོད་རེད། ཕ་ལེ་ཤི་ཡོད་རེད་པ། འདི་པེ་ར་ཤུཊ་ཕ་ལེ་ཤི་ཟེར་ནས་དང་རྒྱབ་བྱས། གནམ་ཤིན་ཏུ་སྡུག་ཐུག་དུས་པེ་ར་ཤུཊ་ཅིག་ཐོན་གི་རེད། ཉི་གདུགས་ཅིག་ཉི་གདུགས་འདི་ལ་འདི་བ་དེ་ཞུ་ང་ཡོད་རེད། ད་མེ་འབར་མཁན་དེ་ག་ལེར་བབས་ཀྱི་རེད་པ། དེ་འདྲས་རྒྱབ་བྱས་ཁོ་ཚོ་མི་ཤི་གང་རྒྱབ་རྒྱ་མི་འདིའི་ཐོག་ལ་བསད་ཡག་འདིའི་ཐོག་ལ་རྒྱ་མི་རང་གི་དམག་མི་དེ་སྔས་མ་ཧ་ད་འདི་ཉེས་རྡུང་རྒྱབ་པ་འདི་ཡོད་རེད་པ། འདི་ནི་ཐོན་ཡོང་གི་ཁ་ཤས་ཀྱིས་མི་ཤི་གང་ཁོ་རང་རྒྱབ་བྱས་མང་པོ་ཞེ་པོ་བསད། ཕལ་ཆེར་དེ་ན་བོད་ང་རང་ཚོ་ཧ་ད་སྐར་ཆུང་སྡེ་དཔོན་གྱི་དམག་སྒར་འདི་བེ་ཊ་ལི་ཡན་འདི་ཕལ་ཆེར་སྟོབས་རེད། ད་ལྟ་འདི་སྐར་ཆུང་སྡེ་དཔོན་རང་ཞོགས་ཀས་འདི་གཟིམ་འདུག་གཟིམ། ཁོ་རང་གི་ལྕམ་འདི་ཟུག་འདུག་པ་ཅིག་ཡོད་པ་འདྲ། ལྷག་བཞག་དེ་གས། ཁོ་རང་གཟིམ། ཁོ་རང་ཡིན་ཅིག་ད་ལོ་ཞེ་དྲག་མེད་པ་འདྲ། ལོ་ཨོ་ཙི་པར་ག་སོ་རེད། སོ་དེ་བརླག་བཞག་ཁོ་རང་གི་རེད་པ། ཅེས་ཁྲིད་བཞག་ཁོ་རང་གཉིས་ངས་ཧང་གོ་པི་འདུག་ཨ། ཅེས་ད་ཐ་མ་དེ་ཁམས་པ་ཡོད་མ་ཅིག་ཁོ་རང་སྐུ་ངོ་ལ་ཨ་ནི་ཁོ་རང་གི་རས་ཟུང་དེ་ཡར་སྤྲད་བཞག་ཧང་གོ་ལ་ཅིག་སྤྲད་བཞག་ཁོ་ཚོ་མ་ཟིན་ཅིག་ཁྲིད་བཞག་ཅེས་འདི། བྱས་ནས། ད་བོད་པ་མང་པོ་ཅིག་གིས་འདི་ཞབས་འདྲེན་ཞུས་པ་རེད་ཟེར་གི་དེ་ངས་འདི་ཞབས་འདྲེན་རྩ་བ་རང་ཐུབ་ཀྱི་མི་འདུག་འཛིང་པ་རེད་པ། ཕམ་ཟེར་གི་རེད་པ། ད་འདི་བྱས་ང་མཉམ་དུ་ཁོ་རང་ལ་མུ་ཇེ་སྡེ་དཔོན་ཟེར་མཁན་ཞིག་པ། ཨ་འདི་གདན་ཁོག་ལ། ཁོ་རང་ལ་ཨོ་ཨ་འདི་དེ། སྐར་ཆུང་སྡེ་དཔོན་ཁོ་རང་དམག་ཁྱོན་བསྡོམས་500་མ་གཏོགས་མེད་མཁན། འདི་ལ་རྒྱ་མི་དམག་མི་ག་ཚད་ག་ཚོད་དམག་རྒྱབ་དགོས་རེད་མཁྱེན་གྱི་པས། མི་100000། གླགས་ཁེལ་མི་ཁེལ་བྱས་པ་དང་ཁོ་ཚོས་ར། མུ་ཇེ་སྡེ་དཔོན་ལ་རེ་ཇི་མེན་ཊི་ཅིག་5000་གིས་ཨེ་ཊེག་བྱས་ཤག་མུ་ཇེ་གིས་དམག་རྒྱབ་ཀྱི་རྒྱབ་ཀྱི་ཁྱེད་རྒྱབ་བཤིག་བྱེད་ཀྱི་བྱེད་ཀྱི་སོ་སོ་དམག་མི་འཕྲོ་བརླག་མ་བྱེད། རྒྱ་མི་ཕར་བསད་ཀྱི་བསད་ཀྱི་རྒྱབ་བཤིག་བྱེད་ཀྱི་བྱེད་ཀྱི། གྲ་མ་བཀག་ཐུབ་ཤག་ཉི་མ་གསུམ་བཀག་ཨེན་ག་ལེར་རྒྱབ་བཤིག་རྒྱབ་བྱས་ཐ་མ་དེ་དམག་མི་ཆ་ཚང་སྐྱེ་དམན་སྤུ་གུ་རྟ་དྲེལ་གང་ག་ཁྲིད་བྱས་མར་ཆབ་མདོ་སླེབས་ཤག་ཁོ་ཚོ། ངས་བསམ་ན་དེ་དཔེ་མ་སྲིད་པ་འདི་རེད་པ། ག་ཚོད་རེད། སི་ཀིལ་ཕུལ་རེད་པ། སོ་སོའི་དམག་མི་མི་500་ཙམ་མ་གཏོགས་མེད་ནའི་དེ་ག་བྱེད་ཐུབ་པ། ཡུལ་དམག་དེ་ཚོས་གྲ་མ་བྱས་ཤག་བྱས་ཙང་ང་ཚོ་ག་དུས་ནས་ཆབ་མདོའི་སྐོར་སྐད་བཤད་དུས། བོད་དམག་གཅིག་པོ་གི་ཡང་ན་དབུས་གཙང་ནས་དམག་གཅིག་པོ་གི་དེ་རྒྱ་མི་ཁ་གཏད་བཅག་མ་རེད་ད། དེ་མཉམ་དུ་ཤོ་སྟར་ལུང་གསུམ་དམག་མི་ཡོད་རེད། དམར་བྲག་སྒོམ་གསུམ་དེ་ཡང་ད་སྨར་ཁམས་བྲག་གཡབ་ཨེ་གོ་འཇོ་གི་དམག་དེ་ཡོད་རེད། གོ་སྡོམ་དེ་ཚོ་ཡོད་རེད། ཨེ་ན་ད་དེ་ནས་ཡོད་རེད། ད་ང་ཚོ་ག་ས་རེད། དེ་ནས་ལྷོ་ལ་ག་ས། Anyway, forget. ཁོང་ཚོའི་གྲས་དམག་ཁ་ཤས་ཅིག་ཡོད་མ། དེ་ཚོ་གང་ཁམས་པ་དམག་རེད། དེ་ད་ཁོང་ཚོའི་གྲས་གནད་འགག་ག་རེ་ཡོད་ཟེར་ན། དུག་ལོག་འདི་ཡུ་ནི་ཕོམ་ཡོད་མ་རེད། སྒྲིག་ཆས་ཡོད་མ་རེད། དེ་ནས་རྒྱལ་དར་འདི་ཡོད། དམག་སྒར་ཁོ་རང་ཚོ་ཡུལ་དམག་ཁོ་རང་ཚོ་དམག་སྒར་རྒྱལ་དར་ཡོད་རེད། དེ་ད་མེ་མདའ་ཁོང་ཚོ་གང་ག་ལ་གཅིག་པ། བོད་དམག་དང་ཡུལ་དམག་གང་ག་ལ་ཨིན་ཇི་ཁ་ཐུམ་འཁྱེར་ཡ་ཡོད་རེད། ང་ཚོ་འདི་ལི་ཨེན་ཕིལ་ཟེར་ཞིག་རྒྱ་གར་དམག་མི་འཁྱེར། དེ་དུས་ཡང་མེ་མདའ་ཡག་ག་རེད་ད། ཁོ་ལ་1949 50་ལ་ཅི་གང་ག་གཅིག་པ་རེད། ཁོ་ཚོ་གང་ག་འདི་གཞུག་གུ་ངས་སྐད་ཆ་བྱེད་ན་དྲིས། ཁོ་ཚོ་གང་ག་གནས་ཚུལ་དེ་འདྲས་ཅིག་བྱུང་བ་རེད། ད་བྱས་ནས་ད་རྙོག་དྲ་ཞིག་ག་རེ་བྱུང་བ་རེད་བསམ། ད་ང་ཚོ་འདི་རྒྱ་མི་དམག་མི་འདི་ཧ་ད་འདི་སྐྱེ་རྒུ་མདོ་ནས་བྲེལ་བ་བྱས་བྱས་རི་བོ་ཆེ་ཟིན་ཡག་པོ་དེ་དམག་སྒར་ཅིག་ གཏོར་མ་ཅིག་མར་བཏང་འདུག་བ། ད་རི་བོ་ཆེ་གཟིམ་ཁང་འགྲོ་དུས་རི་བོ་ཆེ་ལ་ད་ཅིག་སྡེ་དཔོན་འདི་མ་ཕུ་ལུང་བ་སྐད་གྲགས་ཆེན་པོ་ཅིག་ཁོ་རང་པཱ་ལགས་སྤོ་ལགས་ཁོ་ཚོ་སྐད་གྲགས་ཡོད། ཁོ་རང་གཉིས་ཀྱིས་ཞབས་འདྲེན་ཞུས་ཤག་རོ་བར་ཊི་ཕོར་ཌི་ཟེར་ན་ཁོ་ད་ལྷ་སའི་པི་ལེ་བོའི་དེ་རེད་ཤག་མི་ཨོ་ཡིན་ངེས་རེད་མི་འདུག་ཁ་ཤས་ཀྱིས་ཡང་སྡུག་ཅག་ཞེ་པོ་འདྲ་བྲིས་ཤག་གོལ་སི་ཊིན་ཁོ་དེ་དེ་འདྲ་རང་ད་མེད་ཙང་ཁོ་རང་ཅིག་བྲོས་ཡག་བྱས་མ་མི་འདུག་ཟེར་ཀ་ཨན་ཁོ་དམག་མི་ཚོ་ལ་ཐ་མག་སྤྲད་ཁོ་རང་དངུལ་སྤྲད་བྱས། དེ་འདྲས་རང་གཞུག་གུ་ཡང་ད་དེ་གནས་ཚུལ་གཞན་དག་ལྟ་དུས་ཁོ་རང་ཏན་ཏན་ཞབས་འདྲེན་ཞུས་ཤག་དམག་ལམ་སང་བརྒྱབ་མི་འདུག་བྱས་ནས་དམག་མི་གཞན་དག་ཚོ་རུག་རུག་བྱས་མཐའ་མ་དེ་སྐུ་ངོ་ལ་ཁོང་ཚོས་ཅིག་ག་ཚོད་རེད། དཀྲུག་དཀྲུག་རེ་ཞིག་བཏང་རྗེས་ཁོང་ཚོ་རྒྱ་མི་བཀག་ཤག་ཁྱུག་ཟིན་ག་འདི་དེ་བྱས་ནས་མཐའ་མ་དེ་རྒྱ་མི་ཕ་གི་ཟས་ཐུབ་ཤག་རི་བོ་ཆེ་ཟས། ད་རི་བོ་ཆེ་རྙོག་དྲ་ག་རེ་ཟེར་ན་རི་བོ་ཆེ་ནས་མར་ཡོང་ནས་ཆབ་མདོ་ནས་མར་ལྷོ་རྫོང་ལྷ་ས་འགྲོ་ས་ལམ་ཁ་བཅད་ཐུབ་དགོས་པ། ད་འདི་ཡོད་དུས་ད་གནས་ཚུལ་དེ་ཚོ་གང་ག་ཆབ་མདོ་ལ་སླེབས་དུས་ང་ཕོད་ཁོང་ཚོས་ལམ་སང་ཏར་བཏང་ཤག་ལྷ་སར། ཉི་མ་དང་པོ་དེ་བྱས་ཏེ་ལམ་སང་ལྷ་ས་ནས་ལན་བྱུང་མི་འདུག་ཉི་མ་གཉིས་གསུམ་སླེབས་ལན་བྱུང་མི་འདུག་རེད་པ། བྱས་ཙང་ད་གོལ་སི་ཊིན་དང་ཁོང་ཚོ་ཟེར་ན་དེ་བཀའ་ཤག་གི་ཕལ་ཆེར་བཀའ་ཤག་ཐོ་ཊར་བཏང་གི་ཡོད་རེད་ཟེར་བ། དེ་དུས་ཐོ་ཊར་ཟེར་གླིང་ག་བཏང་གི་ཡོད་རེད། བྱས་ཙང་ཁ་ནང་ཁུལ་ཡང་ད་ལས་བྱེད་ནང་ནས་ཁྱེད་རང་ཚོ་སྐྱག་པའི་གླིང་ག་བཏང་གི་ཡོད་རེད་ཟེར་སྐད་ཆ་ཞིག་འདུག་དེ་འདི་ག་འདྲས་ཡིན་ན་བསམ་གི། གང་ཤར་རྒྱ་མི་སླེབས་ཤག་ཟེར་དུས་གླིང་ག་བཏང་ཡག་གི་ག་ཚོད་རེད། མི་གང་ག་ཞེད་སྣང་ཆོག་པ། བྱས་ཙང་འདིའི་ནང་ནས་ཧ་ད་ཚེ་རིང་ཤཱཀྱ་ཟེར་ན་བཀའ་ཤག་གི་དུས་ལམ་སང་གསལ་བསྒྲགས་གནང་ཡག་མ་རེད། གསལ་བསྒྲགས་བྱས་ན་རྙོག་དྲ་ག་རེ་ཟེར་ན་མི་མང་གང་འགྲོ་གི་རེད། འདིའི་ཞེད་སྣང་བྱས་པ་རེད། འདི་གཅིག་པོ་མ་རེད། ཧ་ད་གནས་ཚུལ་གཅིག་ག་རེ་ཆགས་ད། རྒྱ་མི་ཆབ་མདོར་སླེབས་རེད། ང་ཚོ་ལྷ་ས་ཧ་གོ་དུས་ང་ཚོ་ཆབ་སྲིད་ཐོག་ནས་རྙོག་དྲ་བྱུང་འདུག་བ། ང་ཚོས་འདི་ཡོད་པ་དེ་དུས་རྒྱལ་ཚབ་སྟག་བྲག་རེད་པ། སྟག་བྲག་རྒྱལ་པོ། ད་སྟག་བྲག་རྒྱལ་པོ་ཁོ་རང་གི་བ་ད་ཞབས་འདྲེན་ཞུས་པའི་བཟོ་ཞིག་རེད་པ། ཁོ་རང་གི་དགོངས་པ་ཞུས། ད་རྒྱལ་བ་རིན་པོ་ཆེ་ལ་རྒྱལ་སྲིད་ཆོས་སྲིད་བཞེས་རོགས་གནང་ཞུས། ད་འདི་བྱེད་དུས་དངོས་གནས་བྱེད་དུས་ད་ཁོང་ཚོ་ཡག་པོ་ད་རྒྱུན་མ་རེད། རྒྱལ་བ་རིན་པོ་ཆེ་དེ་དུས་དགུང་ལོ་15་རེད། རྒྱལ་སྲིད་ཆོས་སྲིད་བཞེས་ཐུབ་ཡ་ཡོད་མ་རེད། ཉམས་མྱོང་ད་འདི་ཡོད་མ་རེད། དམག་གནས་ཚུལ་སྡུག་ཤོས་སྒང་བྱུང་བ་ཞི་བའི་སྒང་ཡིན་ནའི་ཁག་པོ་རེད། ད་དམག་སྒང་ལ་ད་རྒྱལ་བ་རིན་པོ་ཆེ་རྒྱལ་སྲིད་ཆོས་སྲིད་བཞེས་ཡ་ཁག་པོ་ཡིན་དུས་ད་བཀའ་ཤག་སྒང་འཁྲུག་དེ་ད་ཕ་གི་ང་ཚོ་རྒྱ་མིས་དམག་རྒྱབ་པ་གཅིག་པོ་ཚད་མར་ང་རང་ཚོ་ནང་ཁུལ་གྱི་ཆབ་སྲིད་ཐོག་རྙོག་དྲ་ཆེན་པོ་བྱུང་། ད་འདི་བྱེད་དུས་མཐའ་མ་དེ་རྒྱལ་བ་རིན་པོ་ཆེ་མ་གཤེགས་ཀ་མེད་དུ་བྱུང་བ་རེད། སྟག་བྲག་རྦད་དགོངས་པ་ཞུས། དགོངས་པ་ཞུས་བྱེད་དུས། ལྷ་ས་ནང་ད་ཟིང་ད་མི་མང་ནང་ཨེ་ཤེས་ནས་གནས་ཚུལ་གོ་གི་རེད་པ། འོ་ཟིང་ཁོས། ཟིང་ཁོས་བྱེད་དུས། ད་གཞུང་གི་གཅིག་དེ་དུས་ཐག་ག་རེ་བཅད་ན་ཡོད་བསམ་ན་ད་སྐུ་མདུན་དེ་ལྷ་ས་བཞེས་རྒྱུ་མེད་པ་བྱས་པ། ཁོང་ཚོ་མར་འདི་ག་ཚོད་རེད། རྒྱ་གར་ས་མཚམས་འབྲས་ལྗོངས་ས་མཚམས་ཁྲིད་ཡ་བྱས་གནང་བྱས། འདི་གནང་རེད། ཤི་ཡ། བྱས་ཙང་། ཨེ་ལྷ་ས་ནས་སྐུ་མདུན་ཕེབས་བྱང་ནང་བླུགས་གནང་བྱས། ཨེ་ནི་ཕེབས་བྱང་ལྷ་ས་ཕྱི་ལོགས་ལ་གཞི་ནས་ཕེབས་བྱས། ཨེ་ནི་ཆིབས་པའི་སྒང་ཕྱིན། འདི་ཡང་གཞུག་གུ་ཧང་ད་དེ་59་ཚུགས་རྒྱ་གར་ཕེབས་ཡག་བྱས་པ་འདི་མ་རེད། ཅི་ལྟར་སྐུ་མདུན་དབུ་ཞྭ་དེ། དེ་རྒྱ་གར་ནས་གཞུག་གུ་དེ་ལ་དབུ་ཟུར་ཞྭ་མོ་མཆོད་པ་བྱེད་པ། འདི་སྔས་མ་དེ་དུས་སྐབས་དེ་འདི་རེད། ཅེས་ཁོང་ཚོ་གྲོ་མོ་ལ་ཕེབས། གྲོ་མོ་ལ་གཞུང་དེ་བཀའ་ཤག་ལ་གང་ཕ་གིར་གྲོ་མོ་ལ་བཙུགས་ཡ་བྱས། རིན་ཆེན་སྒང་གཞུང་བཙུགས་ཡ་བྱས། ད་ལྷ་ས་རང་ལ་ང་རང་ཚོ་བོད་ཀྱི་ཆབ་སྲིད་སྐྱོང་ཡ་དེ་ད་དེ་གཞུང་གི་ནོར་མི་འདུག་ཞབས་འདྲེན་ད་མང་པོ་ཞུས་གནང་ཤག་རེད་བ། གཅིག་གཅིག་ཁོང་ཚོ་རིག་པ་ཨོ་ཚོ་བྱུང་ཤག་དེ་སྔས་ནས་གནང་དགོས་ཆེ། ཁོང་ཚོས་བོད་ལ་ཁོ་གཉིས་གཉིས་ཀླུ་ཁང་བ་དང་བློ་བཟང་བཀྲ་ཤིས་ལགས་ལས་བྱེད་རྒན་པ་རེད། ཁོང་ཚོའི་གྲས་ལ་འདི་སྔས་ལ་གོ་ས་ཞེ་དྲག་འཕར་གྱི་ཡོད་མ་རེད། གང་ཡིན་ཟེར་ན་སྟག་བྲག་དང་རྭ་སྒྲེང་བ་ལ་པད་ཤག་ཞེ་དྲག་སྤྲད་ན་མ་གཞི་པྲོ་མོ་ཤན་ཡོད་མ་རེད། ཁོ་གཉིས་ག་ཚད་མི་ཉམས་མྱོང་ཆེན་པོ་རེད། དཔེ་མ་སྲིད་པའི་གཟི་བརྗིད་ཡོད་མཁན་རེད། བྱས་ན། ཁོ་གཉིས་གཉིས་ལ་འདི་བསྐོས་གནང་ཤག་བོད་པའི་ཡང་ད་པྲའིམ་མི་ནི་སི་ཊར་སྲིད་ཚབ། འགན་ཆ་ཚང་འདི་གནང་ཤག་སྐུ་མདུན་གྱི་ཡང་ད་མཛད་རྣམ་ནང་དུ་ཁོང་ཚོ་ལ་ཆབ་སྲིད་འགན་ཆ་ཚང་ལ་ཁོང་ཚོ་འདི་ཡོད་ཟེར་བ། ད་བཀའ་ཤག་དུ་ཡང་ད་གྲོ་མོ་ལ་ཡོད་མཁན་དུ་ཁོང་ཚོ་སྐུ་མདུན་མཉམ་དུ་ད་ཕྱི་རྒྱལ་ལ་ང་རང་ཚོ་བཀའ་མོལ་གནང་ཡ་འདུག་ཐབས་ཤེས་གནང་། ད་བོད་ནང་ཁུལ་རྙོག་དྲ་དེ་ཚོ་གང་ག་ཁོ་གཉིས་གཉིས་ལ་གནང་ཤག་ཀླུ་ཁང་དང་ཁོང་ཚོ་ཕྲན་བློ་ཁོག་ཡོད་པ་གཅིག་པོ་མ་རེད། ཉམས་མྱོང་ཡོད་རེད། ལས་ཀ་ཞིག་ད་དཔེ་མ་སྲིད་ཅིག་ག་ཚོད་རེད་གནང་ཐུབ་མཁན་འདྲ་རེད། དེ་ད་འདི་ངས་བསམ་ན་ད་གཞུང་གི་ཅིག་ག་ཚོད་རེད། ཕྱག་ལས་གནང་ནས་ཏོག་ཙམ་ཅིག་གྲུབ་འབྲས་ཡོད་པ་ཅིག་ཁོ་ཚོ་ལམ་སང་གང་གནང་འདུག་རེད་བ། ལྷ་སའི་ནང་ད་མི་གང་ཟིང་རྒྱག་པ་ཡ་ཡ་མང་མང་རེད་བ། ཏ་ལ་བུ་རུ་ད་རྒྱ་མི་ཅིག་རྒྱག་རེད་བ། ཁོ་ཚོས་ལམ་སང་པུ་ལིས་ད་བཏང་ན། དེ་ནས་ཧ་ད་དེ་འབྲས་སྤུངས་ཚོགས་ཆེན་བཞེངས་པ་ཡོད་རེད་བ། ལྷ་སར་ཡར་སྐད་བཏང་། སུས་ཟིང་རྒྱབ་ཡིན་ན་རེད་བ། སུས་ས་རུབ་ཚར་ནས་ཕྱི་ལོགས་དུ་བ་འཁྱམས་བསྡད་ན། སུས་ཧ་ད་དེ་འབྲུ་དང་ལྟོ་ཆས་ཕུལ་འབྱོར་བ། བཀའ་འགྱུར་རྒྱབ་བྱས་མ་བཙོང་བྱས་ཁྲོམ་མ་བཙོང་ན་པད་ཆ་ཟིག་གི་རེད། དཔེ་མ་སྲིད་འདི་མར་ཤལ་ལོ་ཟེར་བ་ད་དེ་སང་རུ་བྱས་ན་དེ་འདྲ་བཏང་ག་ཤག་དེ་ཕྱིར་མི་གང་ག་འཇམ་ཏིང་ཏིང་ཆགས་ཤག་ལྷ་སར་བ། ཚོགས་ཆེན་ཆེན་པོ་བྱས་ན་ཡོད་ད། 6་foot 5་6་དེ་འདྲའི་ད་དཔུང་པ་ཆེན་པོ་བཟོས་རྒྱག་པ་ཤེས་བྱས། མི་གང་ག་དེ་འདི་ན་ལམ་སང་ཁོང་ཚོས་འདི་གནང་ཤག་འབྲེལ་བ་དེ་ལྷ་ཀླུ་རུ་གནང་ཤག་ས་འདི་ངས་ཅིག་ཞུ། མི་གང་གས་ད་འདི་ག་ས། དངོས་གནས་ཅིག་སྡེབ་ཤིག་ཏེས་རྒྱག་དགོས་ཡ། འདི་ང་ཕོད་ཡོད་རེད་བ། ང་ཕོད་གིས་ད། ཆབ་མདོ་ད་རྒྱ་མི་ཡོང་གི་འདུག་རི་བོ་ཆེ་ཡོང་གི་འདུག་ཟེར་དུས། ང་ཕོད་གིས་ད་ང་རྒྱ་མིར་མགོ་བཏགས་ཡིན་ཟེར་གཞུང་ལ་ང་ཚོས་ཏར་བཏང་འདུག་བ། ཏར་བཏང་དུས་གཞུང་གིས་རྩ་བ་རང་ནས་མགོ་བཏགས་ཆོག་གི་མ་རེད། ཕྱིར་འཐེན་བྱེད་གསུངས་ཤག་དེ་ལ་འདི་གོལ་སི་ཊིན་དང་ཁོ་གཞན་དག་ཅིག་དེབ་ནང་ལ་ཕི་ལིས་ཞེས་བྲོས་བྲོས་གསུངས་ཡོད་མ་རེད་ད། བྲོས་པ་དང་ཕྱིར་འཐེན་བྱས་པ་དེ་སྐད་ཆ་ལོགས་ཀ་རེད་བ། རེད་བ། གཅིག་ཕྱི་རིགས་འདྲ་པོ་དང་འདྲ་པོ་རེད་བྱས་ནས་ཁོ་ཡི་དམག་གནད་འགག་ཐོག་ནས་ཕྱིར་འཐེན་བྱེད་གསུངས་ཡ་དེ། དེ་ཙམ་ང་ཕོད་ཀྱིས་ཕྱིར་འཐེན་བྱེད་ཡ་གྲ་སྒྲིག་རུ་བྱས་ཤག་བྱས་སེམས་པའི་ནང་རྒྱ་མགོ་བཏགས་ཡ་ཚོ་བྱས་རེད་ཤག་བྱས་ཙང་བྲེལ་བ་རུ་བྱས་བྱས་ཁོ་རང་གིས་ཕྱིར་འཐེན་བྱས་འགོ་བཙུགས། དེ་ཨེ་ནི་འདིར་ཚེས་17། ཨེ་ནི་མ་ད་ང་ཚོ་ཏ་རིག་17་ནས་ཁོ་ཚོ་ཆབ་མདོ་བཞག་བྱས་ང་ཕོད་ཁོ་ཚོ་མར་ཕེབས་ཤག་ད་སྡུག་ཤོས་ཅིག་ད་ངས་འདི་མགྱོགས་པོ་སྡོད་ཀྱི་ཡིན། ལམ་ཁ་འདི་ནས་མར་གྲུ་གུ་ཟེར་མཁན་འདི་གནད་འགག་ཆེ་ཤོས་འདི་རེད། སྐྱེ་རྒུ་མདོ་ནས་ལམ་ཁ་འབྱོར་བ་འདི་མ་ཆད་ཁོ་ནས་སྔས་ནས་མར་མཐར་ཐུག་སྒུག་དགོས། ད་རྙོག་དྲ་ག་རེ་ཟེར་འདི་ངས་ལ་བྱས་ཡོད། ལ་མཐུག་པོ་ཞེ་པོ་ཅིག་ཡོད། འདི་རྒྱབ་དགོས་རེད། ད་འདི་དུས་ཁོ་ཚོར་སྡུག་པོ་མྱངས་ཤག་བྱས་ན་མཐའ་མ་དེ་ཕ་ཕྱོགས་དེ་སླེབས་དུས་ང་ཕོད་ཐང་ཆད་སེམས་ཤུགས་ཆག་གང་བྱེད་དུས་དེ་ནས་འགྲོ་གི་མེད་ཟེར་མ། རྒྱ་མི་གཅིག་ཆེན་རི་བོ་ཆེ་འདི་ག་ཚོད་རེད། འདི་རེད། འདི་ལ་སླེབས་ཤག་འདི་རེད། ངམ་མདའ་ལ་བ། ད་དེ་འདི་རེད། ཚོགས་འདུ་ཁ་ཡོད་ས་དེ། རྒྱ་མི་སླེབས་ཡོད་རེད། ད་རྒྱ་མི་དངོས་གནས་བྱས་ཏེ་རི་བོ་ཆེ་ནས་མང་པོ་སླེབས་ཡོད་མ་རེད་ས། དངོས་ཡོད་གནས་ཚུལ་ལྟ་དུས་ཞུ་གི་དེ། སྔོན་འགྲོར་འགྲོ་མཁན་ནི་ཡོང་གི་རེད་བ། ངས་མི་20་30་དེ་རེད། འདི་མ་འདི་འདྲ་སུ་གཅིག་སླེབས་ཡོད་ད། སྤྱིར་ང་ཕོད་ཀྱི་དེ་དུས་འདི་ས་ལས་ཁོ་རང་ཡི་མང་ཡོད་ས་དེ་དགོན་པ་ཅན་གྲུ་གུ་དགོན་ཟེར་མཁན་དེ་བཞུགས་བྱས། ད་ང་འབྲུག་མའི་མགོ་བཏགས་ཡིན་གསུངས་པ། ད་སྡུག་ག་ཅིག་འདིའི་སྐབས་དེ་ཡང་མུ་ཅག་ང་ཚོ་ཏར་བཏང་ཡ་ཞོ་ཕོར་ཀོ་ཤ་ཁུ་འགྲོ་ཡ་རང་ཐག་ཆོད་དུས་ཁོ་རང་ཡི་དགའ་ཤག་དེ་ནས་མུ་ཅག་སླེབས་དང་འདས་པོའི་ཆབ་མདོ་ནས་མ་དམག་མི་ཁྲིད་བྱས་གང་དམག་མི་གཅིག་སྐྱོན་ཤོར་ཡ་མ་རེད། ད་གང་ག་ཁྲིད་དེ་སླེབས་ནས་ཁོ་ཚོ་ང་ཧ་ལས་ཤག་ད་མུ་ཅག་གི་ཕོར་ཁོ་ལབ་ཤག་ཡིན་ཞིག་སེམས་ཁྲལ་མ་བྱེད། རྒྱ་མི་སུ་ཞིག་མ་གཏོགས་ཡོང་མ་རེད། དེ་ཚོ་ང་ཚོ་ལམ་སང་བི་ཡ་བཏང་ནས་སུ་བྱས་ནས་འགྲིག་གི་རེད། ང་ཚོ་ཀ་ཀ་ལྷོ་རྫོང་སླེབས་ཀྱི་རེད། སེམས་ཁྲལ་མ་བྱེད། ཁོ་རང་ཁོང་ལ་ད་ང་ཕོད་བཀའ་མོལ་ཤོར་དུས་ང་ཕོད་བེད་རང་བཀའ་བཏང་འདུག་བ། མགོ་བཏགས་དགོས་རེད། ཁྱོད་ལས་མགོ་བཏགས་དགོས་རེད། ཨོ་ཌར་སྤྲད་ཤག་བྱས་ཙང་ཁོ་རང་མར་ཐོན་ཡོང་ས་ང་ཕོད་དེ་ནས་དགོན་པ་དེ་ནས་སྦུག་ནས་ཐོན་རྗེས་ཁོ་རང་བེད་རླུང་བསྟན་གྱི་ས་ད་བྱས་ནས་ཨོ་ཌར་སྤྲད་ས་ཡོད་རེད་བ། ཕོར་ལ་དགོངས་དག་དོན་ཅི་ནས་ཁྱོད་ཕྱིན་ཡོད་ན་ཐར་ཡོད་རེད། ད་ང་ཚོ་གང་ག་མཉམ་དུ་ཟིན་མི་ཤེས། དེ་དུས་རྒྱ་མིས་དེ་གའི་དམག་མི་40་50་མ་གཏོགས་མེད་ན་དེ་ཚོ་ཡོང་རྗེས་འདི་ལ་ང་ཕོད་མགོ་བཏགས་ཤག་མགོ་བཏགས་ནས་ད་ང་ཚོ་ཆབ་མདོ་ཤོར་ཡ་གཅིག་ད་འདི་རེད། ག་ཟེར་ན་དམག་སྤྱི་འདི་མགོ་བཏགས་ན་ད་ག་རེད་པ། འདིའི་གནས་ཚུལ་འདི་ད་ལྟ་ངས་འདི་བསམ་གྱི། ང་ཕོད་རྒྱ་མི་མཉམ་དུ་འབྲེལ་བ་བྱས་ཡ་གཅིག་འདི་སྐད་ཆ་འདི་ངས་བསམ་ན་ལེགས་ཆ་ཞུ་སྒོ་གཅིག་ལ། འདི་ག་རེ་ཟེར་ན་ང་ཚོ་ཆིངས་ཡིག་དོན་ཚན་17་བཞག་པ་དེ་ཡོད་རེད་བ། དེ་ལས་ང་ཕོད་འབྲེལ་བ་ཞེ་དྲག་ཡོད་རེད། རྒྱ་མིས་ང་ཕོད་ག་འདྲས་ཨིན་ཕུ་ལུ་ཨེན་སི་བྱས་པ་ངས་ཨ་མདའ་བྲེལ་བ་བྱས་ནས་ཞུས་སོང་ང་། འདི་ཞེ་དྲག་འདི་ཡོད་རེད། ང་ཕོད་གཅིག་པོ་མི་སྡུག་ཅག་གི་སྐད་ཆ་མ་རེད་ད། མི་ཟེར་མཁན་འདི་ཀླད་པ་འཁྲུད་སྲིད་ཀྱི་རེད་བ། ཅན་འདི་ག་འདྲས་ཡོད་ང་པར་ད་འདྲས་བསྟན་ཡ་ཡོད། ཅན་འདི་ཞུ་སྒོ་གཅིག་ལ་ང་ཚོ་ལེགས་ཆ་ཅིག་ཆིངས་ཡིག་དོན་ཚན་17་གྱི་ལེགས་ཆ་ཞིག་ནང་ང་ཚོ་ང་ཕོད་འདི་བཀའ་མོལ་ཞིག་གནང་། ད་ཧ་འདས་འདི་ད་ག་རང་བཞག་བཞག་པ་ང་ཕོད་ཞབས་འདྲེན་ཞུས་པ་འདི་གང་ལ་བཞག་ ཨེ་སྙིང་རྗེ་ཡང་ད་འདི་རོ་བར་ཕོར་ཟེར་གི་ཨིན་ཇི་ཏར་བཏང་ཡ་དེ་ཤི་ལ། གཟིམ་རྒྱ་མི་མར་ཁྲིད། ཁོ་རང་ལ་བེད་ལོ་50་བར་བཙོན་ཁང་སྡུག་པོ་ཞེ་དྲག་མྱངས་པ། མཐའ་མ་དེ་གློད་རྗེས་ཁོ་རང་དེ་བོད་པའི་ཐོག་སེམས་ཤུགས་མ་ཆག་ཅིང་གཞུག་གུ་དེ་སྐུ་མདུན་ལ་དུས་ལན་ཌན་ལ་མཇལ་ཁ་ཕྱིན་ཞེ་དྲག་གནང་ཤག་ལ། སྐུ་མདུན་གྱིས་གསོལ་རས་རེ་ཞིག་གནང་ཅིག་གནང་ཤག་ཁོ་རའི་སྤུ་གུ་དེ་ཚོས་སྤོབས་པ་བྱེད་ཀྱི་ས་ང་ཚོའི་པ་ཕས་ད་ག་ཅིག་བོད་པའི་དོན་དག་བྱས་ཡོད་ཟེར། ང་ལ་ད་ཁོ་རང་མཉམ་དུ་འབྲེལ་བ་ཡོང་ཡ་དེ་དཔེ་མ་སྲིད་པ་འདི་ཡིན་ཟེར། ལམ་འགྲོ་ཞིག་རྒྱུགས་སོང་བ། དེ་ལྟར་གནས་ཚུལ་དེ་འདྲའི་ཆེད། ད་བྱས་ན་བོད་པའི་གནས་ཚུལ་ཚར་ཡོད་རེད་བ། ང་ཕོད་མགོ་བཏགས་ཡོད་ནས་ལྷོ་རྫོང་ལ་ལྷ་ཀླུ་བསྡད་ཡོད། ལྷ་ཀླུ་ལ་དམག་སྒར་ཆགས། གྲོང་ཁྲ་དམག་སྒར་ཆགས། ཨ་ནི་དམག་སྒར་གཉིས་གསུམ་ཅིག་ཆེན་པོ་འདི་ག་ས་མེད་ནས་མི་200་300་ནས་ག་རེ་ཡོད་པ་དེ་གཡས་གཡོན་དུ་བ་ནས་ཚུར་རུབ་པ་རེད། དེ་གནད་འགག་ཆེ་ཤོས་གཅིག་ད་ལྟ་འདི་ཀོང་འདི་ཁ་སང་ང་ཚོ་ངམ་ད་ནས་བ་ཕི་གེ་འདི་ཡོད་ར་ད་ད་མ་ང་ཕྱེད་ཀ་མི་500་ཁོ་ཚོ་མ་ཁྲིད་ན་ཅིག་ཁོ་ཚོ་གང་ག་ཕི་གེ་ལྷོ་རྫོང་ནས་ལ་དམག་མི་ཚོ་གང་ག་རུབ། དེ་དམག་མི་བྲོས་ཡོད་མཁན་ཚོ་ང་ཕོད་བར་ཡོད་མཁན་ཚོ་བྲོས་འདི་ཚོ་གང་ཁོ་ན་རུབ་བྱས་ད། སྔོན་མའི་འཆར་གཞི་ཡིན་ན་ལྷོ་རྫོང་རང་ནས་རྒྱ་མིར་ཁ་གཏད་བཅག་ཡག་རེད་བ། འདི་ཐུབ་ས་མ་རེད། གང་ཡིན་ཟེར་ན་ད་དམག་ཉུང་རུ་ཕྱིན་པ་རེད་བ། ཕྱེད་ཀ་ལྷག་ཤོར་ཚར་བ། ད་རྒྱབ་བཤིག་རྒྱབ་ཡག་འགོ་བཙུགས་ཡིན། བྱས་ཙང་ལྷ་ཀླུ་གིས་ཞེ་དྲག་འདི་ངས་བསམ་གནད་འགག་ཆེན་པོ་ཞེ་པོ་ཅིག་ག་ཚོད་རེད། ག་རེ་གནང་འདུག་ཟེར་ན། ག་རེ་ཡོད་པ་དེ་རུབ་རུབ་བྱས། གོ་ལག་དང་གང་ག་འཁྱེར་བྱས། ག་ལེ་ག་ལེ་རྒྱབ་བཤིག་བརྒྱབ་ནས། རྒྱབ་བཤིག་དང་པོ་དེ་ཨེ་ནི་འདི་རེད། ལྕགས་ར་པད་མ་ངོ་སྦྱོར་ཚུགས། ཝེསྟ་ལྷ་སའི་ངོ་སྦྱོར། རྒྱབ་བཤིག་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་བྱས་ཏེ། རྒྱ་མི་ཡོང་གི་ཡོང་གི་བྱས་ནས་ཐག་ཉེ་པོ་ཡོད་ན་ཡང་རྒྱབ་བཤིག་རྒྱབ་འདི་བྱེད་དུས་ཁོ་རང་དམག་ལམ་ཁར་འགྲོ་བྱས་ཕལ་ཆེར་དམག་སྟོང་ཕྲག་གཉིས་གསུམ་ཙམ་འདི་འདྲ་བཟོ་ཅིག་ཁྲིད་བྱས་རྒྱ་མི་ཡོང་གི་ཡོང་གི་བྱེད་དུས་ཁོ་རང་རྒྱབ་བཤིག་རྒྱབ་ཀྱི་རྒྱབ་ཀྱི་བྱས་ནས། ད་ལྷ་ས་ངོ་སྦྱོར་ཐག་ཉེ་རུ་ཉེ་རུ་འགྲོ། སྤ་རོ་དེ་བ་རི་ཟེར་མཁན་ཞིག་འདུག་དེ་ན་ལ་ཧ་དེ་བཀའ་བརྒྱུད་པའི་དགོན་པ་རྙིང་པ་ཅིག་ཡོད་ས་རེད། ཁོ་ཚོ་རྒྱ་མི་ལ་སྒུག་རྒྱག་ཡག་གི་གྲ་སྒྲིག་གནང་ཤག་བྱས་ཙང་དེ་དུས་ཡང་ནི་དགོན་པའི་མཁན་པོ་དང་ཁོ་ཚོ་གང་ག་རྩ་བ་རང་ནས་མ་གནང་འདི་འདྲའི་དགོན་པ་འཕྲོ་བརླག་འགྲོ་གི་རེད། དེའི་རྩ་དེ་ཤིང་ནགས་ཆེན་པོ་ཅིག་ཡོད་རེད། འདི་ནས་རྒྱ་མིར་སྒུག་བསྐྱོན་ན་ཡག་ཤོས་འདི་ནས་རེད། ཁོ་ཚོ་ཤིང་ནགས་དེ་གྲ་སྒྲིག་བྱས་ཤག་ཤིང་ནགས་དེ་གྲ་སྒྲིག་བྱས་རྗེས་ཁོ་ཚོ་མི་500་ཞིག་གིས་ཡི་གེ་སྒུག་བརྒྱབ། རྒྱ་མི་ཡོང་དུས། ཕལ་ཆེར་རྒྱབ་ལྡེམ་གཅིག་རྒྱ་མི་60་70་བསད་ཤག་རྒྱ་མི་ཏེ་ཕྱི་འཐེན་བྱས་ཤག་བ། ད་འདི་ནང་གི་འོང་དུས་ལ་འདི་ནང་དེབ་ནང་ཆ་ཚང་རེ་ཞུ། དེ་བོད་པས་རྒྱབ་བཤིག་འདི་བྲོས་པ་གཅིག་པོ་མ་རེད། ད་ཕར་ལ་ཁ་གཏད་བཅག་འདི་ནས་རྒྱབ་བཤིག་རྒྱབ་བྱས། དམག་མི་མ་བརླག་པ་བྱས། སོ་སོའི་ལག་ཆ་ད་གང་ག་མ་བརླག་པ་བྱས། སུ་གང་གི་ལག་ཆ་གཡུག་བྲོས་ཡོད་མ་རེད་ད། ག་ལེ་བརྟན་པོ་བྱས་ནས་རྒྱ་མི་བཀག་གི་བཀག་གི་རྒྱ་མི་ཡིས་འདི་སྤ་རོ་དེ་ཁག་པོ་ཞེ་དྲག་རེད། ག་ཟེར་ན། ང་ཚོ་ས་ཆ་དེ་ནས་ལྷོ་རྫོང་ནས་མར་ང་ཚོ་ལྷ་ས་བར་དུ་རེད་པ། ལམ་མང་པོ་སྡུག་ཅག་ནས་ཡོད། ཧ་ལས་པ་ཡོད། རྒྱུན་དུ་ནུབ་ཐང་ལ་དང་ཤར་ཐང་ལ་ཟེར་མཁན་དེ་18,000, 90,000 feet, 17,000 feet དེ་འདྲས་རེད། མཐོ་པོ་ཞེ་པོ་འདྲས། བོད་ཁམས་པའི་ནང་དཔེ་ཡོད། ར་དེ་ཚོ་རྒྱབ་དུས་ར་ནུབ་ཐང་ལ་ག་དུས་རྒྱབ་དུས། མགོ་བ་ཤ་དྲིན་ཆེན་ཕ་མ་རེད། མགོ་ལ་བ་ཤ་གོན་ཡ་ཆོག་ར། དེ་དྲིན་ཆེན་ཕ་མ་ནང་བཞིན་རེད་ཟེར་ག་དྲང་པོ་དེ་ག་ཟེར་འདུག་བ། ཟེར་རྒྱ་ལས་ཁག་པོ་བྱས་རྒྱ་མི་མང་དེ་ནས་ཁོ་ཚོས་འདུག་རྒྱབ་བཤིག་བསྐྱོན་བྱས་མཐའ་མ་དེ་ཀོང་པོ་རྒྱ་མདའ་ཟེར་ནས། ཀོང་པོ་རྒྱ་མདའ་དེ་ལྷ་ས་ནས་མའིལ་150་འདི་འདྲ་སུ་པོ་སི་ཊལ་སི་ཊེ་ཤན་འདི་རེད། སྔས་མ་འདི་སྦྲག་དང་སྦྲག་པ་ཚོ་འདི་འགྲོ་ས་འབྱོར་བ་བྱམས་མདོ་བར་དུ་འགྲོ་དུས། ད་འདི་ལ་གཙང་པོ་འབྱོར། ད་དེ་ལྷ་ཀླུ་གི་ཨེ་མཐའ་མ་དེ་བཀག་འདུག་བ། ད་སེ་འདི་དུས་ནས་ཨེ་ནི་ད་ག་སོ་ང་ཚོ་སྐུ་ངོ་འདི་ཀླུ་ཁང་ང་ད་ཁོ་ཚོའི་ཐད་ཀྱི་ལྷ་ས་ནས་དམག་མི་བཏང་འདུག་བ། བཏང་རྗེས་ཨེ་ཕ་གིར་ཡོད་དུས་ཨེ་ནི་ཁོ་ཚོ་ལྷ་ས་ནས་དམག་མི་ཁོ་རང་ཚོ་དམག་མི་མང་ཡོང་བ་དེ་ཚོ་མང་པོ་ཞིག་གིས་ཕ་གིར་ཀོང་པོ་རྒྱ་མདའ་ལ། ཁོ་ཚོས་ད་འདི་ཞིག་བཟོས་ཤག་ཌི་ཕེན་སི་ཞིག་ཡོད་ར། སོ་སོས་ད་རྒྱ་མིར་ཁ་གཏད་བཅག་ཡག་ལའིན་བཙུགས། ཕལ་ཆེར་ཏག་ཏག་ག་པར་ཡོད་མེད་གནས་ཚུལ་རག་གི་མི་འདུག་གཙང་པོ་ཅིག་ཡོད། གཅིག་བྱས་ན་གཙང་པོ་དེ་གཡས་གཡོན་དེ་ཡིན་འགྲོ་བ། བྱས་ན་ང་ཚོ་འདི་ཕུལ་ཨིན་ཕོར་མེ་ཤན་རག་གི་མི་འདུག་ལྷ་ཀླུ་ཁོ་རང་གིས་རྒྱ་མིའི་དྲི་བ་འདི་དྲིས། གོལ་སི་ཊིན་ཁོ་ཚོས་དྲི་བ་དྲིས་པ་འདི་ཐེབས་འདུག་ཀྱང་ཁོ་རང་བཀའ་མོལ་གསལ་པོ་རྒྱུན་གནང་གི་མི་འདུག་ག་ཟེར་ན་ངས་རྒྱ་མི་གཏོར་མིན་ལབ་ཡིན་ན། ཁོ་རང་གྱོང་རག་གི་རེད་པ། ཁོ་རང་འོ་དེ་ནས་ཞེ་དྲག་བྱེད་ཡ་བྱུང་མ་སོང་ཟེར་ནས་བཀའ་མོལ་འདི་འདྲ་བསྟན། མཁས་པོ་ཞེ་པོ་ཅིག་གསུངས་རྗེས་ཞུ་གི་འདུག་རེད་པ། བྱས་ཙང་དེ་ནས་དེ་ང་ཚོ་གནས་ཚུལ་ཧ་གོ་བ་དེ་འདི་འདྲ་ཅིག་བཀག་ཐུབ་ཡོད། བཀག་ཐུབ་མ་ཟད་རྒྱ་མི་ཕ་གི་སླེབས་རོགས། ད་མཐའ་མ་དེ་རྒྱ་མི་སླེབས་ཀྱི་རེད་བ། ཀོང་པོ་རྒྱ་མདའ་སླེབས་དུས་རྒྱ་མི་དགའ། དེ་ནས་ཡར་མདུན་ཡོང་ཐུབ་ཡོད་མ་རེད། ལྷ་སའི་ས། རྒྱ་མི་དགའ་བས་མ་ཚད་བ། ཟླ་བ་5་ང་ཚོ་རྗེས་ལ་ང་ཚོ་ཆིངས་ཡིག་དོན་ཚན་17་ས་ཡིག་རྒྱབ་རེད་བ། དེ་གཅིག་པོ་ཚེག་མ་ཆིངས་ཡིག་དོན་ཚན་17་གཅིག་པོ་མ་རེད་ད། ལོ་རྗེས་མ་བར་དུ། སེབ་ཊེམ་བར། ད་དེ་ཨོག་ཊོ་བར་རེད་བ། ལོ་གཅིག་ཁོ་ཁོ་ད་ཟླ་བ་11་སོ་གཅིག་རེད་བ། བོད་དམག་ཕ་གི་བཀག་ད་འདི་གནས་ཚུལ་འདི་བསམ་བློ་གང་ཅིའི་ཐད་ལ་བཏང་མིན་ནས་ངས་བསམ་འདི་ང་རང་ཚོའི་གཟི་བརྗིད་རེད་བ། འདི་ནང་ནས་དམག་ཟེར་མཁན་རྒྱབ་ཀྱི་རྒྱབ་ཤེད་རྒྱབ་ཡ་ཟེར་མཁན་ཁག་ལས་ཁག་ཤོས་ཅིག་རེད་དམག་ནང་། དམག་མི་མང་ཆེ་བྲོས་ཡག་གི་ཉེན་ཁ་ཡོད་རེད་བ། འདི་མེད་ན་འཛིང་འདི་མེད་ན་མཆོང་། རྒྱབ་ཤེད་རྒྱབ་སྟེ་དམག་རྒྱབ་ཀྱི་རྒྱབ་ཀྱི་བྱས་ཁག་གི་འདི་ལྷ་ཀླུ་ངས་བསམ་དྲ་མ་གནང་བཞག་པ། ཚེ་འདིའི་ལོ་རྒྱུས་ཡས་ངས་ཞུ་གོ་ག་སོ་ང་ཚོ་ཏེས་ག་སོ་གྲ་རྒྱས་རུ་ཞུ་ཡ་རུ་ཅིག་གི་ཉི་མ་གཅིག་ང་ཚོ་རེ་བ་ཞིག་རྒྱབ་གི་ཡོད་པ། བྱས་ནས་འདི་གས་དེ་འདྲའི་སྐད་ཆ་རེ་ཏེ་བཤད་དགོས་འདུག་གས། ག་ཟེར་དེབ་ནས་ལྟ་ཡ་དེ་པྲོབ་ལེམ་དེ་སུ་ཟེར་ཡ། དེ་ལ་ངས་ཞུ་གུ་ཅིག་བཀལ་བ་རེད་པ། བྱས་ཙང་གནས་ཚུལ་འདི་འདྲས་ཅིག་ཆགས་ཡོང་དུས། ཡོ་སབ་ཆམ་དུ། ཨོ་ཁེ། བྱས་ཙང་ད་ངས་ཡང་ད་ཅེབ་ཊར་གཅིག་མེད་འདུག་བྱས་ཙང་གནས་ཚུལ་དེ་ཚོ་ད་ག་སོ་རེད། དངོས་གནས་བྱེད་དུས་ད་ང་རང་ཚོ་ཡང་ད་ཁོང་ལྷ་ཀླུ་གི་མདོ་རྒྱུད་དེ་ཚོ་ཞུ་གོ་ངས་ཏེ་གནས་ཚུལ་ཞུ་ཡ་ཡོད་རེད་པ། བྱས་ན་པྲོབ་ལེམ་ཅིག་ག་རེ་ཡོད་ཙང་ལྷ་ཀླུའི་ཐོག་ལ་ཞུ་གོ་ལྷ་ཀླུ་ཁོང་ཚོ་ཡ་ལྷ་ས་འབྱོར་ཡོང་དུས་ཞེ་དྲག་ཡག་པོ་བྱུང་ཡོད་མ་རེད། ད་ཐ་མ་དེ་ང་ཕོད་ཁོང་ཚོ་ཤུགས་ཆེན་པོ་སླེབས་རེད་པ། དེ་བྱས་ནས་འདིའི་སྐད་ཆ་དེ་ཞུ་གོ་ཆིངས་ཡིག་དོན་ཚན་17་དང་མཉམ་དུ་འདྲེས་འགྲོ་གི་རེད་པ། ཅིག་ཞུ་གོ་བཀའ་མོལ་ཞུས། ལྷ་ཀླུ་ལ་དེ་དུས་ཀྱི་བྱས་རྗེས་བཞག་པ་གཅིག་པོ་མ་རེད། 59་ལ་ང་རང་ཚོ་རྒྱ་མིར་ཁ་གཏད་བྱས་དུས་རེད་པ། ཁོ་རང་རང་གི་ཕ་གིའི་དང་བླངས་དོན་གནང་བ་དང་། ཞུ་གོ་ཁོ་རང་གི་གཟིམ་ཤག་ནས་འཛིང་བྱས་ཁོ་རང་ལྕམ་གྱིས་རྒྱ་མིར་མེ་མདའ་བརྒྱབ་ཟེར་ཡ་སྐད་ཆ་འདུག་བྷི་རེན་གན་བརྒྱབ་ཟེར་སྐད་ཆ་འདུག་པ། དེ་ཚོ་ཐད་གང་ཌོ་ཀུ་མེན་ཊི་རེད་ད། ངས་ཁོ་རང་ཚོ་སྐོམ་ཆས་དེ་འདྲ་སུད་སི་ལན་དུ་ཡོད་རེད། དེ་ཚོ་ལ་བཀའ་འདྲི་ཞུས་འདུག་ཁོང་ཚོ་འདི་སྲིད་ཁོ་རང་ཁོང་ཚོའི་ཨ་མདའ་གྷི་རེན་ཌི་ཨན་ཊི་སོ་ཅིག་རེད། ལྷ་ཀླུ་ལྷ་ལྕམ་ཟེར་སྐད་གྲགས་ཆེན་པོ་ཞེ་པོ་ཅིག་ལྷ་ས་བིའུ་ཊི་དེ་འདྲ་རེད་རེད་པ། ཁོ་རང་གིས་ད་ལྟ་ཁོ་ཚོ་བྷི་རེན་གན་རྒྱབ་ཀྱི་རྒྱབ་ཀྱི་དེ་དུས་སྤུ་གུ་ཁོག་པའི་ནང་ཡོད་རེད། ཨ་ནི་མིས་ཀེ་རེཇ་བྱས་འདུག་བྷི་རེན་གན་ས་རྒྱབ། ལྕམ་འདི་སྐད་གྲགས་ག་འདྲ་ཡོད་རེད། ལྷ་ས་ནང་འདི་ཡོད་རེད། པ་རུ་གཅིག་ལ་ང་ཚོ་རྒྱ་མི་སླེབས་ས་ནས་སྦག་སྦག་ཞེ་དྲག་དར་འགྲོ་ར་རྣམ་པ་ཚོ་གསན་ཡོད་འགྲོ་བ། ལྕམ་ཞེ་དྲག་ཡོད་མ་རེད། ཁོ་རང་གཅིག་པོ་གི་BSA་ནག་པོ་ཆེན་པོ་ཞིག་བཞོན་བྱས་ལྕམ་very good looking་ལྕམ་འདི་ག་ལྡིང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 ་ཟེར་སྐད་གྲགས་ཞེ་དྲག་ཡོད་ཞིག་རེད། ཙི་ལ། ད་འདི་བཞག་ན་རེད་པ། ངས་ཞུ་གུ་ཅིག་བཏགས་པ་འདུག་ལྷ་སའི་ནང་ད་གནས་ཚུལ་ཆགས་ཡོད་དུས་རེད་པ། མི་གང་ག་པ་ད་བོད་རུ་ཐོར་ད་ང་ཚོ་ས་ཤོར་བ་དེ་ཚོ་གནས་ཚུལ་ད་བོད་པའི་ནང་ཡོད་ནས་མེད་ནས་ང་རང་ཚོས་མི་ལ་སྐྱོན་བརྗོད་བྱེད་ཡ་དེ། གནའ་སྔ་མོ་སྐད་ཆ་དྲང་པོ་བཤད་ན་དེང་སང་ལས་མི་རིག་གནས་ཡག་པ་དང་གནའ་སྔ་མོའི་མི་རེད་པ། དེང་སང་དེ་ང་རང་ཚོའི་ཡུ་ཊུབ་ག་དེ་ཕ་གཅིག་ཅིག་རྡོ་རིང་ཉལ་ཚ་ལ་ཡ་ཞིག་མ་གཏོགས་ཡོད་མ་རེད་པ། སྔས་མ་དེ་གཞས་ཚིག་བཟོ་གི་རེད་པ། སྔས་མ་དེ་ཡོད། ཨ་འདི་འདི་རེད། ང་ཚོའི་ཁ་ཚ་ཁ་ཚ་སྨོན་ལམ་ཆུ་མའི་གཞས་ཟེར། བུ་མོ་ཚོས་བཏང་གི་རེད། ཆུ་ལེན་ག་འགྲོ་དུས་རེད་པ། ད་འདི་རེད། ད་ཆབ་སྲིད་པ་ད་ཅིག་ཡོད་རེད་པ། མི་གནད་འགག་ཆེན་པོ་འདི་ཚོར་སྐྱོན་བརྗོད། བྱས་ཙང་འདི་གཅིག་འདི་འདི་འདུག་དང་པོ་དེ། ང་ཕོད་ངར་ནས་ཐད་སོང་ཟེར་བ། ལྷ་ཀླུ་ལྷོད་ནས་བཞུགས་སོང་ཟེར། ཇོ་ལགས་ར་ཀ་ཤ་གིས་བྱེ་མའི་རག་ཅིག་བསྐྱོན་སོང་ཟེར། ར་ཀ་ཤ་འདི་དུས་དམག་སྤྱི་རེད་པ། བྱས་ཙང་ཁོ་རང་འཆར་གཞི་འདི་བྱེ་མའི་རག་བཟོ་ཅིག་རེད། ལམ་སང་ཆུ་ཏོག་ཙམ་སླེབས་དུས་ཁོ་ཞིག་འགྲོ་གི་རེད་པ། གཞས་འདི་འདྲ་ཞིག་ལྷ་ས་ནས་བཏང་བཞག་རེད་པ། དེ་ནས་དེ་གཞས་གཉིས་པ་དེ་ཡང་འདི་རེད་ཤག་བསྟོད་ར་རེད་དེ་རེད་ཤག་མི་བཟང་རྒྱག་གི་དཀྱིལ་ནས་རེད་པ། མི་བཟང་རྒྱག་གི་དཀྱིལ་ནས་གོ་ཆོད་མུ་ཆོད་དོད་པོ་བསྡད་ཡོད་རེད་པ། བྱབ་ཆུང་ཝ་མོའི་ཁྱུ་ཚོགས་རྡོ་རྗེ་ངོས་ལས་བསྣམས་པ་ས། བྱས་ཙང་ད་མདོ་སྨད་སྤྱི་ཁྱབ་ཀྱི་ལས་ཁུངས་ནང་ཚོ་ད་ཝ་མོ་ནང་བཞིན་བྱབ་ཆུང་ཁྱུ་ཅིག་ཡོད་རེད། དེའི་ནང་ནས་བྱས་རྗེས་ཆེ་ཤོས་དེ་མུ་ཆོ་དོད་པོ་རེད། ཅིག་དེ་དང་ཡང་གསུམ་པ་བྱས་ཤིག་འདུག་ད་དེ་ངས་ཅིག་གང་དུ་ཞུ་གི་ང་ཟེར་ན་འདི་གནད་འགག་དེ་སོང་། སྡེ་སྲས་མདའ་རུ་གཙོས་བྱས། བྱབས་ཆུང་སྐར་ཆུང་འདས་རོལ་རེད་བ། ཁམས་གཞུང་དམག་སྒར་ནང་ལ་རྙིང་མའི་དྲི་མ་ཁ་སོང་ཟེར་བ། དེ་ད་སྡེ་དགེ་སྲས་དེ་སྡེ་སྲས་མདའ་རུ་འགོ་བྱས་ཟེར། མདའ་རུ་འགོ་ཟེར་དུས་ད་རྒྱ་མི་ཕྱོགས་ཡིན་ན་ར་ཊྲེ་ཊར། ད་འདི་ཞུ་སྒོ་ངས་ཏོག་ཙམ་འགྲེལ་བཤད་རིང་ཞིག་ང་ཞུ་སྒོ་ཅིག་ཞུས་ན་མ་ཤེས་ཡོད་ས་མ་རེད། འདི་ཏན་ཏན་དྲང་པོ་མི་འདུག་བོད་པ་གང་གས་ད་ག་རང་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ཡང་ད་ལྟ་བར་དུ་ཕྱི་རྒྱལ་མཁས་པ་དང་གོལ་སི་ཊིན་དང་ཁོང་ཚོ་གང་ག་རྒྱལ་རབས་ནང་རེད་བ། གང་གའི་ནང་ལ་སྡེ་དགེ་སྲས་ཀྱི་མགོ་བཏགས་ཟེར་ཡ་ཅིག་ཡོད་རེད། སྐུ་ངོ་ཞྭ་སྒབ་པ་འདི་ནང་ལ་འདུག་རེད་བ། གང་གས་འདི་ཡིན་ཤག་ཅིག་གིས་ང་ལ་དེབ་ཅིག་རག་བྱུང་། ཁོ་རང་མཉམ་དུ་ཡོད་མཁན་ཡེ་ཤུ་བླ་མ་ཞིག་འདུག་དུས་དབྱིན་ཇིའི་ཡེ་ཤུ་བླ་མ། དེའི་ཆ་ཚང་བྲིས་ཤག་གྲ་མ་འཛིང་ཤག་ཁོང་ཚོ་ཕ་གིར། བྱས་ཙང་འདི་ང་རང་ཚོས་འདི་བརྟན་པོ་ཅིག་བྱེད་དགོས་པ་ཅིག་གལ་ཆེན་པོ་ཡིག་ཆ་བསགས་དགོས་པ་དེ་ཡོད་རེད་པ། བྱས་ཙང་སྡེ་དགེ་སྲས་འདི་བྱས་ན་འདི་འདི་ཡང་འདི་ཤ་ད་བྱབས་ཆུང་སྐར་ཆུང་འདས་པའི་ཟེར་ཡོད་རེད་པ། ངས་བསམ་འདི་ཏོག་ཙམ་ཞིག་མ་དྲང་ག་མེད་འགྲོ་བསམ་གྱི། ངས་དང་པོ་དེ་སྐར་ཆུང་དང་བྱབས་ཆུང་ཟེར་ཡ་དེ་ཁོ་རའིམ་བྱེད་ཀྱི་འདུག་ཨ། དེ་གཅིག་བྱེད་དུས་ཁོ་སྟབས་བདེ་པོ་བྱས་འགྲོ་བ་ནི་ཁ་བདེ་པོ་འདྲ་ཡོད་རེད་ང་ཚོ་ན། གཉིས་པ་དེ་ག་ཟེར་ན། སྐར་ཆུང་དེ་སྒེར་པ་འདི་འདྲ་སྐུ་དྲག་ཐོག་གྲས་མ་རེད། ང་ཚོ་སྐུ་དྲག་ནང་ལས་འདི་ཡོད་རེད་པ་ག་སོ་རེད། ཐོས་པས་ཡོད་རེད་པ། ད་སྒེར་པ་དེ་དེ་ཆུང་ངེ་གྲས་རེད་པ། ཅེ་ཁོང་སྒེར་པ་ཡིན་དུས་དེ་སྣང་ཆུང་རུ་ཅིག་ངས་བསམ་མེད་འགྲོ་བསམ་གི་ག་ཟེར་ན། ཕུ་ལུང་བ་ལ་སུ་གང་ཁ་བཏང་ཡོད་མ། ཕུ་ལུང་བ་ཞབས་འདྲེན་ཞུ་མཁན་དངོས་གནས་གཅིག་ཕུ་ལུང་བ་རེད་པ། ཕུ་ལུང་བ་ལ་ཞལ་སྡུག་ཡར་ནས་ཡོད་མ་རེད། ག་ཟེར་ན་ཡང་མི་ཚང་དེ་ཐོག་རེད་པ། སྡེ་དཔོན་མི་དྲག་ཟེར་ཆོག་རེད་པ། ཡབ་གཞིས་བྱས་སྡེ་དཔོན་མི་དྲག་བྱས་ཨ་ནི་ད་ཐ་མ་དེ་སྒེར་པ་འདི་ཚོ་རེད་པ། བྱས་ཁོང་སྡེ་དཔོན་མི་དྲག་ཡིན་ཙང་འདི་གནས་ཚུལ་འདི་མེད་འགྲོ་བསམ་གི། བྱས་ནས་ཅང་དགོངས་པ་གཅིག་བཞེས་ན་ད་སྐར་ཆུང་སྡེ་དཔོན་གྱི་ཡབ་གཞིས་རྒྱབ་ཀྱི་དེ་གི་འཛིན་ཁོ་རང་མ་མི་འདུག་འཛིན་གྱི་འཛིན་གྱི་བྱས་ཐ་མ་དེ་ཁོ་རང་ཚོ་ཡི་གེ་ད་གར་སོ་སྐྱོ་གཞུང་གི་ཧ་ད་བྱང་ཐང་འདི་ལ་རྒྱ་མི་བ་ཁོ་ཚོ་མང་པོ་འཕྲོ་བརླག་ཕྱིན་པ་བྱས་དེ་ག་ཅིག་འཛིང་པ་ཁོ་རང་ངས་བསམ་ན་བྱས་རྗེས་ཞེ་པོ་མཐོང་གི་ཡོད་རེད་པ། བྱས་ཙང་འདི་ངས་བསམ་ང་བོད་པས་ནོར་ཤག་བྱས་ངས་རིང་པོ་ཞིག་འདིའི་ཐོག་ངས་འདི་ཞུ་མི་དགོས་བྱས། བྱས་ནས་འདི་མཐའ་མ་དེ། བོད་དམག་གི་དེ་ང་རང་ཚོ་སྔས་མའི་བོད་དམག་དེ་ངས་ཞིབ་པོ་དེ་འདྲ་སྤུས་དག་པོ་དེ་ཅིག་ཅིག་ཞུ་མེད་ད། ཏན་ཏན་དེ་རྗེས་ལུས་ཐེབས་ཡོད་རེད་པ། མེ་མདའ་དེ་གོ་ལག་དེ་ཕྱི་རྒྱལ་ནང་བཞིན་ཡོད་མ། ཊེ་ནིང་ཡང་དེ་ག་ཚོད་ཡོད་མ། བྱས་ནས་མི་དེ་ཚོ་བློ་ཁོག་ཡོད་མེད་ཟེར་ན་ཨོ་100%། སོ་སོའི་རྒྱལ་གཅེས་ཀྱི་བསམ་བློ་ཡོད་རེད་ཟེར་ན་ཏན་ཏན་རེད། དེ་ཚོ་མང་ཆེ་འཛིང་པ་རེད། སུ་གཅིག་གིས་ག་ཚོད་བྲོས་ཡོད་མ་རེད། དེའི་སྔོན་ལ་ཧ་ལ་ཁ་སང་དམག་ཆེན་གཉིས་པའི་དགོངས་པ་བཞེས་ན་འདྲ་བ། ཧྥ་རན་སི་ལ་ར། འཇར་མན་གྱི་དམག་རྒྱབ་དུས་ཧིޓ་ལར་ཁོང་ཚོས། ཧྥ་རན་སི་དང་དབྱིན་ཇི་གཉིས་ཆར་གྱི་ཧྥ་རན་སི་འཇར་མ་ནི་ཁ་གཏད་བཅག་དུས་དམག་མི་འདྲ་འདྲ་ཡོད་རེད་ད། འཇར་མ་ནི་དང་དམག་མི་འདྲ་འདྲ་ཡོད་རེད། ཧྥ་རན་སི་ཁོང་ཚོ་ལ་དངོས་གནས་ཕྱིར་ཐང་ག་རེ་མང་ང་ཡོད། བྱས་ན་འཇར་མ་ནི་གི་ཧོབ་དེ་ག་རྒྱབ་དུས་ཧྥ་རན་སི་དམག་མི་གང་ག་མེ་མདའ་ས་ལ་གཡུག་བྱས། ག་སོ་ད་བྲོས། ད་ང་རང་ཚོ་དེ་བྲོས་ན་མ་ཤི་ཡོང་མ་རེད་ཟེར། ད་ངས་བོད་སྐད་ཁོ་ཚོ་ཧྥ་རན་སི་གི་འདི་རྣམ་པ་ཚོ་ངས་ཧྥ་རན་སི་འདི་རྒྱབ་ན་ཆོ་མི་འདུག་ར། ཡ་ངས་རྣམ་པ་ཚོ་ཀྲོག་ཀྲོག་ལ་བྱེད་ཀྱི་ཟེར་དགོངས་ཡ་ཉེ་བས། ད་བྱས་ན་ཧྥ་རན་སི་འདི་འདྲས་བྱུང་། དེ་ཆེད་དུ་ངས་ཧྥ་རན་སི་དང་དབྱིན་ཇི་ངས་ལམ་སང་སྣང་ཆུང་མེད་ད། དམག་ནང་འདི་ཡོང་སྲིད་རེད་པ། སིང་ག་པོར་ཡོད་རེད་པ། དེ་དུས་དབྱིན་ཇིའི་དབང་རེད། དཔེ་མ་སྲིད་པ་ཤུགས་ཆེན་པོ་དམག་རི་པིན་གྱི་དམག་བརྒྱབ་སིང་ག་པོར་ཟས་པ་རེད་པ། རི་པིན་གྱི་དམག་ལས་དབྱིན་ཇིའི་དམག་མི་ལྡབ་བཞི་མང་ང་ཡོད་རེད། དབྱིན་ཇི་ལ་དེ་དུས་འཛམ་བུ་གླིང་ནང་གྲུ་གཟིངས་ཆེ་ཤོས་འདི་གཉིས་ཀྱི་སིང་ག་པོར་ཡོད། མེ་སྒྱོགས་ཆེན་པོ་ཞེ་པོ་འདི་འདྲས་པས་ཁོ་ཚོ་ཁྱེར་ཡ། རི་པིན་བྱང་ནས་ཡོང་བྱས་ས་ཆ་གང་ག་ཟས། ཁོ་ཚོ་མགོ་བཏགས་ལམ་སང་དམག་དཔོན། དབྱིན་ཇིའི་དམག་དཔོན་རྒྱབ་རྒྱུ་མེད་པ་བྱུང་། དེ་འདྲའི་ཅིག་དགོངས་པ་བཞེས་གནང་དང་། ང་ཚོ་བོད་པའི་དམག་མི་སུས་བྲོས་དང་མེ་མདའ་གཡུགས་ནས་བྲོས་པ་ཟེར་མཁན་གོ་ཡ་ཡོད་མ་རེད་པ། དེ་ནས་ད་གནད་འགག་ཆེ་ཤོས་ག་རེ་ཟེར་ན་ཀོ་རི་ཡ། འདིའི་སྐབས་ད་ག་རང་ལ་ང་རང་ཚོའི་བོད་པའི་དམག་མི་རྒྱབ་དུས་རྒྱ་མི་དང་ཕ་གི་འདི་ཐུག་བསྡད་ཡོད་པ། ཨ་མི་རི་ཀ། ཨ་མི་རི་ཀ་དང་འཛམ་གླིང་རྒྱལ་ཚོགས་དམག་མཉམ་དུ་རེད། དེ་དུས་ག་རེ་བྱས་ཡོད་རེད། ཨ་མི་རི་ཀ་གི་ཧོབ་ཀ་ས་མཚམས་འདི་རྒྱ་མིའི་ས་མཚམས་སླེབས་དུས་ཡར་ཀླུང་གཙང་པོ་འདི་ནས་ཡར་རྒྱ་མིའི་ས་མཚམས་སླེབས་དུས་རྒྱ་མིའི་དམག་ར་བཅིངས་འགྲོལ་དམག་མི་ཕལ་ཆེར་དཀོན་མཆོག་གསུམ་འབུམ་ག་ཚོད་ནས་ཞིག་ཧོབ་ཀ་མ་ཨ་མི་རི་ཀ་བརྒྱབ་པ་རེད་ལ། ཨ་མི་རི་ཀ་དམག་ཆེན་པོ་ཡིན་ནས་བྲོས་པ་རེད་ད། ཤེས་མ་ཐག་ཨ་མི་རི་ཀ་ལ་མེ་སྒྱོགས་མང་ང་ཡོད་རེད། རྒྱ་མི་ལ་མེ་སྒྱོགས་ཤིག་འདི་ག་ཚོད་ཡོད་མ་རེད། ཐང་ག་རེ་ཡོད། གང་ག་ཡོད། གནམ་གྲུ་ཡོད་རེད་པ། རྒྱ་མི་ལ་ཡོད་མ་རེད། བྱས་ན་ཨ་མི་རི་ཀ་བྲོས་པ་མ་ཚད་ ཁོ་རང་ཚོས་དེ་གའི་ཅིག་ག་སོ་རེད། ལྟོ་ཆས་གོ་ལག་ག་རེ་ཡོད་མང་པོ་མེ་བརྒྱབ། ཁོ་རང་ཚོ་རང་གི་ད་རྒན་རབས་མཁན་ང་དེ་དེབ་ཁ་ཤས་ཅིག་ཀོ་རི་ཡན་དམག་དེ་ཚོ་ཞབས་འདྲེན་རེད་ཟེར་བཤད་པ། དེ་འདྲའི་ཞབས་འདྲེན་ང་རང་ཚོ་རྒན་རབས་ནང་བྱུང་ཡོད་མ་རེད། དེ་ནས་ངས་འདི་ཞུ་ཡ་དེ་ཞབས་འདྲེན་གཅིག་པོ་སྐད་ཆ་མེད་པ། ཨ་མི་རི་ཀའི་ཞབས་འདྲེན་སྟོན་ཡ་དེ་སྐད་ཆ་གཅིག་པོ་མེད། དངངས་སྐྲག་ཞེ་དྲག་བྱུང་བ་རེད་ད། དེ་དུས་གནས་ཚུལ་འདི་བྱུང་དུས་དམག་འདི་བརྒྱབ་སྟེ། བོད་པས་ད་དུས་རྒྱབ་བཤིག་བརྒྱབ་ཅིང་ང་ཚོ་ད་དཔུང་པོ་རྒྱབ་མདའ་བཀག་བསྡད་ཡོད་རེད་ད། ང་ཚོ་ཨ་མི་རི་ཀའི་གྲོས་མཐུན་རེད་པ། དེ་དུས་ཨ་ནི་ག་རེ་བྱུང་ཡོད་རེད། པྲེ་སི་ཌེན་ཊི་ཨ་མི་རི་ཀའི་ད་འདི་པྲེ་སི་ཌེན་ཊི་ཡོད་རེད་པ། སྲིད་འཛིན་དེ་དུས་ཊུ་རུ་མེན་གྱིས། རྒྱ་ནག་ལ་ད་དུས་ཨེ་ཊམ་བོམ་རྒྱབ་དགོས་བྱུང་ན་རྒྱབ་ཀྱི་ཡིན་ཟེར་གསུངས་ཡོད་རེད། སྐད་ཆ་འདི་ཛ་དྲག་པོ་ཞིག་རེད། བྱས་ཙང་ད་ང་ཚོས་གནས་ཚུལ་འདི་འདྲས་ཅིག་གི་དགོངས་པ་བཞེས་གནང་དང་བ། ད་བོད་པས་འདི་ཆིངས་ཡིག་དོན་ཚན་17་དེ་འདི་སྐབས་དུ་བ་ལ་ང་ཚོས་བཞག་མེད་ན། མི་མང་པོ་འདི་སོང་ཙང་ཨ་མི་རི་ཀས་ང་རང་ཚོ་ལ་སྐྱོན་ན་རྒྱབ་སྐྱོར་བྱས་ཡོད་མ་རེད་ཟེར། མི་འདི་སྔོན་ལ་རྒྱབ་སྐྱོར་བྱེད་མཁན་བྱས་མེད་རེད་བ། རྒྱ་ནག་མཉམ་དུ་གཏུག་ཡོད་མ་རེད་བ། བྱས་ན་སྐབས་མཚམས་འདི་སླེབས་དུས་རྒྱ་མི་མཉམ་དུ་རྦད་ཁ་གཏད་དགྲ་ཆགས་རེད་བ། ཨ་མི་རི་ཀ་ག་ཚོད་འཕྲོ་བརླག་ཕྱིན་པ་དམག་མི་ཁྲི་མང་པོ་ཤི་བ་རེད་ད། རྒྱ་ནག་རང་ལ་མི་ལི་ཡན་ཕྱེད་ཀ་ཤི་བ་རེད་ད། ཀོ་རི་ཡ། མའོ་ཙེ་ཏུང་གི་བུ་ཡང་ཤི་བ་རེད་ད་དེ་གས། མཐའ་མ་དེ་ལོ་གཉིས་གསུམ་ཕྱིན་ན་ད་ཨུ་རུ་སུ་གིས་རྒྱ་ནག་རོགས་རམ་མི་བྱེད། གནས་ཚུལ་ཛ་དྲག་པོ་དེ་འདྲ་ཞིག་ཐུག་པ་རེད། དེ་བྱེད་དུས་ང་རང་ཚོ་བོད་པ་འདི་ཚོའི་གོ་སྐབས་ཤིག་འདུག་གས་ཟེར་ཏན་ཏན་ཡོད་རེད་པ། ང་ཚོ་དེ་དུས་ཆིངས་ཡིག་དོན་ཚན་17་འདི་བཞག་མེད་ན། བྱས་ཙང་ང་རང་ཚོ་ལ་གོ་སྐབས་མེད་པ་དང་ག་དུས་ནས་ཅིག་གཞན་དག་ཚོར་ཁེ་བཟང་གཅིག་པོ་རག་ཡ་འདི་ཚོ་མ། འདིའི་སྔོན་འདིར་གོ་མིན་ཏང་ཡོད་རེད་པ། གོ་མིན་ཏང་གིས་རྒྱ་ནག་དམག་ཤོར་བ་རེད་པ། ཤོར་རྗེས་ཐའེ་ཝན་ཕྱིན་པ་རེད་པ། དེ་དུས་ཨ་མི་རི་ཀ་གཞུང་གོ་མིན་ཏང་ལ་འུ་ཐུག་རེད་པ། གོ་མིན་ཏང་ཕར་རྒྱུན་ཐོགས་མི་འདུག་ཟེར་བྱས་རྗེས་གོ་མིན་ཏང་ལ་རོགས་རམ་བྱས་དཔེ་བཅད་རེད་ད། བཅད། ད་བྱས་ནས་ད་ཀོ་རི་ཡ་གི་དམག་དེ་ལངས་པ་རེད། གནས་ཚུལ་འདི་ཆགས་ཡོང་དུས་ཨ་མི་རི་ཀ་གཞི་ནས་བསམ་བློ་བཏང་བྱས་ད་ག་ཚོད་རེད། གོ་མིན་ཏང་ལ་རོགས་པ་བྱེད་ཡག་གི་དམག་རོགས་སྤྲད་ཡག་དེ་ཚོ་འགོ་བཙུགས་པ་རེད། བྱས་ཙང་གནས་ཚུལ་དེ་འདྲས་ཅིག་ཆགས་ཡོང་དུས་རེད་པ། བོད་པ་ཚོ་ལ་དངོས་གནས་དེ་ཚོའི་གོ་སྐབས་ཅིག་ཡོད་རེད་པས། ངས་བསམ་ཏན་ཏན་ཅིག་ང་ཚོ་བསམ་བློ་བཏང་མི་འདུག་གང་ཅིའི་ཐད་ནས་གོ་སྐབས་ཅིག་ག་ཚོད་རེད། ངས་བསམ་ན་འདི་འདྲ་ཞིག་མཐོང་གི་འདུག་པ། 100%་ངས་ཞུ་ཐུབ་མ་རེད། ཕལ་ཆེར་ངས་ཞུས་ན་counterfactual history ཟེར་ཡ་དེ་རེད་པ། དེ་ཡིན་དུས་དེ་ཚོའི་གྲས་ཐག་བཅད་བཤད་ཡ་ཞིག་མ་རེད། དེ་འདྲའི་གནད་འགག་ཅིག་ག་རེ་ཟེར་ན་ང་ཚོ་མ་འོངས་ཀྱི་གནས་ཚུལ་འདི་ག་རེ་ཆགས་འདི་ནས་ལམ་སང་ཡོང་གི་མ་རེད། ན་གི་རེད་ཚ་གི་རེད་ཟེར་ཡ་དེ་སྐད་ཆ་འདི་ངས་བསམ་ན་རྩ་བ་རང་ནས་བཤད་ཡ་འདི་འགྲིག་ཡོད་མ་རེད། དེ་གོ་སྐབས་ཟེར་མཁན་ཐོན་ཡོང་གི་རེད། གནས་ཚུལ་འདི་ཚོ་གང་ག་སི་ཊ་ཌི་བྱེད་དགོས་ཡ་གནད་འགག་ཆེན་པོ་བྱུང་ཟེར། ངས་འདི་རིང་པོ་འདི་འདྲ་ཞེ་དྲག་གས་ཤེས་ཀྱི་མེད་པ། དེ་ཡིན་གཅིག་དེབ་ཀློག་ན་ད་ངས་བཤད་པ་ལས་འདི་ཞེ་དྲག་སྙན་པ་ཡོང་གི་ན་རེད་པ། བྱས་ནས་འདི་གཞུག་གུ་ཅིག་སྐྱེལ་ཡ་འདི་ག་རེ་ཟེར་ན། གཅིག་བྱས་ན་ང་རང་ཚོ་ལྷོ་རྫོང་ལ་བཀག་ཡོད་ནས་རེད་པ། གཅིག་བྱས་འདི་ངས་ང་ཚོ་དམག་ང་ཕོད་ཁོང་ཚོ་ཞབས་འདྲེན་ཞུས་མེད་ན་ལྷོ་རྫོང་ལ་བཀག་ཡོད་ནས། རྒྱ་མི་ལྷོ་རྫོང་ནས་མར་ཡོང་ཐུབ་པའི་ཁག་པོ་ཞེ་དྲག་དང་། རྒྱ་མོ་རྔུལ་ཆུ་འདི་གཙང་པོ་འདི་དཔེ་མ་སྲིད་ཉམས་པ། ཟམ་པ་གཅིག་མ་གཏོགས་ང་ཚོ་རྒྱབ་ཐུབ་མ། འདི་གཏོར་བ་ཡིན་ན་ཚར་བ་རེད། རྒྱ་མི་ཡང་ད་རྒྱ་མོ་རྔུལ་ཆུ་འདི་ག་མིང་གསར་པ་ནུ་ཅང་ཟེར། སྙོམས་པའི་གཙང་པོ། ཆུ་དེ་འདྲས་རེད། དམག་མི་མང་པོ་འཕྲོ་བརླག་འགྲོ་ཡ་འདི་རེད་རེད་པ། ད་གཅིག་བྱས་ན། ད་འདི་ནས་ཁོ་ཚོས་ཡང་ཟམ་པ་གཞན་དག་རྒྱབ་གང་སར་འགྲོ་ཐུབ་རེད། འགྲོ་ཐུབ་ཡ་ཡང་ས་ཆ་དཔེ་མ་སྲིད་འདུག་ཟེར། ད་ཅི་ངས་ཞུས་ཙང་མགོ་བ་ཤ་དྲིན་ཆེན་ཕ་མ་རེད་ཟེར་ཆོག་རེད་པ། དེ་ནས་སྡེ་དགེ་ངོ་ཚོ་སྡེ་དགེ་འཕྲོ་བརླག་ཟེར་ང་ཚོ་ཚོ་ད་དཀོན་མཆོག་གསུམ་པ་ད་ཧོན་འཐོར་ཡ་འདི་རེད། དེ་ལ་བས་ད་ལྟ་འདི་ལམ་ཁ་རྒྱབ་དུས་རེད་པ། སྡེ་དགེ་འཕྲོ་བརླག་གཡས་གཡོན། བཙོན་པ་དེ་འདྲ་མང་པོ་ལས་ཀ་བསྐུལ་བ་རེད་པ། གོ་མིན་ཏང་གིས། སྟོང་ཕྲག་ལྔ་ཤི་བ་རེད། འཁྱག་ནས། བྱས་ཙང་ད་ངས་ཡང་ད་འདི་ནང་ནས་རི་སར་ཆི་འདི་ནང་ནས་ཨ་ལེག་སི་རེ་མོན་ཟེར་མཁན་ད་ཅི་ཧྥ་རན་སི་གི་མཁས་པ་ཞིག་འདུག་ཟེར། ཁོ་ལ་རྒྱ་མིས་ཡིག་ཆ་རག་ཤག་ཡ། ཁོས་འདི་རྒྱ་མི་དཔེ་དཀའ་མཚམས་རུ་ཅིག་རེད་བཤད་ས། རྒྱ་མི་དམག་མི་ངོ་ལོག་རྒྱབ་འགྲོ་རྒྱབ་འགྲོ་བྱེད་དགོས་ས་དེ་ཁོས་འདི་སྐབས་དེ་དཔེ་འུ་ཐུག་ནས་ད་རྒྱུན་ང་ཚོ་བརླག་ཁེལ་ས་མ་རེད་བོད་པ་ལ། དེ་འདྲ་སེ་ང་ཚོ་ཤི་ས་རེད་ཟེར་དམག་དཔོན་ལ་ཡང་ཁ་གཏད་བཅག་མཁན་དེ་འདྲའི་གནས་ཚུལ་ཞེ་དྲག་ཐོན་ཤག་དེ་ཙང་འདི་ང་ཚོས་བསམ་ན་བཅིངས་འགྲོལ་དམག་མི་ཚོ་ག་དུས་ཡིན་ན་ཨི་ཨ་ཨི་ཨ་ཟེར་ལས་ལ་མདོག་ཁ་པོ་ཞིག་ཁོང་ཚོ་ནང་ལ་ཕྱོགས་གཏོགས་གང་ག་པགས་པ་བཤུས་པ། རྩམ་པ་ཟ་མ་ཤེས། རྩ་འགེམས་རྒྱབ་ཁ་བྱས་སོ་མ་བྱས་གློ་རྒྱབ་ཤི་ཡག་ཉེན་ཁ་ཡོད་རེད་བ། འུ་ཐུག་ཡག་བཟོ་ཅི་གནས་ཚུལ་དེ་འདྲ་ཆགས་འདུག་མའོ་ཙེ་ཏུང་གི་རྟགས་ངས་ད་ཅི་གཅིག་ཞུས་སོང་ང་བེང་ཀོག་གཉིས་པ་དེ་རྟགས་ཡང་གཅིག་བཏང་ཤག་དེ་ཡང་ཨ་ལེགས་རེ་མོན་གྱི་ཁོ་ང་རྟགས་འདི་ཤུགས་ཆུ་ཀོ་པི། འདི་ན་མའོ་གི་འདི་ལབ་ཤག་ང་ཚོ་དམག་འཐབ་པ་ཡིན་ནའི། མ་འདུལ་མ་འགྲོ། ཆབ་མདོ་ནས་མར་རྒྱབ་བཤིག་རྒྱབ། ཆབ་མདོ་ལས་ང་ཚོ་མ་བསྡད། ཆབ་མདོ་ལ་ད་ག་ཟེར་འདི་སྲུང་ས་སྲུང་སུ་བཞག་མི་རྒྱ་སྒོ་ཁ་ཤས་བཞག་ཟེར་བ། ང་ཚོ་ཚུར་མེད་ཁ་རང་རྒྱ་ནག་མར་ཕྱིར་འཐེན་བྱེད་ཁ་མང་ཆོར་མ་དེ་གི་ནས་ཕར་ཅི་ཨེས་འདི་ཆུ་མ་བསྡད། བོད་པ་ངན་པ་ཞེ་དྲག་ཡོད་ཟེར་མའོ་ཙེ་ཏུང་རང་ལབ་འདུག་བྱས་ཙང་ང་ཚོས་དེ། ངས་ཨ་མདོ་ཞུ་ཡ་ངས་འུར་རྒྱབ་ནས་དཀོན་མཆོག་མེད་ན་བ་རྣམ་པ་ཚོ་གལ་སྲིད་ངས་ཨ་མདོ་སོར་སི་དེ་ཚོ་གང་ག་ཡོད་བ། བོད་པ་ལ་ང་རང་ཚོ་ག་དུས་ང་རང་ཚོ་རང་གི་ང་ཚོའི་མི་ཡོང་གི་མི་འདུག་ང་ཚོ་ཅིག་ཡོང་ག་དུས་ཡིན་ནས་བཤད་ཐུབ་ཡ་ཡོད་མ་གནས་ཚུལ་དེ་ཚོ་རེད་བ། དེ་ན་འདི་ཞུགས་གཅིག་བྱས་ན་ག་འདྲས་ཆགས་ཀྱི་རེད་མཐའ་མ་དེ་རེད་བ། ངས་བསམ་ན། ད་ལྷོ་རྫོང་ངོ་ཅོག་ཡིན་ནའི་རེད། དེ་མ་ཚད་ཀོང་པོ་རྒྱ་མཚོ་ཆེ་གོ་ཡིན་ད་ཕ་གི་བར་དུ་ང་ཚོ་བསྡད་ཡོད་ན་ང་ཚོ་ལོ་གཅིག་བཀག་དགོས་པ་རེད་བ། ཕ་ནས་ང་ཚོ་རྒྱ་མི་ཕར་ཕྱི་དེ་བེད་སྤྱད་བཏང་ཡོད་ན། ལྷོ་རྫོང་ཨེ་དགོངས་པ་གཅིག་བཞེས་ན་ཨ། རྒྱ་མི་ཚུར་ཡོང་ཡག་ལ་ག་རི་ལམ་ཁ་ཡོད་མ་རེད་ད། རྟ་དྲེལ་དེ་དཀོན་པོ་ཞེ་པོ་ཆགས་ཡ། ཁམས་ངོ་ཅོག་ག་ཟེར་མང་པོ་ཅིག་མདོ་སྨད་སྤྱི་ཁྱབ་ང་ཕོད་ཁོང་ཚོ་ཤི་ཚར་བ་རེད་མ་རེད་པ། ད་སུ་ཡོད་རེད། བྱ་རྒོད་སྟོབས་ལྡན་གྱི་བྱང་ནས་ཞིག་ཡོད་རེད། ལྷོ་ནས་འབའ་ཕུན་ཚོགས་དབང་རྒྱལ་ཁོང་ཚོ་གྲས་ཀྱིས་རྒྱ་མིའི་བདག་ལ་རེ་རྒྱུ་ད་མི་མེ་སེ་རྩ་ནས་རྟ་དྲེལ་ག་རེ་ཡོད་ནས་ཅིག་བྱས་རྗེས་ཁོང་ཚོས་ད་རྒྱ་མི་ལ་ད་ནི་སྟོབས་ཆེ་འདང་གི་ཡོད་མ་རེད། དཔེ་ཁག་པོ་ཡོད་རེད། སེམས་ཅན་ལམ་སང་འབད་པ་མ་རེད་པ། དགུན་ཁ་ལ་སེམས་ཅན་རག་ཁག་པོ་རེད་པ། ས་ཆ་གི་རྣམ་པ་ཚོ་ཚོང་སྐྱོན་ཡོད་ན་ལོ་སྔས་མ་ཀ་ལོན་སྦུག་ཏུ་བ་རྟ་དྲེལ་ཁྲིད་བྱས་དགུན་ཁ་སེམས་ཐག་དང་རག་གི་མ་རེད་རེད་པ། ད་པོ་རོབ་ལེམ་འདི་འདྲའི་ཞིག་རྒྱ་མི་ལ་ཡོད་རེད། དེ་འདྲའི་ཡོད་དུས་བོད་པས་ཕར་དམག་རྒྱབ་ཡིན་ན། ག་རེ་བྱེད་པ་ལ་རྒྱ་མི་སྟོབས་ཆེ་ས་ཡང་མེད་ན་ཤི་གི་རེད་པ། རེད་པ། བྱས་ཙང་ངས་ཧང་ད་ང་རང་ཡང་འདུག་ལྟ་དུས་ར་དེ་100%་མེད། གཅིག་བྱས་ན་ང་རང་ཚོ་ས་ཁུལ་ཟིན་ཐུབ་ཡོད་ན་འདི་ངས་ནས། ང་ཚོ་འཛམ་གླིང་རྒྱལ་ཚོགས་ཀྱི་ནང་ལས་ཅིག་བྱེད་ཐུབ་ཡོད་ན་ད་འདི་ཞུ་བ་ང་ཚོ་བཀའ་མོལ་གཞན་དག་ཅིག་ལ་ཡོད་པ། ཆིངས་ཡིག་དོན་ཚན་10་དེ་འདྲ་ང་རང་ཚོ་བྱེད་ཐུབ་ཡོད་ན་གནས་སྟངས་ག་འདྲ་ཆགས་ཡོད་རེད། གཅིག་བྱས་ན་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་སུ་ཆགས་ཡོད་རེད་པ། ཁམས་ངོ་ཅོག་ས་ཆ་མང་པོ་ཞིག་རྒྱ་མིའི་དབང་ལ་ལྷག་ཡིན་ནས། ཁམས་ཚུར་ཕྱོགས་ཀྱི་ས་ཆ་དེ་ཚོ་སྡེ་པ་གཞུང་དབང་བསྡད། འདིའི་བར་དུ་དེ་ཨ་མི་རི་ཀ་དང་གང་ག་ཇུས་གཏོགས་སླེབས་ཀྱི་རེད་པ། གང་ཡིན་ཟེར་ན་ཁོང་ཚོ་རྒྱ་མི་ལ་རང་ད་དགྲ་རང་གཏུག་བསྡད་ཡོད་རེད་པ། ཀོ་རི་ཡ་གི་དམག་དེ་སྐད་ཆ་དྲང་པོ་བཤད་ན་མི་མང་པོ་ཅིག་དོ་སྣང་བྱས་ཡོད་མ། ཕྱི་རྒྱལ་ཚོ་མཇལ་ཡོད་མ། དཔེ་མ་སྲིད་དམག་མི་མང་པོ་འཕྲོ་བརླག་ཕྱིན་ཉེན་ཁ་ཆེན་པོ་ཞེ་པོ་ཞིག་ད་ཨ་མི་རི་ཀའི་རྒྱལ་རབས་ནང་རེད་པ། འདི་འདྲའི་ཅིག་ཡིན་དུས་ང་ཚོ་གཅིག་བྱས་ན་བོད་ས་ཤོར་ཡོད་མ། བྱས་ཙང་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ཟེར་གཅིག་གི་གནས་སྟངས་ཆགས་ཡོད་ན། ཏན་ཏན་ཕར་ཕྱོགས་དེ་ལ་རྒྱ་མི་གི་ཟིན་ཡོད་ནའི་ཚུར་ཕྱོགས་དེ་ང་ཚོ་བོད་འདི་ག་ཞིག་རང་བཙན་ཡོད་ནའི་མེད་པ་ལས་དྲག་ཟེར་བ། བྱས་ཙང་གནས་སྟངས་འདི་འདྲས་ཅིག་ཆགས་སྲིད་རེད་བསམ་གི། བྱས་ཙང་ངས་འདི་ཡིན་གཅིག་མིན་གཅིག་ང་ཚོ་འདི་འདྲའི་ཐོག་ནས་དགོངས་པ་ཅིག་བཞེས། འདི་ལྟར་ངས་ད་ཅི་ཞུས་སོང་ཆབ་མདོ་རང་ལ་ང་ཚོ་གནད་འགག་ཆེན་པོ་བརྩི་ཡ་དེ། དེ་ཆུ་དེ་འདིའི་སྔོན་གྱི་རྒྱ་མིའི་གུང་ཁྲན་གྱི་དམག་རྒྱབ་ས་ས་ཆ་དེ་ཚོ་ཆབ་མདོར་ང་ཚོ་ཕྱི་ལོ་1950་ཐམ་པ་ཕྱི་ཟླ་11་ཡོང་བ་འདི་སྔོན་ལ་ཨ་མདོ་ལ་སླེབས་ཚར་ཡོད་རེད། བྱས་ཙང་འདི་ཚོ་ངས་ག་ཚོད་ངས་ཞུས་ན་རེད་པ། ཁམས་ལ་དམག་སླེབས་ཡོད། ངས་ཡིན་གཅིག་མིན་གཅིག་ཆབ་མདོ་ལབ་དགོས་ཡ་དེ་ག་རེ་ཟེར་ན་ཆབ་མདོ་འདི་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་ཡོད་པའི་ས་ཆ་འདི་རེད་པ། འདི་ལ་དམག་བརྒྱབ་པ་དེ་དང་པོ་རེད་མ་གཏོགས་ཡང་གཞན་དག་དེ་ཚོ་ཁམས་ཨ་མདོ་ཚོ་ག་ཚོད་ཅིག་སྣང་ཆུང་བཏང་བ་ཞིག་སྐད་ཆ་མེད། དེ་ཚོའི་གྲས་ཀྱི་ཡང་རྒྱ་མི་ཡོང་བའི་དང་དམག་བརྒྱབ་པའི་ལོ་རྒྱུས་དེ་ཡང་ལེའུ་གཞན་དག་ནང་མང་བྲིས་ཡོད་རེད་པ། བྱས་ཙང་ང་རང་ཚོ་གཅིག་བྱས་ན་ང་ཚོ་ཀའུན་ཊར་ཕེག་ཅུ་ཨལ་བྱས་ནས། ང་རང་ཚོས་འདི་ཡིན་གཅིག་མིན་གཅིག་100%་ཤོར་དགོས་ཡ་གང་ཡང་མི་འདུག་ཨ། དེའི་སྐབས་དེ་ང་རང་ཚོ་རང་ནས་གནས་ཚུལ་མགོ་མ་ཚོས་པའི་མང་པོ་ཅིག་བྱུང་བ་རེད། རྗེས་ལུས་ཐེབས་ཡོད་རེད། ང་རང་ཚོ་རང་གི་ཧ་ད་འཛམ་གླིང་རྒྱལ་ཚོགས་འབྲེལ་བ་གནང་སྟངས་ཐོག་ནས་སྐུ་ངོ་ཞྭ་སྒབ་ཚོ་གང་ཐུབ་ཐུབ་ཞིག་གནང་ཡོད་རེད་ཟེར་ནས་ང་ཚོ་རྗེས་ལུས་ཞེ་དྲག་ཐེབས་ཡོད་རེད་པ། བར་དུ་དེ། ཚེ་འདི་ཚོའི་ཐོག་ནས་གནས་ཚུལ་འདི་འདྲའི་ཅིག་ག་སོ་རེད་ང་རང་ཚོ་བྱུང་ཡོད་མ་རེད། དེ་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན་ངས་འདི་བྲིས་དགོས་ཡ་གཅིག་ཆབ་མདོའི་ཅེབ་ཊར་དེ་ཚོ་ག་རེ་ཟེར་ན། དེའི་སྐབས་དེ་དཀའ་ལས་བརྒྱབ་ནས་ཤི་མཁན་བློས་བཏང་མཁན་དེ་ཚོ་ཡོད་པ། ང་ཚོ་བོད་ཀྱི་བོད་དམག་རེད་པ། དབུས་དམག་གཙང་པའི་དམག་དེ་ནས་ང་ཚོའི་ཁམས་ལ་ང་ཚོའི་དེ་ཡུལ་དམག་དེ་ཚོ་གང་ག་འཕྲོ་བརླག་ཕྱིན་པ་དེ་ཚོ་གང་ག་ལ་ད་ལྟ་བར་དུ་དྲན་རྟེན་ཡོད་མ་རེད་པ། ཅིག་ག་རེ་ཡིན་ནའི་ཅིག་འདྲ་ཅིག་ག་སོ་རེད། ལང་ཉག་རུ་ཅིག་གུར་ར་མཆོད་རྟེན་རུ་ཅིག་ནས་རེད་པ། མོ་ནུ་མེན་ཊི་རུ་ཅིག་དེ་མེད་ན་ག་རེ་ཡིན་ནའི་ཅིག་ལོ་རེ་རེ་ནས་ལོ་རྟགས་རེ་ཅིག་ང་ཚོ་དྲན་དགོས་ཡ་ཅིག་ད་འདི་སྐབས་དེ་ང་ཚོ་ཡར་ལངས་སི་ཤི་པན་བཏང་དགོས་ཡིན་ན་ག་རེ་བྱེད་དགོས་ཡིན་ན་ཅིག་གུར་བ་ཡོང་ད་རེད། དེ་ཡོད་མ་རེད། དེ་ནས་མི་འདི་ཚོ་མང་པོ་ཅིག་གིས་སོ་སོའི་རྒྱལ་ཁབ་དེ་དག་ལ་དངོས་གནས་རང་བློས་བཏང་། རྒྱ་མི་དམག་མི་དེ་དུས་སྐད་ཆ་དྲང་པོ་བཤད་ན་ཁྲི་4། 45,000། བོད་པའི་དམག་ཁྱོན་བསྡོམས་ད་ཆབ་མདོ་ཡོད་སྟོང་ཕྲག་7་8་ཅིག་རེད་པ། ཁྲི་4་5་ཅིག་གིས་རྒྱ་མི་དམག་བརྒྱབ་འདི་འདུག་བྱུང་ནས་སུ་གཅིག་གིས་མེ་མདའ་གཡུག་བྲོས་བྱས་ཡ་མ་རེད་ད། ད་འདི་གསལ་པོ་རེད། འདི་ཅི་སུ་གང་རྩོད་པ་ཡོད། རྒྱ་མི་རང་གི་ཨིན་ཕོར་མེ་ཤན་འདི་ཚོ་ནང་ལས། དེང་སང་ཨ་ད་རྒྱ་མིའི་རྩོམ་པ་པོ་ཁ་ཤས་ཅང་ལིན་ལི་ཟེར་བྲིས་ཀྱི་ཡོད་པ། སུ་གཅིག་གིས་འདི་བོད་པའི་ཞབས་འདྲེན་ཞུས་སྐད་ཆ་མི་འདུག་ཟེར་ན་འདི་ཚོའི་གྲས་ང་རང་ཚོས་ཡིན་གཅིག་མིན་གཅིག་དྲན་གནང་དགོས་ཡ་ད་རེད་པ། འདི་ཚོའི་ཐོག་ལ་ལམ་སང་མ་བྱུང་ནས་ང་ཚོ་ཞུ་གི་དེ་ག་རེ་ཡིན་ནའི་གཅིག་ང་རང་ཚོས་གཅིག་བྱེད་དགོས་ཡ་རུ་གཅིག་རེད་པ། འདི་ངས་བསམ་གནད་འགག་ཆེན་པོ་ཞིག་རེད། མི་འདི་ཚོ་གང་ག་མི་སོ་སོའི་རྒྱལ་ཁབ་དེ་འདྲ་བློས་བཏང་རེད་པ། བྱས་ཙང་ཧན་ད་ག་བ་ལས་སུ་4:30་སུ་ཅི་རེད་དོ། ཨོ་བྱས་ཙང་ངས་ཧན་ད་འདི་ག་སའི་སྐོར་ཁྱུག་སི་ཞུས་རེད་པ། ག་ཡིན་སམ་ད་འདི་ཞུ་སྒོ་མ་འཐེན་པ་བྱས། ད་དེ་སྨར་ཁམས་ཟེར་ནས་ལུང་པ་བརྗོད་ར། ད་ཅི་ང་ཚོ་དམག་མི་དང་པོ་བསྟན་ཟེར་ན་སྡེ་དགེ་སའི་དམག་རེད་ཟེར་ནས། དེ་སི་ཨ་གོ་དེ། སི་ཨ་གོ་དེ། ཁོ་འདི། སྨར་ཁམས་ལ། དེ་དུས་ནས་ཨིན་ཇིའི་ཡུ་ནི་ཕོམ་གྱོན་མཁན་དེ་སྡེ་དགེ་ཟེར། ཁོ་རང་གི་པཱ་ལགས་དེ་སྔས་མ་སྡེ་དགེ་གི་རྒྱལ་པོ་གི་སྐུ་མཆེད་ཆུང་བ་དེ་སྲས་དེ་རེད། ཁོ་རང་ལྷ་སར་བཞུགས་རྗེས་ཁོ་རང་སྐུ་དྲག་ཞུས་དམག་དཔོན་གནང་། ཁོ་རང་སྔས་མ་འདི་རྒྱལ་རྩེ་ལ་ཨིན་ཇིའི་སློབ་གྲྭ་བཙུགས་ར། དེ་ནང་ལ་སློབ་ཁྲིད་བྱེད་པ་ཨིན་ཇི་ཡག་པོ། དེ་ཁོ་རང་གནས་ཚུལ་མང་པོ་ཅིག་ག་རེ་ཧ་གོ་ཡ་འདུག་ཟེར་ན། ཁོ་རང་གིས་ཨིན་ཇི་གཞན་དག་མཉམ་པོ་འབྲེལ་བ་གནང་འདུག་ཨ། ཕོར་དང་ཁོང་ཚོའི་ཕར་ཚུར་ཡི་གེ་བཏང་རེད་འདུག་དེ་ལྟར། མི་སྙིང་རྗེ་ཆེན་པོ་རུ་བྱོས་ད། ཡེ་ཤུ་མང་པོ་བྲོས་ཡོད་རེད། རྒྱ་ནག་ལ་ད་ས་ཤོར་བ་རེད་པ། ང་ཚོ་གོ་མིན་ཏང་ཡང་ད་ཤོར་བྱེད་དུས་ཡེ་ཤུ་མང་པོ་ཅིག་བྲོས་བྱས། ད་འབའ་རྒྱ་མི་ལ་སི་ར་འབའ་ལ་ཨེ་ནི་འདི་ནི་སྔས་མ་ཡེ་ཤུ་ཁོ་ཚོ་འདི་ཡོད་རེད། ལྷ་ཁང་དང་ཡེ་ཤུ་གི་འདི་ཡོད་སྨན་ཁང་དང་འཛུལ་ཡོད་འབའ། ཨ་མི་རི་ཀ་དེ་ཡོད་རེད། ཁོ་ཚོ་གྲས་བྱས་ཙང་ཁོ་ཚོ་མང་པོ་འབའ་ནས་བཅད་བྱས་གཙང་པོ་བཅད་བྱས་འབྲི་ཆུ་བཅད་བྱས་བསྡད་ཡོང་གི་ག་ས། སྨར་ཁམས་སུ། བྱས་ཙང་སྨར་ཁམས་ལ་ཁོ་རང་གི་བདག་པོ་སྙོམས། འདི་ཚོས་བོད་གཞུང་ཞུས་བྱས་བཀའ་འཁྲོལ་རག་ཁོ་ཚོ་རྟ་དྲེལ་འདི་སྤྲད་བྱས་རྒྱ་གར་བཏང་། ཕེ་མི་ལི་རུ་གསུམ་བཞི་ཅིག་རོགས་པ་གནང་ཤག་དེ་ཚོ་གཅིག་གིས་པར་ནང་དེ་འདྲ་ཞིག་བ། གཅིག་ཉི་མ་ངས་འབྲེལ་བ་ར་བྱས་བྱུང་སྐྱེ་དམན་གཅིག་སྐྱེས་མ་བུ་མོ་ཆུང་ཆུང་ཡིན་དུས་སྡེ་དགེ་སའི་ལྟད་མོ་ཉི་མ་རྩེད་མོ་རྩེ་མྱོང་ཟེར་གི་རེད་བ། བྱས་ཙང་ཁོ་རང་གི་སྐབས་དེ་ད་བོད་པའི་དེ་ག་ས་ད་རུ་གོ་ཟེར་གི་འདུག་ཨ། ཁོ་རང་གི་འཛིང་ག་རེ་བྱས་ཡོད་མེད་གནས་ཚུལ་མང་པོ་ཅིག་ཡེ་ཤུ་ཅིག་བླ་མ་རུ་ཅིག་ལགས་ཅིག་ཡོང་མཁན་ཅིག་ཁོ་རང་གི་བདག་པོ་སྐྱོན་ཤག་ཁོ་ཡ་རྒྱ་མིའི་ཟིན་ཞུ་བ་ཟིན་པ་རེད། ཁོ་རང་གི་བྱས་ཙང་ཁོ་རང་ཉིད་ཀྱི་དེ་འདི་རེད། དེ་ཆོས་སོང་ཨ། ཇེ་ཧྥི་རི་བུལ་ཟེར་ནས། ཁོ་རང་ཕ་གིར་སླེབས་དུས་ཁོ་སྡེ་དགེ་སྲས་ཐུག་སྡེ་དགེ་སྲས་འདི་འདི་རེད། དེ་ཆོས་དེ། དེ་ཁོང་ཚོ་རྒྱ་མི་མཉམ་དུ་སྐད་བཤད་དུས་ཐ་མ་དེ་རྒྱ་མིས་ཟིན་པ་རེད་པ། བྱས་ཙང་བུལ་ཁོ་རང་གི་དེབ་ཅིག་བཏོན་ཤག་ང་ཡེ་ཤུ་ཁོ་ཚོ་ཡོད་ག་ཧ་ད་ཡོད་ས་ས་ཆ་ཞིག་ནས་ང་རག་བྱུང་། ཁོ་རང་འདི་ན་ལོ་རྒྱུས་དང་ཆ་ཚང་འདུག་སྡེ་དགེ་སྲས་ཐུག་པ་དང་ཁོ་རང་ཚོས་ཅིག་ག་ཚོད་རེད། དམག་མི་ག་ཚོད་དམག་ག་ཚོད་ད་སྡེ་དགེ་སྲས་ལ་དམག་མི་400 500་ཅིག་འདུག་བ། ད་འདི་ས་ཆ་ཆེན་པོ་ཞེ་པོ་ཅིག་དང་སྨར་ཁམས་འདི། བོད་པའི་ས་ཆ་མང་ས་ཆ་ཆེ་དྲགས་ང་ཚོ་དམག་ཉུང་ཉུང་བྱས། བྱས་ཁོ་རང་དང་པོ་དེ་ད་འབྲི་ཆུ་དེ་བཀག་དགོས་རེད་བ། ཕ་གིར་དམག་མི་100་བཞག་ཤག་དེའི་ལོ་རྒྱུས་ཆ་ཚང་རྣམ་རྒྱལ་དབང་འདུས་ལགས་འདི་ན་རེད་འདུག་ཕ་གིར་ང་ཚོ་འདི་བརྒྱ་དཔོན་ཞིག་འདུག་ཁོ་རང་གི་ཤུ་རྒྱ་མི་ཡོང་དུས་ཕ་ནས་གཙང་པོ་འདི་ནས་བཅད་ཡོང་དུས་ཁོ་ཚོ་དམག་རྒྱབ་ནས་ཕར་ཚུར་མེ་མདའ་རྒྱབ་རེས་བཏང་ཞེ་པོ་བྱས་ཤག་བ། མཐའ་མ་དེ་ཁོང་ཚོ་རྒྱབ་བཤིག་རྒྱབ་ཀྱི་ཅིག་ཕ་གིར་གྲོང་གསེབ་ནང་འཛུལ་བྱས་ནས་དེ་དུས་འདི་ཡོད་ར་ཕ་གིར་འདི་ལ་ས་ཆ་འདི་གནད་འགག་ཆེན་པོ་ག་རེ་ཡོད་ཟེར་ན་ཕ་གིར་ཚོང་ཞེ་པོ་བྱུང་བ་སྔས་མ་རེད་པ། ཁམས་ནས་ཕུ་ མ་རྔམ་གོང་ཆོག་ཚོང་ཉོ་ཡ་དེ། བྱས་ཙང་ཕ་གིར་གྱི་ཁང་པ་མཐོ་པོ་འདྲ་འདུག་འདིའི་ནང་ལ་ཚུད་ཁོ་ཚོ་ཕར་ཚུར་མེ་མདའ་རྒྱབ་རེས་བཏང་། མཐའ་མ་དེ་མི་འཁྲུག་པའི་འཕྲོ་བརླག་ཕྱིན་ཤག་དམག་མི་ཚོ་མང་ཆེ་བསད་ཤག་རེད་བ། འདི་གཅིག་པོ་ཚད་མ་ད་ཁོ་རང་དམག་མི་100་ཙམ་ཡོད་པ་དེ་ད་གཅིག་བསྡད་ཤག་ཡང་རྒྱ་མིས་བསྐོར་ནས་གཙང་པོ་རྦད་ཡས་སྟོད་པ་ནས་དམག་མི་བཏང་ཤག་ཟེར་དུས་ཡང་100་ཙམ་ཡར་བཏང་དགོས་ཐལ་ཤག་རེད་བ། དེ་ལས་རྒྱ་མི་མི་ནི་དམག་རྒྱབ་ནས་གྱོང་རྒྱབ་དེ་དུས་ཡང་ད་དེ་ཕུ་བ་དཔོན་ཆུང་བ་ཞིག་འདུག་ཨ། རྡ་རམ་ས་ལ་ལ་མི་འདུག་ལས་ཀ་བྱེད་མཁན་ཞིག་ཁོ་རང་གི་ལོ་རྒྱུས་ནང་འདུག་མི་མང་ཆེ་འདི་འཕྲོ་བརླག་ཕྱིན། ཁོ་ཚོ་མི་20 30་ཞིག་མ་གཏོགས་མ་ལྷག་བྱས་དེ་གཞུག་གུ་ཁོ་ཚོ་ནང་འཛུལ་བྱས། ཁོ་ཚོས་བདག་པོ་རྒྱབ་ནས་གཞུག་གུ་ཕར་དེ་བྱས་མིན་ཁ་སོ་རེད། ལྷ་ས་བཏང་མིན། དེ་ནས་ལཱསི་ཊི་གཅིག་ཁོ་ཚོས་ང་ཚོ་འདི་འདུག་ག་ཁ་ས། ལྷོ་ལ་ང་ཚོས་དེ། དེ་རེད་ཁ་ས་སི་ཨ་དེ་ངས་ས་བཀྲ་འདི་གཅིག་བྱས་ན་གང་ལྟར་འདི། ད་འདི་ཡར་ཡར་མར་མར་བྱེད་ཡ་དེ་རྙོག་དྲ་ཞིག་དེ་ཡུག་ཤ་ན་ང་ཚོ་འདི། ཚ་ཁ་ལོ་ཟེར་ནས་བྱ་བ། སྨར་ཁམས་ཀྱི་སའུ་ཐི་བེ་ཐི་རང་ལྷོ་ལྷོ་ལྷོ་ང་རང་ཚོ་མ་ཡུན་ནན་ལོ་དེ་ད་འདྲེས་ས་དེ། དེ་ཚ་ཁ་ལོ་ལ། ད་ཁོ་རང་དམག་མི་100་ཞིག་ཡང་བཏང་ནས་ཞེ་དྲག་ལྷག་ཡོད་མ་རེད། ཕར་ཚུར་བཀྲམ་འདུག་དམག་མི་100་ཞིག་མ་བཏང་ཀ་མེད་ཁེལ་ཤག་རྒྱ་མི་ཕི་ནས་ཤུགས་རྒྱག་གི་འདུག་ཚ་ཁ་ལོ་ཤོར་ཐུབ་ཡ་ཡོད་མ་རེད། བོད་གཞུང་ཁོ་རང་སྨར་ཁམས་ཁོ་ཚོ་ཡོང་སྒོ་ཡོད་ནས་མེད་ན་ཚ་ཁ་ལོ་ནས་ཡོང་ཚ་བའི་ཁྲལ་དེ་ནས་ཚ་ཞེ་པོ་ཐོན་གི་ཡོད་མི་ག་གཅིག་བྱས་རྣམ་པ་ཚོ་གཟིགས་ཡོད་འདྲ། འདི་བི་ཌི་ཡོ་ནང་ལ་འདུག་ཕ་གི་ཆུ་ནས་ཚ་ཐོན་བྱས་ཁོ་ཚོས་ད་འདི་དེང་སང་ཡིན་ནའི་ཚ་བཏུང་གི་ཡོད་ཁ་ཆེ་ཕི་ནས་རེད་བ། བྱས་ཙང་རྣམ་པ་ཚོས་འདི། ཁོ་རང་ཕ་གིར་དམག་མི་བཏང་། མཐའ་མ་དེ་ཁོ་རང་དམག་མི་དེ་མང་ཆེ་འཕྲོ་བརླག་ཁོ་རང་བྱེད་ཡ་གི་ཡོད་མ། ཁོ་རང་གི་རོགས་པ་དེ་རྫོང་ག་འདྲས་ཅིག་ནས་ག་དུས་ནས་བོད་ནང་ལ་གྲྭ་པ་ཅིག་དང་འདིར་བ། མི་སྐྱ་ཅིག་རེད་བ། ཁོ་རང་མཉམ་དུ་ཡོད། དེ་གྲྭ་པ་དེ་ཁོ་རང་ལས་སྣ་དེ་རྩེ་དྲུང་དེ་བོད་ཕར་ལོག་ཤག་བྲོས་ཤག་ད། ཁོ་རང་བསྡད་ཤག་མཐའ་མ་དེ་ཁོ་རང་གསུངས་ད་མི། དེ་ག་ཚོད་འཕྲོ་བརླག་འགྲོ་བ་ང་ཅིག་བྱས་ན་མ་ཤི་འགྲིག་མི་ཚུགས། ཁོ་རང་རྟ་ཞོན་ནས་ཡེ་ཤུ་དེ་མཉམ་དུ་ཡོང་ཤག་ཁོ་རྒྱ་སྐད་ཞིག་རྒྱག་གོ་འདུག་ཁོ་ཡོང་བྱས་ཁོ་ཚོ་དེ་ནས་ཡར་འགྲོ་དུས་དམག་མི་མང་པོ་ཅིག་ཕ་གིར་སྨད་ལམ་ཁ་ཟུར་དུ་བ་དེ་ཅིག་ངུས་ཞེ་པོ་བྱེད་ཀྱི་འདུག་ཁོང་དཔེ་ཡག་པོ་གནང་སོང་། ཨེ་ནི། འདི་གི་སྲས་ཁོ་རང་ལབ་ཤག་ད་ཕལ་ཆེར་རྒྱ་གིས་ང་ཟིན་ན་ང་ལ་ཁོང་ཚོས་སྲོག་ཐོག་བཏང་གི་རེད། གང་ཡིན་ཟེར་ན་འདི་ངས་བོད་པ་ཚོ་མང་པོ་ཅིག་རྒྱ་མི་བཤད་ཅིག་མན་ཇུ་སྐབས་ལ་རྒྱལ་བ་སྐུ་ཕྲེང་13་མ་བྲོས་ཏེ་མན་ཇུ་དམག་མི་ལྷ་སར་ཡོང་དུས་ང་ཚོས་འདི་སྐད་ཆ་བཤད་ག་མི་བཏང་ཡོད་པ། མི་རྒད་པོ་ཞིག་བཏང་བ་དེ་ཚོ་གང་ག་སྐད་ཆ་ཡང་། བྱས་ཙང་ད་འདི་འདྲའི་ཅིག་ཡོད་དུས་གང་ག་ཞེད་སྣང་བྱེད་བ། བྱས་ཙང་ཁོ་རང་སྡེ་དགེ་སྲས་ཁོ་རང་གིས་གསུང་གི་ས། ད་བྱས་ནས་རྒྱ་མི་གཉིས་པོ་ཁོ་ཚོ་སྐད་བཤད་ག་འདུག་དུས། རྒྱ་མི་དེ་ཚོས་དྲི་བ་དྲིས་ཤག་གཅིག་གིས་ཨིན་ཇི་ཤེས་ཀྱི་འདུག་ས་རེད་པ། སྡེ་དགེ་སྲས་ཁོ་རང་ཨིན་ཇི་རུ་ཅིག་བརྒྱབ། ཁྱེད་རང་ག་ཅན་འཛིང་མེད། ཁོ་ཚོ་ཧ་ལས་ལས་ཤིག་ཁྱེད་རང་དམག་མི་ག་གེ་མེད་པ། སུ་སུ་ཡོད་པ་དེ་ང་ཚོས་ཏག་ཏག་བཟོས་པ་རེད། སྡེ་དགེ་སྲས་ཀྱིས་དེ་ང་ཁྱེད་རང་ཚོར་ཁ་གཏད་བཅག་ང་འཛིང་ཡག་དེ་ང་རང་རྒྱལ་ཁབ་དོན་དག་བྱེད་ཀྱི་ཡོད། ང་རང་གཞུང་གི་བཀའ་ལ་གནང་ཡོད་རེད། ཁྱེད་རང་ཚོ་བཀག་པ་རེད། ད་ང་དམག་གི་ལྷག་ཡོད་མ་རེད། མི་དེ་ཡོད་པ་དེ་ཚོ་འཕྲོ་བརླག་བྱེད་ཆོག་མི་འདུག་ཅེས་འདི་ངས་ཁྱེད་རང་ཚོ་མཉམ་པོ་སྐད་བཤད་ག་ཡོང་གི་ཟེར་ནས་སྡེ་དགེ་སྲས་གསུངས་དང་། འདི་ནས་ཡེ་ཤུ་ཁོའི་ད་ལྟའི་དེའི་ལོ་དྲུག་བདུན་ཅིག་བཅུག་པ་དང་། རྒྱ་ནག་བཙོན་ཁང་ཁོ་རང་དེབ་བྲིས་ཡོད་རེད། མི་དེ་བུ་སུ་ཏོག་པོ་རེ་ཞིག་འདུག་ཡེ་ཤུ་རང་ནི་རེད་ཤག་ད་བྱས་ནས་སྡེ་དགེ་སྲས་སྐོར་འདི་ཁོ་དྲང་པོ་རེ་ཞིག་བྲིས་ཤག་རེད། སྡེ་དགེ་སྲས་ཁོ་རང་གཞུག་གུ་དེ་ང་རང་ཚོ་མིང་ཆད་བཟོས་མ་གཏོགས་དངོས་ཡོད་གནས་ཚུལ་སུ་གང་གི་དེབ་དེ་མཐོང་མི་འདུག་རེད། ད་གནས་ཚུལ་འདི་འདྲས་ཞིག་ཐོག་ནས་ང་ཚོ་དགོངས་པ་བཞེས་པ་ཡིན་ན་ས་ཆ་གང་གའི་ནང་རེད་བ། ཞབས་འདྲེན་ཆེན་པོ་ཞུས་མི་འདུག་ད་ཕུ་ལུང་ངས་གཅིག་ཞུས་ཡོད། ད་འདི་འདྲ་ཡོང་སྲིད་གི་མ་རེད། ངས་ང་རང་ཚོས་ཏན་ཏན་ང་རང་ཡང་ད་ག་སོ་རེད། བྱུང་ན་ང་ཚོ་ག་ལེ་ག་ལེ་ཅིག་ག་སོ་རེད། དེ་ཚོའི་ཐོག་ནས་དྲན་རྟེན་བཟོ་ཅིག་ང་ཚོ་གནང་དགོས་ཡ། ད་དེ་ཚོ་ལ་དགོངས་པ་བཞེས་པ་ཞིག་གལ་ཆེན་པོ་ཞིག་ད་རེད་བསམ་གི། གང་ཡིན་ཟེར་ན་ང་ཚོའི་ལས་ཀ་དེ་ད་དེ་རིང་འདི་ངས་མཇུག་བསྡོམས་ག་ཞུ་ཟེར། ང་ཚོས་ཡང་ད་ཆབ་མདོ་ཤོར་ཡོད་ནས། ང་རང་ཆ་ཚང་100%ཤོར་ཡོད་མ་རེད་པ། ང་ཚོ་བཙན་བྱོལ་ནང་ལ་ཡོད་རེད། ང་རང་ཚོ་མི་ཡིན་ག་རེ་ཡིན་ནའི་བོད་ནང་ཡིན་ནའི་ས་ནང་འགྱུར་བ་ག་རེ་ཡིན་ནའི་འགྲོ་སྲིད་ཀྱི་རེད་པ། དེ་གནས་ཚུལ་དེ་འདྲས་ཤིག་ཡིན་དུས་ང་ཚོ་ལ་རེ་བ་དེ་ཞིག་ཡོད་དུས་ང་ཚོ་གནད་འགག་ཆེ་ཤོས་ག་རེ་ཟེར་ན། གཅིག་གཅིག་ལམ་སང་ཐག་བཅད་བྱས། ཨ་ཁོ་ཞབས་འདྲེན་ཞུས་པ་རེད། ཁོ་བྲོས་པ་རེད། དེ་གཅིག་གཅིག་ཡོད་རེད་པ། ཁུངས་སྐྱེལ་ཞེ་དྲག་སྐད་ཆ་མེད་ནའི་ང་རང་ཚོས་གཅིག་གཅིག་སྐྱོན་བརྗོད་བྱེད་ཡ་དེ་ འདི་ངས་བསམ་གནང་རྒྱུ་མི་འདུག་བསམ་གི། ག་དེ་ཡིན་ནའི་བོད་པའི་མི་དེ་དེ་འདྲའི་སུ་ཅིག་གཏུག་དུས་དེང་སང་ག་དེ་ཡིན་ན་གནའ་སྔ་མོའི་མི་དེ་ཚོར་ལྟ་དུས་མི་འགྲིག་ག་བསམ་ཡ་ཞིག་འདུག་ར། འདི་ཚོའི་ཐོག་ལ་ཡིན་ནའི་ང་རང་ཚོས་དགོངས་པ་ཞིག་བཞེས་གནང་དགོས་ཡ་ཅིག་གལ་ཆེན་པོ་རེད། རྣམ་པ་ཚོ་དེ་རིང་ངས་རྒྱུན་རིང་པོ་ཞེ་པོ་ཞིག་བཀག་སོང་། དགོངས་དག་ཞུ་གི་ཡིན། དྲི་བ་རུ་འདྲ་ཡོད་ན་ངས་མགྱོགས་པོ་མགྱོགས་པོ་ཞིག་དྲི་བ་ཞིག་ལེན་ཐུབ་པ། ང་དྲི་བ་ཆུང་ཆུང་ཞིག་ཡོད། ག་ས་ད་འདི། མ་ཞུ་ནི་དེ་ཡོད་ལ། ཞུ། ད་ལྟ་འདི། 1949ལ་དམར་ཤོག་ཚོགས་པ་འགོ་བཙུགས་རེད་བ། ཨ་ནི་ད་ཆབ་མདོ་མངའ་འོག་ལ་བསྡུ་ཡ་དེ་1949དང་50ནང་ལོགས་ལ་བསྡུས་ཡོད་རེད་བ། ཨ་ནི་འདི་གི་ 50ཐམ་པ་ལ་བསྡུས། 50ཐམ་པ་ལ་བསྡུས་ན། ད་འདི་ཡོད་རེད་བ། འདི་ཆབ་མདོ་གི་འོག་ལ། ཨ་ནི་ཁམས་དང་ཨ་མདོ། ཨ་ནི་དེ་ཚོ་རྒྱ་ནག་དམར་ཤོག་མིན་པའི་སྐབས་ལ་ཨ་ནི་གོ་མིན་ཏང་ལབ་རེད། ད་གོ་མིན་ཏང་གི་འོག་ལ་ཡོད་རེད། ཡང་མིན་ན་ཁོ་རང་ཁོ་རང་ལོགས་སུ་ཡོད་རེད། ག་འདྲ་ཟེར། ཡང་མིན་ན་གོ་མིན་ཏང་གི་འོག་ལ་ཡོད་ན་ཨ་ནི་གོ་མིན་ཏང་གིས་ཁོ་ཚོ་ག་འདྲ་ཟེར་མངའ་འོག་བཅུག་པ་རེད། བ་ཆེ་ད་འདི་ངས་ཞུས་སོང་། ཁོའི་སྐད་ཆ་དེ་འུ་བ་ཇི་མ་ལིའུ་ཞག་ཐག་ཞིག་ཡོད་རེད་བ། ཁམས་དང་ཨ་མདོ་འདི་མང་ཆེ་ཏན་ཏན་རེད། གོ་མིན་ཏང་འོག་ལ་རེད། ཡང་གོ་མིན་ཏང་ཁོ་ཚོས་འདི་ག་ཤུགས་ཆེན་པོ་ཞིག་རེད། ས་ཆ་མང་པོ་ལ། ང་རང་ཚོ་ལི་ཐང་ངོ་ཅོག་སོང་འདི་ཡིན་ན་དཔོན་པོ་ཁོ་རང་ཚོའི་དཔོན་པོ་དང་དེ་ཚོ་མང་ཆེ་ཤུགས་ཆེན་པོ་ཞེ་དྲག་རེད། གོ་མིན་ཏང་སྐུ་ཚབ་སོང་འདི་ཞིག་མ་གཏོགས་ཞེ་དྲག་ཞེ་དྲག་ཡོད་མ་རེད། བྱས་ཙང་འདི་ཊེག་ནི་ཀ་ལི་རྒྱ་ནག་འོག་རེད་བ། ད་བྱས་ནས་དེ་ཚོ་འདི་ཁོ་རའི་གནས་ཚུལ་འདི་ངས་ཞུ་གོ་ཅིག་གང་ལྟར་ལེའུ་གཅིག་ནང་ལ་ཆ་ཚང་ཞིག་ང་ཞུ་ཡ་ཡོད། གང་ཡིན་ཟེར་ན་ཁོ་ཚོར་49ནས་བྱས་ནས་ཨ་མདོ་ལ་རྒྱ་མི་མཉམ་པོ་ཁ་གཏད་བཅག་ཡ་ཅིག་49གི་དེ་རུ་ཕྱི་ཟླ་12ལ་ཧོར་མོ་ཀ་དང་ནང་ར་ཟེར་མཁན་དེ་ཞེ་དྲག་འཛིང་ཡོད། འདི་ཁམས་ངོ་ཅག་ལ་བྱས་ཙང་འདི་འདྲ་འདི་ནས་ལས་བྱས་གནས་ཚུལ་དེ་ཚོ་མང་པོ་བྱེད་ཀྱི་ཡོད། བྱས་ན་ཡང་བོད་གཞུང་དགའ་ལྡན་ཕོ་བྲང་སོགས་ལས་ཞིག་ཁོ་ཚོ་འབྲེལ་བ་ཟེར་ཡོད་མ་རེད་བ། རེད་བ། དེ་ཡིན་དུས་འདིའི་གནས་ཚུལ་དེ་ཤུགས་ངས་བསམ་ན་ཞིབ་ཞིབ་དྲག་ནས་ཁོ་རྒྱལ་རབས་ལོ་རྒྱུས་རང་གཅིག་ང་ཡང་ཞུས་ན་ཡག་པོ་མེད་འགྲོ་བསམ་གི། ཨོ་ཀེ། བྱས་ཙང་འདི་ཡང་ཁོ་ཏོག་ཙམ་རིང་པོ་ཞེ་དྲག་འགོར་ས་རེད། ཁོ་རང་ཁོ་རང་ལེའུ་ཡང་དག་ཅིག་ཉི་མ་གཅིག་ལེག་ཅར་གསུམ་པ་བྱས་ན་གསུམ་པ་བཞི་པ་བྱས་ན། ཏོ། ངས་འདི་གཅིག་ཞུས་ན་བསམ། ད་ལྟ་རྒྱ་ནག་ལོག་གང་གིས་མ་གསལ་བཤད་གནང་འཇོག་མཁན་ནས་འདི་གསུངས་སོང་། ཆབ་མདོ་ལ་ཡ། ཨ་ནི་ཅིག་རྒྱ་མིས་ང་རང་ཚོ་བོད་དེ་གང་གང་ཅིག་གང་ཐུབ་ཐུབ་འཛིང་། རྒྱ་མི་ཡར་ཡོང་དུས་ག་ནས་ཅིག་དཀའ་ངལ་མང་པོ་ཅིག་འཕྲད་དུས་ག་ནས་རྒྱ་ནག་གཞུང་གི་ད་ལྟ་ས་རཱ་མཐོ་སློབ་ཀྱི་ད་ལྟ་རྒྱལ་རབས་ལོ་རྒྱུས་ཁོ་རང་བོད་ཀྱི་ད་Radio Free Asia གི་བོད་ལོ་རྒྱུས་སྐོར་ལ་ཡང་མང་པོ་ཅིག་ལེ་ཚན་སྡེ་ཚན་ཅིག་གསུང་གི་འདུག་འོ་དེ་ན་ཐེངས་མ་གཅིག་ལ་ག་རེ་གསུངས་སོང་། དེ་དུས་ག་ནས་རྒྱ་ནག་གཞུང་གིས་དམག་མི་ཚོ་ལ་བཀའ་ཅིག་བཏང་ཡོད་རེད། གཟབ་གཟབ་བྱེད་དགོས་རེད། ད་ང་ཚོ་དཀའ་ངལ་ཆེན་པོའི་སྒང་གནས་བསྡད་ཡོད་རེད་ཟེར་ཅིག་ཡི་གེ་ཅིག་བཏང་ཡོད་ཟེར་གསུང་གི་འདུག་ཙང་ཙང་ཙང་ལ་གསུང་ཡ་ནང་བཞིན་དེ་དུས་ག་ནས་རྒྱ་མི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་ཟེར། དེ་ནང་བཞིན་ང་རང་ཚོས་འདིའི་ཁ་ཐུག་དེ་ཁ་གཏད་ཡག་པོ་ཅིག་ཆགས་ཐུབ་ཡོད་ན་གོ་སྐབས་ཡག་པོ་ཅིག་ཡོད་པའི་གནས་སྟངས་རེ་ཞིག་མཐོང་གི་འདུག་ཟེར་ན་དེ་དུས་ག་ནས་ང་རང་ཚོས་ཨ་ནི་རྒྱ་མི་ཡང་ང་རང་ཚོ་དམག་མི་ཉུང་ཉུང་ཅིག་ལ་ཡང་རྒྱ་མིས་ད་ལྟ་བོད་པའི་ཁ་སུན་ཡོད་ཧྲི་པ་ཅོ་ཟེར་འདུག་དམག་མི་18ཡར་ཡོད་པ་ཟེར་དུས་ག་ནས་ཅིག་ལྟ་དུས་ག་ནས་དཔེ་ཞེ་པོ་ཅིག་ཡར་ཡོང་པ་བྱས་ང་རང་ཚོས་ཅིག་གས་འཇོན་མེད་པ་དང་ང་རང་ཚོས་གས་མེད་པ་འདྲ་པོ་ཅིག་མཐོང་གི་འདུག་དེ་ནས་དེའི་ཁ་ཐུག་གི་མི་དེ་གས་འཛིང་ཡག་དང་མི་དེ་གས་ཀྱི་ཅིག་བློ་སྟོབས་དང་དེ་གས་ལྟ་དུས་ག་ནས་ཧ་ད་ང་རང་ཚོ་མི་ནས་ཡང་རྒྱ་མི་ལ་ཅིག་དམག་གི་ལོག་སུལ་བྱས་ནས་ཅིག་རྒྱབ་སྐྱོར་དང་དེ་ཚད་དེ་ལྟ་བུ་ཡོང་གི་ཡོད་རེད། ང་རང་ཚོ་མི་རིགས་ཡོད་རྒྱུ་ག་རེ་ཡོད་པ་དེ་རེད་མི་ཤེས། དེ་འདྲ་ཞེ་པོ་ཅིག་རྒྱབ་སྐྱོར་དེ་འདྲ་གང་ཡང་མི་འདུག་དེ་མེད་པ་ཧ་གོ་གི་འདུག་དུས་ག་ནས་ཨ་ནི་ཅིག་གདོང་ལེན་བྱས་ནས་འཛིང་དགོས་རེད་བ། དེ་ལྟར་འདི་ཡོད་དུས་ག་ནས་དེ་དུས་དང་ད་གིན་གསུངས་ནང་བཞིན་དེ་དུས་ག་ནས་ང་རང་ཚོ་གོ་སྐབས་ཅིག་རེད། ད་གནས་ཚུལ་དེ་ཧ་གོ་ཡང་དེ་ཁྱེད་ད་ཅི་གསུང་ཡ་དེ་ཡི་གེ་དེ་མའོ་ཙེ་ཏུང་ཏར་བཏང་དེ་ད་དེ་སྐད་གྲགས་ཆེ་ཤོས་དེ་རེད་བ། དེ་ཀོན་ཕོམ་རེད། དེ་རྒྱ་ནག་རང་ཡིག་ཆ་ནས་ཁོང་ཚོས་བཏོན་བཞག་རེད་བ། བྱས་ཙང་འདི་འདྲའི་ཅིག་གནས་ཚུལ་ཛ་དྲག་འདི་འདྲ་ཞིག་འཁེལ་དུས། ང་ཚོ་དཔེ་བཞག་ན་རེད་བ། རྒྱ་མིས་ཡང་ན་དམག་དཔོན་གཅིག་ང་ཕོད་མཉམ་དུ་ཤོག་ཆིངས་ཡིག་17ས་ཡིག་བརྒྱབ་ཚར་ནས་རེད་བ། དམག་དཔོན་སྐད་གྲགས་ཆེ་ཤོས་ཅིག་དང་ང་ཕོད་མཉམ་དུ་ཁྲིད་བྱས་ལྷ་ས་ཕར་དེད་དུས། ཁོ་ལམ་ཁ་ལ་དཔེ་ཞེ་པོ་ཞེད་སྣང་བྱེད་ཀྱི་ས། དངོས་གནས་ཅིག་ང་ཕོད་བོད་ད་མ་མགོ་བཏགས་ཚར་ཡོད་རེད་ཟེར་ནས་རེད་བ། ཨོ་བཤད་ཐུབ་ཡ་ཡོད་མ་ད་ཟེར་གི་ས་ཁོས་རེད་བ། བྱས་ཙང་འདི་འདྲའི་ཅིག་གནས་ཚུལ་འདི་འདྲའི་ཅིག་ཆགས་ཡོང་དུས་ངས་བསམ་ན་ང་ཚོ་ཏོག་ཙམ་ག་ཚོད་རེད། འདི་དུས་ང་རང་ཚོས་ཀྱང་རྗེས་ལུས་ཐེབས་པའི་ཐོག་ནས་རེད། སྐད་ཆ་དྲང་པོ་བཤད་ན་རེད་བ། དམག་གི་སློབ་སྦྱོང་ཐོག་ནས་རྗེས་ལུས་ཐེབས་པ་ཞིག་རེད། བློ་ཁོག་དང་དེ་ཚོ་ཚང་རྗེས་ལུས་ཐེབས་རྩ་བ་ནས་མ་རེད། དམག་གི་སློབ་སྦྱོང་ཐོག་ནས་རྗེས་ལུས་ཐེབས་ཞིག་ད་ང་ཚོ་དཔེ་བཞག་ན་ད་གཅིག་བརྟག་དཔྱད་བྱེད་ཡོད་རེད་བ། དེ་དུས་བརྟག་དཔྱད་ཞིབ་ཅིག་ཡོད་རེད་པ། འདི་ང་རང་གི་ཆ་ཚང་ག་ས་ག་བཀྲམ་གནང་ཐུབ་མི་འདུག་ང་། བརྟག་དཔྱད་མང་ཙམ་ཉོས་ཡོད་ན། ད་ལྟ་འདི་བརྟག་དཔྱད་ཉོས་པ་གཉིས་གསུམ་དེ་ཁོས་ད་ལྟ་ཕོར་རང་གི་ཀ་ལ་ཀ་ཏ་ནས་ཉོས་ཡིན་ཟེར་གི། འདི་དུས་ད་ཀ་ལ་ཀ་ཏ་ལ་འབེལ་པོ་ཞིག་དམག་ཆེན་གཉིས་པའི་རྗེས་ལ་ཀ་ལ་ཀ་ཏ་ལ་དམག་གི་ཅ་ལག་ཀ་ཡན་ཁྲོམ་སྒྲིག་བཙོང་གི་ཡོད་རེད། ག་ཟེར་འདིར་བ་དམག་གི་ལྷག་མ་རེད། བརྟག་དཔྱད་ད་ལས་སླ་པོ་རེད་ཟེར། ད་རྒྱ་གར་གཞུང་ནས་མེ་མདའ་ཉོ་ཡ་ད་དེ་ཚོ་ཕྲན་པོ་རོབ་ལེམ་ཅིག་ཡོད་རེད་པ། བརྟག་དཔྱད་དང་ཇེ་ནེ་རེ་ཊར་དང་དེ་ཚོ་ཕྲན་ལས་སླ་པོ་ཅིག་ཟེར། འདི་དུས་ཨིན་གཅིག་བྱས་མི་10་ཞིག་ལ་ང་ཚོས་སློབ་སྦྱོང་སྤྲད་ཡོད་ན་རེད་པ། སྤུ་གུ་10་ཙམ་འདི་ན་རྡོ་རྗེ་གླིང་ནས་ཁྲིད་ཆོག་རེད། སློབ་གྲྭ་མང་པོ་ཡོད་རེད། ཡེ་ཤུ་གཅིག་པ་རའི་སློབ་གྲྭ་ཟེར་ན་བོད་པའི་སྤུ་གུ་འགྲོ་མཁན་མང་པོ་ཡོད་རེད། དེ་ཚོ་ནས་སྤུ་གུ་10་15་ཞིག་ཁྲིད་ཡོད་ན་དེ་ཚོ་སྤྲད་ཨིན་ཇི་ཏོག་ཙམ་ཤེས་པ་དེ་ཊེ་ནིང་ཏོག་ཙམ་སྤྲད་ཕ་གིར་བོད་ནང་བཏང་ཡོད་ན། སྔོན་ས་མཚམས་མང་ཚ་སྐར་ཆུང་བསྡད་པ་ཡོད་ས་དེ་ང་ཚོ་སྐམ་ཐོག་གྲུ་ཁ་རང་ལ་ང་ཚོས་བརྟག་པ་བྱས་ཡོད་ན། ཕ་གི་རང་གི་ལམ་སང་ལྟར་བཏང་ན་ཉི་མ་10་སྔོན་ལ་ང་ཚོ་ཧ་གོ་ཚར་བ་ལས་ས་རེད་བ། འདི་གནད་འགག་ཁྱད་པར་ཞེ་པོ་ཅིག་འདུག་ད་ལྟར་བཏང་ཡ་འདི་ང་རང་ཚོས་དུས་རྒྱུན་གནང་ཐུབ་ཡ་ཅིག་ག་ཟེར་དམག་ཁང་ཁོ་ར་ཚོ་ང་ཚོས་མང་པོ་བཟོས་བཟོ་བཅོས་རྒྱབ་ཅིག་བྱས་ཡ་དེ་གནས་ཚུལ་ལོགས་ཀ་རེད་བ། གཞུང་གི་པོ་ལི་སི་རེད་བ། ལྟར་བརྟག་དཔྱད་10་15་ཞིག་ཡོད་པ་ག་རེ་ཡོད་རེད་བ། ཀ་ལ་ཀ་ཏ་ནས་ལས་སླ་པོ་ཞིག་རག་ཐུབ་པ། ཊེ་ནིང་ཨིན་སི་ཊྲག་ཊར་ནི་རོ་བར་ཊི་ཕོར་ཌི་ཡོད་རེད། ཀ་ལ་ཀ་ཏ་ལ་ཕོག་སི་ཡོད་རེད། ཨིན་ཇི་ཡང་ང་ཚོ་ལྟ་གྲུབ་རྒན་པ་དེ་ཡོད་རེད། སློབ་སྦྱོང་སྤྲད་ཐུབ་ཀྱི་ཡོད་རེད། ཡང་འདི་འདྲའི་སུ་འདྲ་བསམ་བློ་བཏང་མིན་ར་བ་དགོང་དག་ཚོ་གཉིད་ཁུག་མ་རེད་བ། ད་བྱས་ནས་ང་རང་ཚོ་རྗེས་ལུས་ཐེབས་ཡ་དེ་གནད་འགག་ཆེ་ཤོས་དེ་ག་ཟེར་ན་དེང་དུས་ཀྱི་བསམ་བློ་འདི་ཏོག་ཙམ་མེད་རེད། འདི་ངས་བསམ་ན་དེང་དུས་ཚན་རིག་དང་གང་ག་ལ་ཞེ་པོ་འདྲ་ཡག་པོ་རེད་ངས་བཀྲ་ཤིས་བདེ་ལེགས་ཞུ་གི་མེད་ད་བ། ང་རང་ཚོ་སྔས་མའི་དེ་ནང་ཆོས་ཁྱེར་ནས་མེད། དུས་ཚོད་དམག་དང་དེ་ཚོའི་ལས་ཀ་དེ་ཚོ་གྲས་མང་པོ་ཅིག་ལ་ཚན་རིག་དེ་ཡག་པོ་ཞིག་ཧ་མ་གོ་ན་རེད་བ། ཚན་རིག་དེ་ཕྱི་རྒྱལ་ཚན་རིག་དེ་རྒྱབ་ཡོད་མ་རེད་བ། དེ་ང་ཚོ་ཧ་ད་པྲ་ཛྙཱ་པཱ་ར་མི་ཏཱ་སུ་ཏྲ་ཡོད་བ། ག་ས་འདི་ལོ། ཨོ་བྱས་བསྡད་བཞག་འཛམ་བུ་གླིང་གི་ཚན་རིག་ཡོན་ཏན་དེ་ཕོ་ཅོག་བཞག་པའི་ནས་བརླག་གཅིག་མ་ཟད་སྐད་ཆ་འདི་འདྲ་བཤད་ཀྱི་བྱས་ན་ཡོང་གི་མ་རེད། འཛམ་བུ་གླིང་འདི་ཚན་རིག་གི་ཡོན་ཏན་ང་ཚོ་ཧ་ལས་ཞེ་པོ་འདྲ་ཅིག་དཔེ་ལས་ཐོབ་དགོས་མ་རེད། ཁྱེད་རང་ཤེས་དགོས་ཡ་ཟེར་བ། ཕྱི་རྒྱལ་ཚོ་མང་ཆེ་ཐབས་ཡག་དེ་མི་ཡག་དྲགས་མ་རེད་ད། ཚན་རིག་རིག་པ་ཅིག་ཡོད་རེད། ཡོན་ཏན་ཅིག་ཡོད་རེད། ང་ཚོ་འདི་ངས་ཁྱེད་རང་གསུངས་ནང་བཞིན་རེད། འདི་ང་རང་ཚོ་རྗེས་ལུས་ཐེབས་ཡག་དེ་ངས་བསམ་འདི་ཏན་ཏན་ང་རང་ཚོ་ཅིག་ནུབ་ཕྱོགས་ཀྱི་ཡོན་ཏན་དེ་ད་ང་ཚོ་དེ་ནས་འདི་སྐབས་དེ་ནས་ཡང་གནང་མ་སོང་ཟེར་ཡ་མེད་པ་བྱས། གང་ག་དངངས་སྐྲག་བྱས་སྤུ་གུ་དབྱིན་ཇི་སློབ་གྲྭ་བཏང་གི་ཡོད་རེད། ཚོང་པ་ཚོ་བཏང་གི་ཡོད་རེད། སྐུ་དྲག་ཚོ་བཏང་གི་ཡོད། ད་དབྱིན་ཇིའི་ཡོན་ཏན་དེ་མེད་ན་བརླག་ཡོང་ས་མ་རེད་ཟེར་བ། གཞུང་རང་གི་སྤུ་གུ་10་བཏང་གནང་རེད། རྭ་སྒྲེང་བླ་བྲང་གི་སྤུ་གུ་14་བཏང་ཤག་ཀ་ལོན་སྦུག་ལ་ཀུ་མུ་དི་ནི་ཧོམ་ཟེར་མཁན་དེ་སྔས་མ་ཨེ་ཌི་ཊར་ཁོང་ཚོ་འགྲོ་ས་སློབ་གྲྭ་དེ་སྤུ་གུ་14་ག་ས་ཁོང་ཚོ་ཚོང་རང་ཐོན་གནང་རེད། དབྱིན་ཇི་ཤེས་མེད་ཁེ་བཟང་བྱེད་པ་རེད། དེ་འདྲའི་ཅིག་བོད་པའི་ནང་ལ་བྱེད་ག་ད་བྱས་བྱས་བྱས་ཕྱི་དྲགས་རེད་བ། བྱས་དྲི་བ་འདུག་གས་ལོ། བྱས་ཙང་ད་ལྟ་དབྱིན་ཇིའི་སློབ་གྲྭ་འགྲོ་ཟེར་ཉི་མ་ངའི་པཱ་ལགས་ཀ་ལོན་སྦུག་ལ་སློབ་གྲྭ་ཕེབས་ཤག་ལོ་4་སློབ་གྲྭ་ཕེབས་ནས་གཞུག་གུ་བོད་ལ་ཕེབས་དུས་ཀ་ནས་བོད་པ་ཚོ་མང་པོ་ཅིག་ལྟར་བྲིས་འདུག་པཱ་ལགས་དབྱིན་ཇི་བྲིས་གནང་དགོས་གསུངས། དེ་དུས་ཀ་ནས་ཅིག་ཉུང་ཉུང་ཞིག་མང་པོ་ཡོད། རེད་རེད་རེད། ཨོ་ཀེ། ད་ད་བར་བ། ད་ལ་ཇོ་ཇི་ཇི་ཇ་བདེ་སྐྱིད་ཅིག་ལེས་ལེས་ལེས། ད་ལྟ་དེ་ལ་བདེ་སྐྱིད་རང་ཡེ་སོ་ལོ་སོ་རེད། འདི་ད་དུང་བོད་ཀྱི་འདི་ཌི་ཕེན་སི་ཡོད་ར། དེ་དྲང་ལུགས་ལ་གསུངས་ད་ཅིག་དམག་རྒྱབ་པ་རེད། ཕྱི་འབྲེལ་བྱས་པ་རེད། གང་ཐུབ་ཐུབ་བྱས་ལ་ཡོད་རེད། དེ་ཚོ་འདི་དམག་རྒྱག་མཁན་ལ་འདི་ག་ཆུ་ཆུ་གང་ཚོད་རེད་རེད། ཡང་བོད་གཞུང་གི་དམག་མི་རེད། ངས་ཅིག་ ད་དང་པོ་འདི་བོད་གཞུང་རང་དམག་མི་རེད་པ། འདི་དག་ཁམས་པ་དེ་ཚོ་ཡོད་པ་ཆགས་པ་འདི་རང་ལ་ངས་བསམ་ཡུལ་དམག་དེ་ཚོ་ས་གནས་ཁོ་རའི་ཁྲལ་རེད། ཁོ་ཚོ་མང་པོ་ཅིག་ལ་རེད་པ། བྱས་ནས་བོད་དམག་རང་མཉམ་དུ་བྱས་ནས་ཁམས་དམག་དེ་ཚོ་ཡོད། ཆུ་བཞི་སྒང་དྲུག་འདི་གཞུག་གུ་རེད། ང་ཚོ་ས་ཤོར་ཚར་ནས་ཨེ་ནི་57 58་ནས་བྱས་ནས་ཕལ་ཆེར་ཨ་འབྲུག་སྦྱིན་བདག་གིས་ལྷ་ས་རེད་པ། གཞི་ནས་བཙུགས་གནང་བྱས་ཨེ་ནི་ཁམས་ནང་ལ་དུས་དེ་རྒྱ་མི་ལ་ཁ་གཏད་བཅག་མང་པོ་ཅིག་དམག་བརྒྱབ་ནས་ཤོར་ནས་ཨེ་ནི་ཁམས་ནང་ལ་ཁམས་ནས་མར་ལྷ་ས་ལ་རེ་ཕུ་ཇི་སླེབས་རེད། ད་བཙན་བྱོལ་བྱས་ནས་མི་མང་པོ་ཁྲི་ཁ་ཤས་སླེབས་རེད། འདི་ཚོའི་ནང་ནས་གཞི་ནས་ད་ཆུ་བཞི་སྒང་དྲུག་འདི་བྱུང་བ་རེད་པ། བྱས་ཙང་ཆུ་བཞི་སྒང་དྲུག་གི་ལོ་རྒྱུས་འདི་ཡང་ཕར་ལ་ཞུ་ག་ཕེབས་ཨ། འདི་ན་རེ་ཆ་ཚང་ཡོད་རེད་པ། ང་ཚོས་ཨེ་ནི་ཞིབ་ཅིག་དྲང་ཅིག་ཞུ་གི་ཡིན། བྱས་ཙང་འདི་ཁམས་འདི་འདི་རེད། བོད་གཞུང་དམག་རེད། ཁྱེད་རང་གི་པར་ཞིག་སྟོན་གནང་ཡོད་པ། ད་ལྟ་སྨར་ཁམས་རེད་ཟེར། ཨ་ནི་སྡེ་དགེ་ཟེར་དེ་དམག་དཔོན་བྱེད་རྒྱུ། འདི་ཡུལ་དམག་རེད། བོད་དམག་རེད། བོད་དམག་རེད་འདི། བོད་དམག་ཞིག་རེད། བོད་དམག་རེད། ཡུལ་དམག་ལ་ཡུ་ནི་ཕོམ་ཡོད་མ་རེད། སོ་སོའི་དེ་ག་རེ་གོན་གོན་རེད་པ། བོད་དམག་དེ་ཚོ་གང་ག་ལ་འདི་སྔས་ནས་ཨིན་ཇིའི་སྒྲིག་ཆས་གོན་དགོས་རེད་པ། གང་ག་བོད་པས་བར་དུ་གཅིག་ནས་འདི་བརྗེ་པོ་བརྒྱབ། བོད་དམག་རང་གི་ཨིན་ཇིའི་ཟུར་ལུགས་གོན་མེད། ཁོ་རང་ཚོ་འདི་བོད་ཆས་རང་གོན་ཡ་དགའ་པོ་འདུག་དེ་ནས་དམག་སྒར་རེ་ལ་སོ་སོ་སོ་འདི་རེད། ཁ་ཀི་སོ་ཀ་ལར་སེར་པོ་སེར་ཁྲ་རུ་ཅིག་བྱས། ཨེ་ནི་འདི་ལ་འདི་ཡོད་ར། ན་ཁ་ས་ང་ཚོ་ཁྲ་ཁྲ་ཁྲ་འདི་འདྲས་སྣམ་བུ་བ་རི་མོ་འདྲ་མི་འདྲ་ཡོད་པ་སོ་སོ་དམག་སྒར་རེ་རེ་ཁོ་ཚོ་གང་ག་འདི་འདྲས་ཡོད། ཨེ་ནི་དགུན་ཁ་ཞྭ་མོ་འདི་པགས་ཞྭ་འདུག་ཨ། ཁོ་ཚོ་གང་ག་དབྱར་ཁ་ལ་ཨེ་ནི་རྒྱ་གར་ཞྭ་མོ་ཅིག་ཡོད་ར། འདི་ནི་གོར་ཁ་གོན་ཡ་སོ་ཞིག་འདུག་ཨ། འདི་བྱས་ཨེ་ནི་ཧང་གོ་དེ་ནི་མི་འགྲིག་ཐག་ཆོད་གང་ག་ལ་བུཊ་ཡོད་རེད་བ། ཡུ་རིང་གོན་ཡ་ཡོད་རེད། དེ་ན། ག་ཚོད་རེད། ང་ཚོ་རྦད་དེ་རང་རྗེས་ལུས་ཐེབས་ཀྱོག་ད་འདི་འདྲའི་ཐོག་ནས་མ་རེད། དེ་དམག་དཔོན་ཚོ་ཨ་ད་ཨིན་ཇི་ཆས་གོན་བཀའ་འགན་ཆུད་དགོས་ང་ཚོ་ཨིན་བ། ཆུ་བཞི་སྒང་དྲུག་འདི་ད་ལྟ་སྐུ་མདུན་ད་ལྟ་ཁྲི་བྱང་རིན་པོ་ཆེ་རྒྱ་ནག་ལ་སྐུ་མདུན་མཐའ་མ་དེ་ཕེབས་རྗེས་ཡར་ལོག་ཕེབས་ནས་ཨ་ནི་གཞུག་གུ་ཁྲི་བྱང་རིན་པོ་ཆེ་ཕེབས་ནས། གཞི་ནས་རེད། གཞི་ནས་ཨ་ནི་འདི་ད་ང་ཚོ་དམག་གྲ་སྒྲིག་བྱས་ནས་མ་གཞི་ཡག་པོ་མི་འདུག་བྱས་ནས་ས་ཁུལ་ཁ་ས་ལ་ཕེབས་ནས་གཞི་ནས་ཨ་ནི་མི་ཚོ་ཡར་ཡོང་བྱས་ན། དེ་ད་འདི་ཞུ་དགོས་རེད། ཡང་འདི་ཞུ་དགོས་ཡང་བྱས་ཙང་ང་ཚོ་རེ་མེད་ག་ལེ་ག་ལེ་བྱས་ནས་ཞུ་གི་ཡིན་ད། འདི་དུས་གཅིག་ཚེ་ང་ལྕེ་ཏོག་ཙམ་བདེ་པོ་རུ་ཆགས་བྱས་རེད་པ། རྣམ་པ་ཚོ་དེ་རིང་ནང་བཞིན་ཟིང་ཆ་ལྟ་བུ་མེད་པ་བྱེད་མཁན་ཞུ། བྱས་རྣམ་པ་ཚོ་ང་ཕེབས་པ་ཁོ་ཐུགས་རྗེ་གནང་། དོ་སྣང་གནང་བ་ཁོ་ཐུགས་རྗེ་གནང་།